རྣམ་པ་ཚོ་ཚང་མ་ལོ་ཞོགས་པ་བདེ་ལེགས་ཞུ། ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་གི་ཚོགས་དུས་ཉིན་གཉིས་པ་ད་དེ་རིང་ནས་འགོ་འཛུགས་བྱེད་ཆོག་པ་ཞིག་བཟོ་རྒྱུ་དེ་ཡིན། ཨ་ནི་ཚོགས་དུས་ཉིན་གཉིས་པ་གི་གཏམ་བཤད་གནང་མཁན་དང་པོ་དེ་རིམ་མདོ་སེང་གེ་ལགས་རེད། རིམ་མདོ་སེང་གེ་ལགས་ཁོང་ཡིན་པས་ན་ཀིརྟི་བྱེས་པ་གྲྭ་ཚང་ཡང་ན་ཀིརྟི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དང་། ཨ་ནི་ཀིརྟི་རིན་པོ་ཆེ་གི་འདི་དམིགས་བསལ་གྱི་དྲུང་ཡིག་ད་ག་ནང་བཞིན་ད་འདི་ཁོང་གི་ངོ་སྤྲོད་དེའི་ནང་ལོགས་ལ་ད་དབྱིན་ཇིའི་ནང་ལ་ངོ་སྤྲོད་ཉུང་ཉུང་ཅིག་ཡོད་རྒྱུ། འདི་ནང་ལོགས་ལ་ད་ཚང་མ་བྲིས་མེད་གི། སྤྱིར་བཏང་ཁོང་རང་ཡིན་པ་ན་དེབ་མང་པོ་ལྗགས་རྩོམ་གནང་ཡ་དང་། ད་ག་ནང་བཞིན་ད་སློབ་དཔོན་ཆེན་མོ་གི་ཕྱག་ལས་གནང་ཡ། དེ་མ་ཡིན་པའི་སྤྱིར་བཏང་ཤེས་རིག་ལས་ཁུངས་དང་ཨ་ནི་བོད་རིག་པའི་ཞིབ་འཇུག་མང་པོ་ཅིག་གི་སྒང་ལ་ཕེབས་ཏེ་བྱས་ནས་འདི་སློབ་གསོ་དང་ཤེས་ཡོན་གྱི་བྱ་བའི་སྒང་ལ་ཧ་ཅང་མཛད་རྗེས་ཆེན་པོ་ཅིག་ཡིན་པ་ད་ཕལ་ཆེར་མང་ཆེ་བས་མཁྱེན་གྱི་རེད། ད་དེ་རིང་ཁོང་གིས་གསུང་བཤད་གནང་ཡག་གི་བརྗོད་གཞི་ཡང་ན་འདི་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཐེངས་གཉིས་པ་གི་ཆེད་རྩོམ་དེའི་ཁ་བྱང་འདྲ་བོ་བོད་ནང་གི་སློབ་གྲྭའི་སློབ་གསོ་དང་དེའི་ཤུགས་རྐྱེན་ལབ་ཡ་དེ་རེད། དེ་འདུག་ག་ལ་ད་འདི་ནས་དུས་ཚོད་མང་པོ་བཀག་མ་དགོས་པ་བྱས་ནས་ཁོང་གིས་གསུང་བཤད་དེ་འགོ་འཛུགས་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐར་མ་20་ནང་ལོགས་ལ། སྐར་མ་4་ད་ལྟ་རང་འགོ་ཚུགས་ཡོད་ར། 15་ཅིག་ཟླ་ཕྱེད་ཡ་ཅིག་ར། སྐར་མ་2་རེ་15་ཟླ་ཕྱེད་ར་ཅིག་ད། ད་གི་དུ་སྐར་མ་10་ཏག་ཏག་རེད་འདུག་ཐེངས་དང་པོ། ད་བོད་ད་ལོ་རྒྱུས་སྨྲ་བའི་མཁས་དབང་རྒན་བཀྲ་ཤིས་ཚེ་རིང་ལགས་མཆོག་གིས་གཙོས་པའི་ད་གསུང་བཤད་གནང་མཁན་གྱི་མཁས་པ་དང་ཉམས་ཞིབ་པ་རྣམ་པ། དེ་ནས་ད་ཟུར་ཉན་གྱི་བཅར་མཁན་ད་སློབ་གྲོགས་རྣམ་པ། ཆ་ཚང་ལ་ཐེངས་དང་པོ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངའི་བགྲོ་གླེང་གི་བརྗོད་གཞི་དེ་གོང་དུ་ད་གཙོ་སྐྱོང་ཡིས་ངོ་སྤྲོད་གནང་བ་ནང་བཞིན། བོད་ནང་གི་སློབ་གྲྭའི་སློབ་གསོ་དང་དེའི་ཤུགས་རྐྱེན་ཟེར་དེ་རེད། ད་དེ་རྗེས་དེ་མ་སྤྱིར་བཏང་ང་ཚོ་བོད་ནང་གི་སློབ་གྲྭ་དང་དེ་ནས་བོད་ཕྱིའི་སློབ་གྲྭ། ད་ང་ཚོ་སྤྱི་ཚོགས་མ་འདྲ་བའི་གནས་སྟངས་གཉིས་འོག་ནས་སློབ་གྲྭ་མ་འདྲ་བ་གཉིས་རེད། དེ་ཡིན་དུས་སློབ་གྲྭ་འདི་གཉིས་ཀྱིས་ད་སློབ་དེབ་དེ་ཚོ་ད་སྦྱང་གཞིའི་སློབ་དེབ་དེ་ཚོ་ད་བྱུང་རིམ་གྱི་གནས་སྟངས་མ་འདྲ་བ་རེད། དེ་ནང་བཞིན་གཉིས་ཀྱི་ཡང་ཁོ་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཀྱི་གནས་སྟངས་དེ་ཡང་མ་འདྲ་བ་རེད། དེ་ནང་བཞིན་སློབ་དེབ་འདི་ཚོ་ད་རྩོམ་སྒྲིག་བྱེད་མཁན་དང་དེ་ནས་གཏན་འབེབས་བྱེད་མཁན་གྱི་གང་ཟག་གི་སློབ་སྦྱོང་གི་བརྒྱུད་རིམ་དང་དེ་ནས་བསམ་བློ་གི་གནས་སྟངས། ཨ་ནི་མཐར་ཐུག་གི་དམིགས་ཡུལ་འཛིན་སྟངས་དེ་ཚོ་ཆ་ཚང་དཔེ་དེ་མ་འདྲ་བ་རེད། དེ་མ་འདྲ་བའི་ཁྱད་པར་དེ་ཚོའི་དབང་གིས་ད་སློབ་དེབ་དེ་ཚོ་ལ་ཡང་ནང་དོན་དང་། དེ་ནས་གང་ཅིའི་ཐད་ནས་ད་སྐད་ཡིག་གི་གནས་སྟངས་ཡིན་ན་འདྲ། ཨ་ནི་བསམ་བློ་སློབ་གསོ་གི་གནས་སྟངས་ཡིན་ན་འདྲ། དེ་ནས་ཆབ་སྲིད་ཀྱི་སློབ་གསོ་གི་གནས་སྟངས་ཡིན་ན་འདྲ། ད་ག་བ་ཡིན་ན་ཅིག་མ་འདྲ་བའི་ཁྱད་པར་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས། ད་ང་ཚོའི་སྤྱི་ཚོགས་ནང་སྟོང་ཆ་ཡོད་བསྡད་པ་ད་ང་རང་གི་མཐོང་སྣང་རེད་ཅེས་བཤད་ན། ང་ཚོའི་སྤྱི་ཚོགས་ནང་སྟོང་ཆ་ནང་ཡོད་བསྡད་པ་གཅིག་དེ། ལོ་རྒྱུས་ཀྱི་གནས་ཚུལ་དང་དེ་ནས་ཡོངས་གྲགས་ཀྱི་གནས་ཚུལ་མང་པོ་ཅིག་ལ་ཞིབ་འཇུག་བྱས་བསྡད་པ་གང་ཞིག་ལ། ང་ཚོ་སློབ་གྲྭ་གི་སློབ་དེབ་དང་དེ་ནས་སློབ་གྲྭའི་སློབ་དེབ་ཀྱི་སློབ་གསོ་གི་ནང་དོན་དང་། དེ་ད་བསམ་བློ་གི་ད་རྒྱབ་ལྗོངས་ཟེར་ན་འདྲ། དེ་ཏག་ཏག་ཅིག་ཡོང་གི་ཡོད་མེད་དེ་གང་ཅིག་ད་དགོངས་པ་བཞེས་མཁན་མེད་ཡ་ད་ཡིན་གྱི་མ་རེད། དེ་ཡིན་ན་ཡང་ད་དགོངས་པ་བཞེས་ནས་གང་གང་འགྲིག་གི་ཡོད་པ་དང་གང་གང་འགྲིག་གི་མེད་པ། དེ་གང་ཅིག་བསམ་བློ་བཏང་ནས་སྐད་ཆ་བཤད་མཁན་དང་དེ་ནས་རྩོམ་ཡིག་འབྲི་མཁན་དེ་ཚོ་དཀོན་པོ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་ང་རང་གི་ལྟ་སྟངས་ལ་དེ་ད་འདིའི་གནད་འགག་འདི་ཧ་ཅང་གི་གནད་འགག་ཆེན་པོ། མ་འོངས་པའི་ང་ཚོ་མི་རབས་དེ་ཚོ་ད་སྐད་ཡིག་དང་དེ་ནས་བསམ་བློ་དང་དེ་ནས་ཤེས་ཡོན་དང་རིག་གཞུང་ད་མ་མཐའ་ཁོ་ཅིག་ད་མི་ཚེ་གི་རིན་ཐང་ངོས་འཛིན་བྱེད་སྟངས་ཀྱིས་མཚོན་པའི། ད་མི་དེ་ག་བ་ཆགས་དང་མ་ཆགས་ཟེར་ཡ་དེ་གཙོ་བོ་ད་ལྟ་ང་ཚོ་ལག་བསྟར་བྱེད་བཞིན་པའི་ད་སློབ་གྲྭ་ཁག་གི་སློབ་གསོ་གི་གནས་སྟངས་དེ་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཡིན་ཏེ། ད་དཔེར་ན་ང་ཚོ་བཙན་བྱོལ་ནང་ནས་ཡོད་མཁན་ད་གཞོན་སྐྱེས་ཚོ་ཡིན་ན་འདྲ། དེ་ཚོ་གི་དེ་ང་ཚོ་ཅིག་ག་རེ་བཤད་ཡོད་ན་ཁོ་རང་ཡོད་བསྡད་པ་ཡིན་ཏེ་རང་གི་གནས་སྟངས་དེ་བེད་སྤྱོད་བཏང་ནས་ང་ཚོའི་ད་སློབ་གྲྭ་ཁག་གི་སློབ་དེབ་ཀྱི་སྦྱང་གཞི་དེ་ཚོ་ཏག་ཏག་ཡོང་གི་འདུག་ཡོང་གི་མི་འདུག་ལྷག་པར་དུ་ཁྱེད་རང་ཚོ་མང་ཆེ་བ་དེ་ད་དེ་སྔ་བཙན་བྱོལ་ནང་གི་གཞི་རིམ་གྱི་སློབ་ཁྲིད་སློབ་གསོ་མྱོང་ནས་ཡར་འཚར་ལོངས་བྱུང་མཁན་ཤ་སྟག་ཡིན་པ་ཡིན་ཏེ། དེ་སྔ་སོ་སོའི་ད་སློབ་གསོ་གི་བརྒྱུད་རིམ་དེ་ལ་ཡང་བསྐྱར་བསྐྱར་ཞིབ་ཅིག་བྱས་ནས། ག་བ་ག་ཅིག་ངོས་ནས་ཡག་པོ་ཡོང་གི་འདུག་ག་བ་ག་ཡག་པོ་ཡོང་གི་མི་འདུག་ཅིག་ཡག་པོ་མ་ཡོང་ཟིན་ནས་དེ་ཐེར་འདོན་བྱས་ནས་མ་འོངས་པ་ན་ཁོ་ལེགས་བཅོས་ག་རེ་གཏང་དགོས་ཀྱི་ཡོད་མེད་དེ་ཚོ་དང་དགོངས་འཆར་གཏང་དགོས་ཡ་དེ་ངོས་ནས་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་ཡོད། དེ་ཡིན་དུས་རྣམ་པ་ཚོ་དེ་རང་མང་ཆེ་བ་ཁོ་ད་རྩོམ་པ་པོ་དང་དེ་ནས་ཉམས་ཞིབ་པ་དང་། དེ་ནས་ད་མང་པོ་ཅིག་ཡང་ད་བཙན་བྱོལ་ནང་གི་ད་གཞི་རིམ་སློབ་གྲྭའི་སློབ་གསོ་གི་བརྒྱུད་རིམ་དེ་མྱོང་ནས་ད་ཕེབས་མཁན་ཤ་སྟག་ཡིན་པ་ཡིན་དུས། ད་མ་འོངས་པ་དེ་ཚོའི་སྒང་ལ་ཅིག་དགོངས་པ་བཞེས་རོགས་བྱེད་ཟེར་ནས་ཐེངས་དང་པོ་དྲན་སྐུལ་ཟེར་ན་འདྲ་དེ་ཅིག་ཞུས་ན་བསམས་སོང་། དེ་ཚན་པ་གཅིག་ཡིན། དེ་རིང་ངས་བརྗོད་གཞི་གཅིག་དང་ཁོ་དེ་ཡང་རྩ་བའི་ཁོ་ད་ས་བཅད་ལྔ་གི་སྟེང་ནས་བྲིས་བཞག་ཡོད། ད་ས་བཅད་ལྔ། ས་བཅད་དང་པོ་དེ་ངས་ད་བོད་མིའི་ཚེ་སྲོག་གི་གསོན་ཤུགས་ཟེར་ནས། དེ་གཅིག་ཡིན། དེ་ནས་གཉིས་པ་དེ་རྒྱ་ནག་གིས་བོད་ཐོག་བཟུང་བའི་ཤེས་ཡོན་གྱི་སྲིད་བྱུས། དེ་ནས་གསུམ་པ་དེ་བོད་ནང་གི་སློབ་གྲྭའི་སློབ་གསོའི་གལ་གནད། སློབ་གྲྭའི་སློབ་གསོའི་གལ་གནད་ཟེར་ཡ་དེ་ཡིན། དེ་ནས་བཞི་པ་དེ་བོད་ཀྱི་སློབ་གྲྭའི་སློབ་གསོའི་ནང་དོན། དེ་ནས་ལྔ་པ་དེ་བོད་ནང་གི་ད་སློབ་གྲྭའི་དངོས་ཡོད་གནས་སྟངས། དེ་བརྒྱུད་ནས་རྩ་བའི་ཁོ་རང་གྲུབ་སྟངས་དེ་ཚན་པ་ལྔ་གི་ཐོག་ནས་བཟོས་བཞག་ཡོད། ད་ཚན་པ་ལྔ་ཆ་ཚང་ང་ཚོ་ད་ཞུ་ཡག་གི་དུས་ཚོད་ཟིན་ཡོད་མ་རེད། སྐར་མ་20་མ་གཏོགས་ཡོད་མ་རེད། དེ་ཡིན་དུས་ངས་དེའི་ནང་ནས་ཁོ་ཚིག་དོན་འགའ་ཤས་ཚུར་རེ་ཁོ་ཤོང་བྱས་བཞག་ཡོད། དེ་དང་ངས་ད་རེས་ཁོ་ཞུ་རྒྱུ་དེ་གཙོ་བོ་ཚན་པ་དེ་ནས་གསུམ་པ་དང་བཞི་པའི་སྟེང་ནས་ཞུས་ན་བསམས་སོང་། ཁོ་ཡང་དེ་གཉིས་སྟེང་ནས་དེ་ཚོ་ཞུ་སྟངས་ཡིན། དེ་ཡིན་དུས་ཚན་པ་དང་པོ་སྟེང་ནས། ཐེངས་དང་པོ་ང་ཚོ་ཚན་པ་དང་པོ་དེ་རེད། ཚན་པ་དང་པོ་དེ་ཅི་ཡོང་དུས་ད་བོད་མིའི་ཚེ་སྲོག་གི་གསོན་ཤུགས་ཟེར་ཡོང་དུས། ཅིག་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་རེད། ང་ཚོ་ཡང་བསྐྱར་དྲན་སྐུལ་ཙམ་མ་གཏོགས་དེ་སྐད་ཆ་གསར་པ་དེ་འདྲའི་གང་ཡང་མ་རེད། ད་ང་ཚོ་བོད་མི་རིགས་འདི་མ་འོངས་ལོ་རྒྱུས་ཁྲོད་དུ་མུ་མཐུད་དེ་གནས་དགོས་དང་མི་དགོས་ཟེར་ཡ་དེ་ང་ཚོ་གདམ་ཀ་རེད། གལ་སྲིད་གནས་དགོས་ཡོད་ན། ང་ཚོ་མུ་མཐུད་དུ་ལོ་རྒྱུས་དང་གནས་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་འགན་ག་རེ་ཡོད་རེད། འགན་ག་འདྲ་ཅིག་སྒྲུབ་དགོས་ཀྱི་རེད། གཙོ་བོ་ག་རེ་བྱེད་དགོས། ད་ག་རེ་བྱེད་དགོས་ཀྱི་རེད། དེ་ག་རེ་བྱེད་དགོས་ཀྱི་མ་རེད་དེ་རེད། དེ་ཡིན་དུས་ང་ཚོའི་མི་རིགས་ཁོ་རང་གི་མཚོན་རྟགས་དེ་ཕྱིའི་ཆ་ལུགས་སྟེང་ནས་བཞག་སྟངས་གཅིག་དང་། དེ་ནས་ནང་བསམ་བློ་དང་སྐད་ཡིག་སྟེང་ནས་བཞག་སྟངས་མི་འདྲ་གཉིས་ཡོང་འདུག་ང་རང་ངོས་འཛིན་གཅིག་སྟངས་བྱས་པ་ཡིན་ན། མ་འོངས་པའི་ལོ་རྒྱུས་ཁྲོད་ནས་བོད་མི་རིགས་དེ་མུ་མཐུད་དེ་གནས་དགོས་ཀྱི་ཡོད་ན། བོད་སྐད་ཡིག་དང་ད་གནས་དགོས་ཀྱི་རེད་བསམ་མཁན་གྱི་མི་སོ་སོའི་གི་ད་རྒྱུན་གྱི་འཚོ་བ་དང་དེ་ནས་གོམས་གཤིས་ཀྱི་ཁྲོད་ལ་ད་ང་ཚོ་སྐད་ཡིག་དེ་ག་ཚོད་བེད་སྤྱོད་བཏང་ཐུབ་མི་ཐུབ་དང་། དེ་ནས་སྐད་ཡིག་དེ་བརྒྱུད་ལམ་དུ་ཡོད་དུས་པའི་རིག་གཞུང་དང་སོ་སོའི་སེམས་ཁམས་གཉིས་ཤུགས་ཆེན་པོ་ཁོ་འབྲེལ་བ་བཟོ་ཐུབ་མ་ཐུབ། ཨོ་དེ་རེད་མ་གཏོགས། གཞན་དེ་རིགས་སྒར་ནས་ང་ཚོ་ད་ཕུང་གསུམ་མི་གནས་སྟངས་གཅིག་གི་སྟེང་ནས་ང་ཚོ་མི་རིགས་འདི་གནས་དགོས་དགོས་ཟེར་ན་ད་གནས་ཡག་གི་ཁོ་རྒྱུ་ཆ་ཟེར་ནས་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ཨོ་དེ་ཐེངས་དང་པོ་དྲན་གསོ་གཅིག་ཡིན། དེ་ཡིན་དུས་ང་ཚོས་ད་མི་རིགས་གནས་དགོས་དགོས་ཟེར་སྐད་ཆ་བཤད་བསྡད་པ་ཙམ་མིན་པ། མི་རིགས་གནས་དགོས་ན་མི་རིགས་གནས་དགོས་པའི་བྱ་བ་གི་འགོ་དང་པོ་ད་སོ་སོ་ནས་བརྩམས་ཀྱི་དེ། སོ་སོའི་རྒྱུན་གྱི་ད་སྐད་ཆ་དེ། སོ་སོའི་མ་གི་སྐད་ཡིག་དང་པོ་ག་རེ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སོ་སོའི་ཁྲོད་འཚོ་བ་དང་དེ་ནས་བསམ་བློ་གི་བརྒྱུད་ལམ་སྐད་ཡིག་དེ་གཙོ་བོ་ག་རེ་བེད་སྤྱོད་གཏང་གི་ཡོད། ག་རེ་བེད་སྤྱོད་གཏང་གི་ཡིན། དེ་ནས་གཉིས་པ་དེ་སོ་སོའི་བསམ་བློའི་ནང་ད་བོད་ཀྱི་སྐད་ཡིག་བརྒྱུད་ལམ་དེ་ཡོད་དུས་པའི་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་ཀྱི་རིག་གཞུང་གི་ད་འདུ་ཤེས་དེ་ག་ཚད་ཅིག་འདུག་གཞན་གཅིག་གིས་ཁྱོད་ལ་འདུག་ཟེར་རུང་འདྲ། ད་མི་འདུག་ཟེར་རུང་འདྲ། གང་ལྟར་ཀྱང་རང་གི་བསམ་བློ་དེ་རང་ལ་གོ་བསྡུར་མ་བྱས་པ་ཡིན་དུས་སོ་སོ་སོས་ཧ་གོ་གི་ར་ཟེར་ན། ཨ་ནི་སོ་སོ་ག་ནས་སོ་སོ་བོད་པ་གཙང་མ་ཅིག་རེད་འདོད་རེད་མི་འདུག་དེ་ཚོ་ངོས་ནས་ཐེངས་དང་པོ་བསམ་བློ་བཏང་ནས་ག་རེ་བོད་པ་གཙང་མ་ཅིག་ཡིན་ན་འགྲིག་བསྡད་པ་རེད། ད་སྐད་ཆ་དང་བསམ་བློ་དང་ཀུན་སྤྱོད་དང་འདུ་ཤེས་དང་། ལྷག་པར་དུ་དེང་སང་ངོས་ནས་མཛེས་དཔྱོད་ཀྱི་ལྟ་བ་ཟེར་འདི་ཡིན་གྱི་འདུག་ད་དེ་ཚོ་གི་སྟེང་ནས་དངོས་གནས་སོ་སོ་བོད་པ་གཙང་མ་ཅིག་ཡིན་པའི་གདེང་ཚོད་དང་གནས་ལུགས་དེ་སོ་སོ་ལ་ཡོད་ན་འགྲིག་བསྡད་པ་རེད། གལ་སྲིད་མེད་ན། དངོས་གནས་དེ་ཚོ་བསྐྱར་གསོ་བྱེད་དགོས་པ་དང་། དེ་ནས་སོ་སོའི་ད་བུ་རབས་ཚ་རྒྱུད་ཆ་ཚང་བ་ལ་དེའི་བསམ་བློ་དང་འདུ་ཤེས་དེ་མར་ཁོ་བརྒྱུད་སྤེལ་བྱེད་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ཡ་གི་གཅིག་དེ་ཡིན། ད་ངས་འདིའི་སྐད་ཆ་འདི་དུམ་བུ་དུམ་བུ་ཚུར་གཏོགས་ཡོད་མ་གཏོགས། ད་རྩོམ་ཡིག་མགོ་ཡོད་མ་རེད། མཇུག་ཡོད་མ་རེད། ད་རྩོམ་ཡིག་ཁོ་རང་ལ་ཚིག་དུམ་བུ་འགའ་ཞིག་ཚུར་ཁོ་ཤོང་ནོ་ཅིག་ཡོང་བ་དེ་ཡིན། དེ་ནས་གཉིས་པ་དེ་རྒྱ་ནག་གིས་བོད་དུ་བཟུང་བའི་ཤེས་ཡོན་སྲིད་བྱུས་ཟེར་དེ་རེད། འདི་རྣམ་པ་ཚོ་ཆ་ཚང་མཁྱེན་གི་རེད། ད་ཞིབ་འཇུག་པ་རྐྱང་རྐྱང་ཡིན་ན་མཁྱེན་གི་རེད། ད་རྒྱ་ནག་གིས་ད་ཡིག་ཐོག་ནས་གཏན་འབེབས་བྱས་པའི་ད་ཁོ་རྩ་ཁྲིམས་ཡིན་ན་འདྲ། དེ་ནས་བཅའ་ཁྲིམས་ཡིན་ན་འདྲ། དེ་ནས་གྲངས་ཉུང་མི་རིགས་ཀྱི་ད་སྲིད་བྱུས་དེ་ཚོ་ཡིན་ན་འདྲ། གང་ལྟར་ཀྱང་ཡིག་ཐོག་གི་གཏན་འབེབས་དེ་ཧ་ཅང་ཡག་པོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་དོན་དངོས་ཡོད་ལག་ལེན་གྱི་སྟེང་ནས། སྐབས་སོ་སོ་གི་གནས་སྟངས་དབང་གིས་ཁོ་ལག་བསྟར་བྱེད་སྟངས་མ་འདྲ་བ་ཙམ་མ་གཏོགས། ཁོ་ཚོ་དམིགས་འབེན་བྱེད་ས་གཙོ་བོ་དེ་ད་བོད་མི་རིགས་ཀྱིས་མཚོན་པའི་ད་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་མི་རིགས་དེ་ཚོ་ཆ་ཚང་གི་མཚོན་རྟགས་ཀྱི་སྐད་ཡིག་དང་། དེ་ནས་ཁོ་བསམ་བློ་གི་སྲོག་ཤིང་ལྟ་བུའི་རིག་གཞུང་ཆ་ཚང་རྩ་མེད་བཏང་ནས། མཐའ་མ་ད་ཀྲུང་གོ་ཟེར་ན་འདྲ། ད་ཧན་མི་རིགས་ཁོ་རང་ངོ་བོ་ཕར་བཏུམས་ནས། སྐད་ཡིག་སྟེང་ནས་ཁོ་ཚོ་བཏུམ་རྒྱུ་རེད། ཨ་ནི་བསམ་བློ་སྟེང་ནས་ཁོ་ཚོ་དང་གཅིག་པ། གང་ལྟར་ཀྱང་མཐའ་མ་དེ་སྐད་ཡིག་གཅིག་དང་བསམ་བློ་གཅིག་དང་འདུ་ཤེས་གཅིག་དང་། ཨ་ནི་གོམས་གཤིས་གཅིག་དང་འགྲོ་རྒྱུ་དེ་ད་ཁོ་ཚོའི་ཤེས་ཡོན་སྲིད་བྱུས་དེ་མཐར་ཐུག་གི་དམིགས་ཡུལ་རེད། མཐར་ཐུག་དམིགས་ཡུལ་དེ་མངོན་འགྱུར་ཡོང་བ་ལ་ད་ཅི་ད་སློབ་གྲྭ་གི་སློབ་གསོ་གནས་སྟངས་ཡིན་ན་འདྲ། སློབ་གཞི་གཏན་འབེབས་བྱེད་སྟངས་ཆ་ཚང་དེ་ཁོ་རང་ཚོའི་ད་མཐར་ཐུག་ད་དམིགས་ཡུལ་གང་ཡིན་པ་དེ་ད་སྒྲུབ་རྒྱུའི་ཆེད་དུ་ལག་བསྟར་བྱེད་ཀྱི་ཡོད་རེད། ད་མགོ་ནས་མཇུག་ཆ་ཚང་དེ་རེད། སྐབས་སྐབས་ལ་རྣམ་པ་མ་འདྲ་བའི་ཁྱད་པར་ཕྲན་བུ་ཡོད་རེད། མཚམས་མཚམས་རྩུབ་པོ། མཚམས་མཚམས་ཞི་བ། མཚམས་མཚམས་ད་རན་པ། དེ་འདྲ་གི་སྐབས་སྐབས་ཀྱི་རྣམ་པ་མ་འདྲ་བའི་ཁྱད་པར་ཚོ་ཡོད་དམ་ད་ཡོད་པ་ཙམ་མ་གཏོགས། དོན་དམ་པའི་སྟེང་ནས་ད་ཁོ་རང་ཚོའི་མཐའ་མ་སྐད་ཡིག་གཅིག་དང་བསམ་བློ་གཅིག་དང་འདུ་ཤེས་གཅིག་དང་གོམས་གཤིས་གཅིག་ཟེར་དེ་ཡང་ད་རྒྱ་མི་རིགས་ཆེན་པོ་གི་སྐད་ཡིག་དང་། རྒྱ་མི་རིགས་ཆེན་པོ་གི་གོམས་གཤིས་དང་། རྒྱ་མི་རིགས་ཆེན་པོ་གི་བསམ་བློ་དང་། རྒྱ་མི་རིགས་ཆེན་པོ་གི་འདུ་ཤེས། ད་ག་རང་དེའི་ངོ་ལ་ཕར་བཏུམས་ནས། ཀྱི་གཅིག་བཟོ་དགོས་པ་དེ་ཁོ་རང་ཚོ་མཐར་ཐུག་དམིགས་ཡུལ་དེ་རེད། དེ་ཡིན་དུས་ང་ཚོ་ད་གནས་སྟངས་དེ་ཚོ་ཀྱི་བསམ་བློ་བཏང་ན་ཉེན་ཁ་ཆེན་པོ་འདྲ་ཅིག་རང་ཅིག་ཆགས་བསྡད་ཡོད་རེད། དེ་ནས་ངས་ཐང་གོང་དུ་ཞུས་པ་ནང་བཞིན་ངས་བལྟས་ན་གཙོ་བོ་དེ་བརྗོད་གཞི་གཉིས་པ་དང་གསུམ་པ་དང་ད་བཞི་པའི་སྟེང་ནས་ད་ཕྲན་བུ་ཞུས་ན་འདྲ་བསམས་སོང་། ད་སྐར་མ་10་ཐམ་པ་འགྲོ་སོང་། སྐར་མ་10་ཐམ་པ་མ་གཏོགས་ལྷག་མ་སོང་། ད་དཔེར་ན་ང་ཚོ་གནད་འགག་གཅིག་དེ་ད་སློབ་གྲྭ་གི་སློབ་གསོའི་གལ་གནད། ད་དཔེར་ན་ད་གནའ་སྔ་མོ་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་དེ་ད་གཞན་དག་ཅིག་རེད། ཨ་ནི་དེང་སང་ང་ཚོ་ད་དངོས་ཡོད་གནས་སྟངས་དེ་ཡང་དེ་དང་མ་འདྲ་བ་གཞན་དག་ཅིག་ཆགས་བསྡད་ཡོད་རེད། གནའ་སྔ་མོ་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྟེང་ནས་བྱས་པ་ཡིན་ན། ད་བོད་པ་གི་ཤེས་ཡོན་པ་དང་མཁས་པ་དང་མང་ཚོགས་སྤྱི་ཡོངས་ཀྱི་ཤེས་ཡོན་དང་བསམ་བློ་གི་སློབ་གསོ་གི་འབྱུང་ཁུངས་དང་བརྟེན་ས་གཙོ་བོ་དེ་དགོན་པ་རེད། དགོན་པ་གི་སློབ་གསོ་དང་དེ་ནས་དགོན་པའི་ཤེས་ཡོན་ལམ་སྲོལ་དེ་ལ་བརྟེན་བསྡད་ཡོད་རེད། ཡིན་ནའང་ད་བར་སྐབས་གཅིག་ནས་ད་འགྱུར་བ་ཕྱིན་ནས། ད་མང་ཚོགས་སྤྱི་ཡོངས་ད་དགོན་པའི་ནང་ཡོད་མཁན་གྱི་གྲྭ་པ་དེ་ཚོ་དངོས་སུ་ཕར་ཕུད། དེ་མ་ཡིན་པ་མང་ཚོགས་སྤྱི་ཡོངས་ཀྱི་ད་མང་ཚོགས་ཁྲོད་ཀྱི་ཤེས་ཡོན་པ་ཡིན་ན་འདྲ། དེ་ནས་བསམ་བློ་བ་ཡིན་ན་འདྲ། མང་ཚོགས་སྤྱི་ཡོངས་ཀྱི་སློབ་གསོ་དེ་རང་བཞིན་དགོན་པ་དང་ཁ་བྲལ་བསྡད་ཡོད་རེད། ད་དགོན་པ་དང་ཁ་བྲལ་བསྡད་ཡོད། ད་དགོན་པ་དང་ཁ་བྲལ་ནས་དེང་སང་ང་ཚོའི་ད་སྐྱ་བོའི་མི་རིགས་ཟེར་ན་འདྲ། ད་ཁོ་སྐྱ་བོའི་སློབ་གསོ་གི་གནས་སྟངས་དེ་གཙོ་བོ་སློབ་གྲྭ་གི་གནས་སྟངས་དེ་ལ་ཐུག་བསྡད་ཡོད་རེད། ད་ངས་གོང་དུ་ཞུས་པ་ནང་བཞིན་མ་འོངས་པའི་ང་ཚོ་མི་རབས་དེ་ཚོ་ག་འདྲ་ཡོང་དང་མི་ཡོང་དེ་གཙོ་བོ་སློབ་གྲྭའི་སློབ་གསོའི་གནས་སྟངས་དེ་རེད། སློབ་གྲྭའི་སློབ་གསོའི་གནས་སྟངས་དེ་ཡག་པོ་ཅིག་ཡོང་གི་ཡོད་ན། མ་འོངས་པའི་ང་ཚོ་མི་རབས་ཕྱི་མ་དེ་ཚོ་ད་ཕ་ཤུལ་བུ་འཛིན་བྱེད་ཐུབ་མཁན་གྱི་མི། བསམ་བློ་གི་སྟེང་ནས། སྐད་ཡིག་གི་སྟེང་ནས། རིག་གཞུང་གི་སྟེང་ནས། ཆོས་ལུགས་ཀྱི་སྟེང་ནས། ད་གོམས་གཤིས་སྟེང་ནས་ག་བ་ཡིན་ན་ཡང་ང་ཚོ་མེས་པོ་གོང་མ་དེ་ཚོ་ད་ཤུལ་བཞག་གི་ད་གཅེས་ནོར་གྱི་རིག་གཞུང་དེ་ཁོ་རྒྱུན་འཛིན་བྱེད་ཐུབ་མཁན་གྱི་མི་ཅིག་ཡོང་གི་རེད་ལ། གལ་སྲིད་སློབ་གྲྭ་གི་སློབ་གསོའི་གནས་སྟངས་དེ་ཏག་ཏག་ཅིག་མ་ཡོང་བ་ཡིན་ན། ད་མགོ་ལོག་ཆེན་པོ་བརྩིས་ཚར་རེད། དཔེར་ན་ང་ཚོ་ཉེན་ཁ་ཆེན་པོ། ད་མི་རབས་ཡོང་གི་ཡོང་གི་ཁོ་མ་འདྲ་བ་ཅིག་ད་མཚམས་གཅིག་ནས་ཁོ་ད་བོད་པ་མ་ཡིན་པ་འདྲ་བོ་ཅིག་ཆགས་འགྲོ་ཡའི་ཉེན་ཁ་ནང་ཏན་ཏན་ཡོད་བསྡད་པ་ཡིན་ཏེ། ད་དགོན་པ་གི་ད་སློབ་གསོ་དང་ཁ་བྲལ་བའི་དེང་སང་ང་ཚོའི་སྤྱི་ཚོགས་ཀྱི་ད་སློབ་གསོའི་ད་བརྒྱུད་ལམ་གཙོ་བོ་ཡིན་པའི་སློབ་གྲྭའི་སློབ་གསོའི་གནས་སྟངས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ནས། དེ་ཡིན་ན་གནའ་སྔ་མོ་ད་འདས་པའི་ལོ་རྒྱུས་སྟེང་ནས་ད་སྤྱི་ཚོགས་ཟེར་ན་འདྲ། མང་ཚོགས་ཀྱི་སློབ་གསོ་དེ་གཙོ་བོ་དགོན་པ་ལ་བརྟེན་པ་དེ། ད་ནོར་འཁྲུལ་ཟེར་ན་སྐྱོན་ཆ་རྩ་བ་ནས་མེད་པ་རེད་ཟེར་ན་ད་ལྟ་ཕལ་ཆེར་ཡིན་གྱི་མ་རེད། དངོས་གནས་ད་དྲང་མོ་རེད་ཅི། ད་དགོན་པའི་སློབ་གསོ་ལ་བརྟེན་དྲགས་པའི་དེའི་དབང་གིས་སྐྱོན་ཆ་ཕྲན་བུ་ཡོད་རྒྱུ་རེད། ཡིན་ནའང་ང་ཚོ་མི་རིགས་དེའི་ཚེ་སྲོག་གི་གནས་སྟངས་སྟེང་ནས་བྱས་པ་ཡིན་ན། ད་དགོན་པའི་སློབ་གསོ་ལ་བརྟེན་པ་དེའི་དབང་གིས་ང་ཚོ་མི་རིགས་དེ་མུ་མཐུད་དེ་གནས་ཐུབ་པ་དང་། དེ་ནས་ལོ་རྒྱུས་ཡུན་རིང་གནས་ཐུབ་པ། དེ་ནས་ང་ཚོ་གོང་བུའི་ནུས་པ་དེ་གཅིག་ཏུ་སྒྲིལ་ཐུབ་པ་ལ་དགོན་པའི་སློབ་གསོ་དང་དེ་ནས་ཆོས་ལུགས་སློབ་གསོ་དེ་ཕན་ནུས་ཐོན་ཡོད་པ་དེ་ད་ལྟའི་གནས་སྟངས་སྟེང་ན་གསལ་བོ་རེད། དེ་ང་ཚོས་ད་བསམ་བློ་གཏོང་དགོས་ཀྱི་གནས་སྟངས་ར་གཅིག་དེ་རེད། ད་ངས་ད་ལྟ་ཞུ་དགོས་རྒྱུ་གཙོ་བོ་དེ་རེད། ད་དེང་སང་ང་ཚོའི་ད་སློབ་གྲྭ་གི་སློབ་གསོའི་གནས་སྟངས་དེ་ད་གནད་འགག་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན་ན་ད་ང་ཚོས་ཨ་ནི་ང་ཚོ་གི་ད་སློབ་གྲྭ་གི་སློབ་གསོའི་གནས་སྟངས་དེ་ག་འདྲ་ཅིག་ཡིན་དགོས་ནི་རེད་ཟེར་ནས། ད་འདིར་ད་བོད་ཀྱི་ད་སློབ་གྲྭའི་སློབ་ཁྲིད་ཀྱི་ནང་དོན་དེ། ད་བོད་མི་རིགས་རིག་གཞུང་དང་དེ་ནས་གོམས་གཤིས་ཀྱི་ཁྱད་ཆོས་ལྡན་པ་ཡིན་དགོས་གི་ཟེར་ནས། དེ་ནས་ད་བོད་ཀྱི་སྐད་ཡིག་དེ་མ་སྐད་དང་དེ་ནས་བརྒྱུད་ལམ་གཙོ་བོ་གི་གནས་བབ་གི་ད་སློབ་སྦྱོང་ལམ་སྲོལ་ལ་ལག་བསྟར་བྱེད་དགོས་གི་འདུག་ཟེར་ནས། གཙོ་ངས་བོད་ནང་ལ་ཟེར་གི་ཡོད། ད་དེ་གཅིག་རེད། ཡིན་ནའང་ད་ང་ཚོ་དེང་སང་དངོས་ཡོད་གནས་ཚུལ་གྱི་སྟེང་ནས་བྱས་པ་ཡིན་ན་དཔེ་དེ་ལྡོག་ཕྱོགས་རེད། ད་དཔེ་དེ་ད་ལྡོག་ཕྱོགས་དཔེར་ན། ཅིག་རྣམ་པ་ཚོ་མང་ཆེ་བས་མཁྱེན་གི་རེད། དེང་སང་ང་ཚོས་ད་སློབ་གྲྭ་ཁག་གི་ལག་བསྟར་བྱེད་བཞིན་པའི་ད་སློབ་དེབ་དེ་ཚོ་ལྟ་ན་ཧ་གོ་གི་རེད། ཨ་ནི་ཅིག་ད་ང་ཚོ་ས་ཁུལ་མང་ཆེ་བའི་ད་བོད་རིགས་ས་ཁུལ་གི་སློབ་གྲྭ་གི་མིང་ཡོད་བསྡད་པ་ཙམ་མ་གཏོགས་དོན་ངོ་མའི་སྟེང་ནས་ད་བོད་རིགས་སློབ་གྲྭ་གི་ཁྱད་ཆོས་དེ་ཚང་གི་ཡོད་རེད་ཡོད་མ་རེད། དེ་ང་ཚོ་བསམ་བློ་གཏོང་ས་ཅིག་ཡོང་། ད་དེ་ཡིན་དུས་དེང་སང་གི་གནས་སྟངས་དེ་ད་ང་ཚོ་ཡང་འདི་རེད། ད་བོད་མི་རིགས་མ་འོངས་པའི་ད་རེ་བ་བཅོལ་ས་གི་མི་རབས་ཕྱི་མ་དེ་ཚོ་བསམ་བློ་དང་སྐད་ཡིག་ད་གཞན་གཅེས་ཀྱི་སློབ་གསོ་ཧ་ཅང་གི་ཤུགས་ཆེན་པོ་སྤེལ་བསྡད་པ་རེད། དེང་སང་སྤེལ་བསྡད་པ་ཡིན་དུས། ད་འདི་ཡི་སློབ་གསོ་སྤེལ་སྟངས་དེ་ད་སྔ་མ་དམངས་གཙོ་བཅོས་སྒྱུར་སྐབས་དང་དེ་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་དང་དེ་ནས་གུང་ཁྲན་སྐབས་ཀྱི་ཁོ་རྩུབ་སྤྱོད་ཀྱི་རྣམ་པ་དེ་ཞེ་དྲག་ཡོད་མ་རེད། ཡིན་ནའང་ད་ཁོ་རྩུབ་སྤྱོད་མེད་པའི་བསམ་བློ་དང་རིག་གཞུང་གི་བཙན་འཛུལ་དེ་ཁོ་བཙན་འཛུལ་ཆེ་ཤོས་རེད་ཟེར་ནས། ད་མི་མངོན་པའི་ད་ང་ཚོ་ཤོག་གུ་ལ་སྣུམ་གྱིས་ཐིམ་པ་ནང་བཞིན་དཔེ་དེ་ཐིམ་ནས། མཚམས་ཀྱི་ཕར་ཕྱོགས་དེ་མགོ་མཇུག་གི་ཆ་ཚང་དཔེ་དེ་ལྗིད་པོ་ཅང་འགྲོ་གི་འདུག་སྔ་མ་དབྱིན་ཇི་གི་ད་རྒྱ་གར་ལ་སློབ་གསོ་སྤེལ་བ་ནང་བཞིན་གི། ད་རྒྱ་གི་ང་ཚོ་དེ་གི་སློབ་གསོ་སྤེལ་ཡོང་དུས་མཚམས་སུ་ང་ཚོ་སོ་སོའི་ཁྲག་དང་དེ་ནས་ད་རུས་པ་གི་རྒྱུད་དེ་ཁོ་ཕམ་དེ་ད་བོད་རིགས་གཙང་མ་ཡིན་པའི་ད་བོད་པ་གཅིག་གི་ཁུ་ཁྲག་གི་རྒྱུད་པ་དེ་སོ་སོ་གྲུབ་བསྡད་ཡོད་མ་གཏོགས། སོ་སོའི་བསམ་བློ་དང་འཚོ་བ་དང་གོམས་གཤིས་དང་འདུ་ཤེས་དང་སྐད་ཆ་དེ་ཚོ་སྤེལ་ཏེ། ངོ་བོ་འཇིག་ཐུང་དུས་མཚམས་སུ་སོ་སོ་ད་བོད་པ་ཡིན་མིན་འཇོག་བྱེད་དུ་ཁྱོན་ནས་རག་གི་མི་འདུག་དེ་ཡིན་དུས་ང་ཚོ་བཤད་དེ་རེད། ད་ཕྱི་ལ་རྩུབ་སྤྱོད་མེད་པའི་བསམ་བློ་དང་རིག་གཞུང་གི་བཙན་འཛུལ་དེ་བཙན་འཛུལ་ཆེ་ཤོས་རེད། བཙན་འཛུལ་དེ་མེ་མདའ་རིགས་ཀྱང་ཐུབ་པའི་མི་རིགས་ཀྱི་ཚེ་སྲོག་གཅོད་པའི་ཤེས་པ་ངོ་མ་དེ་རེད་ཟེར་ནས། ད་མཚམས་སུ་དཔེ་དེ་ང་ཚོ་མི་རིགས་དཔེ་དེ་མེད་ཡ་བཟོ་མཁན། གལ་སྲིད་མེ་མདའ་བརྒྱབ་ནས་བསད་པ་ཡིན་ན་ད་བོད་མི་ས་ཡ་དེ་ཆ་ཚང་སྡེབ་གསོད་དུ་ཕལ་ཆེར་བྱེད་ཡོང་གི་མ་རེད། ད་གཅིག་དང་གཉིས་དེ་རེད་མ་གཏོགས། སློབ་གསོ་འདི་དཔེ་དེ་ང་ཚོ་འོག་ནས་ཡར་འཚར་ལོངས་བྱུང་ནས་མི་རབས་ཆ་ཚང་བ་ཀླད་པའི་ནང་བླུགས་ནས་ཡར་ཡོང་གི་བ་རེད་ད། དེ་ང་ཚོ་གནད་འགག་ཆེན་པོ་དཔེ་དེ་ད་གཟབ་གཟབ་ནང་བྱེད་དགོས་ས་གཅིག་རེད་ཟེར་ཡ་གཅིག་དེ་རེད། དེ་ནས་ང་ཚོ་བཞི་བ་དེ་དེ་རེད། ད་བཞི་བ་དེ། ད་བོད་གི་ད་སློབ་གྲྭ་གི་སློབ་གསོའི་ནང་དོན། ད་སློབ་གྲྭ་གི་སློབ་གསོའི་ནང་དོན་དེ་ག་འདྲ་རེད་ཟེར་ནས། ད་གཅིག་ང་ཚོ་དེང་སང་དེ་འདི་ད་ལོ་དེ་ཕར་ལྟ་བསྡད་པ་ཡིན་ན། ཅིག་གནའ་སྔ་མོ་གནས་སྟངས་དང་དེང་སང་གནས་སྟངས་གཉིས་བསྡུར་བ་ཡིན་ན། དེང་སང་ཅིག་གནའ་སྔ་མོ་དང་མ་འདྲ་བར་བོད་པའི་ས་ཁུལ་མང་པོ་ཞིག་ལ་སློབ་གྲྭ་ཁག་གྲངས་འབོར་མང་པོ་ཞེ་པོ་ཡོད་རེད། ད་ཆ་རྐྱེན་གྱི་སྟེང་ནས་ད་སྔ་མོ་དང་བསྡུར་ན་ཡག་པོ་ཡོད་པ་རེད། གྲངས་ཚད་ཀྱི་སྟེང་ནས་བཤད་ན་དཔེ་མང་པོ་རེད། ཡིན་ནའང་ད་ང་ཚོ་དགོས་རྒྱུ་དེ་སློབ་གྲྭ་གི་གྲངས་མང་བ་ཙམ་རེད། ཨ་ནི་གྲངས་མང་བའི་སློབ་གྲྭ་དེ་ཆེད་དུ་དམིགས་སའི་མི་རིགས་དེ་ལ་ཕན་ཐོགས་མ་ཐོགས་ཀྱི་གནད་འགག་དེ་གཙོ་བོ་ག་བ་ལྟ་དགོས་ཀྱི་རེད། ད་སློབ་གྲྭ་དེའི་སློབ་གསོ་གི་ནང་དོན་དང་། དེ་ནས་སློབ་གསོ་དེ་སློབ་ཁྲིད་ཀྱི་བརྒྱུད་ལམ་གྱི་སྐད་ཡིག་གཙོ་བོ་ག་རེ་བཞག་གི་ཡོད་མེད། དེ་ཆེད་དུ་དམིགས་སའི་མི་རིགས་དེའི་འཚོ་བ་དང་འཚམ་གྱི་ཡོད་མེད་དང་། ཨ་ནི་མི་རིགས་དེའི་གནས་སྟངས་དང་འཚམ་གྱི་ཡོད་མེད་གཙོ་བོ་དེ་ལ་བསམ་བློ་གཏང་དགོས་དང་། དངོས་གནས་བྱས་ན། ཡིན་ནའང་ང་ཚོ་ལ་དེ་ཡོད་པ་མ་རེད། གནས་སྟངས་ཆ་ཚང་ཆེད་དུ་མངགས་ནས་ཀྱི་ཕར་ཕྱོགས་དངོས་ཡོད་འཚོ་བ་དང་མ་མཐུན་པ་དང་མ་རན་པ་དང་། ད་དགོས་མཁོ་མེད་པ་ཟེར་ན་འདྲ། གང་ལྟར་ཀྱང་ཁོ་རང་ཚོ་དམིགས་ཡུལ་གཞན་དག་ཅིག་གི་ནང་ལ་ལག་བསྟར་བྱེད་ཡོང་དུས། དེང་སང་ང་ཚོ་སློབ་གྲྭ་གི་སློབ་གསོ་གི་ནང་དོན་གྱི་སྟེང་ནས་དཔེ་དཀའ་ངལ་ཆེན་པོ་ད་འཕྲད་བསྡད་པ་རེད་ཟེར་ནས། དེ་ནི་ངས་འོག་མ་འདི། ད་བོད་ཀྱི་སྐད་ཡིག་གི་སློབ་དེབ་ད་འདི་བོད་མིའི་དངོས་ཡོད་དགོས་མཁོ་དང་འཚམ་པ་གཏན་ནས་མིན་ཏེ་ཟེར་ནས། ད་སྐད་ཡིག་སློབ་དེབ་འདི་དག་གི་སྤྱི་ཡོངས་ཀྱི་ནང་དོན་ལ་བོད་ཀྱི་རིག་གཞུང་དང་། དེ་ནས་མི་རིགས་ཀྱི་ཁྱད་ཆོས། དེ་ནས་གོམས་གཤིས་བཅས་མཚོན་ཐུབ་པ་ཤིན་ཏུ་དཀོན་ཞིང་། སློབ་དེབ་འདི་དག་གི་སྤྱི་བཏང་གི་ཤེས་བྱའི་རྣམ་གྲངས་ངོ་སྤྲོད་དང་། དེ་ནས་གོ་རྟོགས་ཕྲན་བུ་སྤེལ་ཐུབ་པ་ཙམ་ལས། བོད་ཀྱི་མི་རབས་ཕྱི་མ་ཚོར་ངེས་པར་མཁོ་བའི་སློབ་གསོ་སྤྲོད་མི་ཐུབ་ལ། གཞོན་ནུ་སློབ་གྲྭ་འདི་དག་བརྒྱུད་ནས་འཚར་ལོངས་བྱུང་བའི་བོད་ཀྱི་མི་རབས་ཕྱི་མ་ནི་བུ་མོ་ངོ་མ་ཞིག་ལ་གསོ་སྐྱོང་བྱེད་པའི་སློབ་གསོའི་ད་རིག་རྩལ་འདང་ངེས་རྩ་བ་ནས་ཡོད་མ་རེད་ཟེར་ནས། ད་རྣམ་པ་ཚོ་མང་ཆེ་བས་གཟིགས་དགོས་ཀྱི་རེད། ད་སྤྱིར་བཏང་བོད་ནང་གི་ཞང་ཞུང་གིས་ད་རྩོམ་སྒྱུར་དང་དེ་ནས་གཏན་འབེབས་བྱས་པའི་སློབ་དེབ་དེ་ལ་ད་འགྱུར་བ་ཆེན་པོ་རིམ་པ་མ་འདྲ་བ་གསུམ་འགྲོ་ཞིང་། ད་འགྱུར་བ་ཆེ་ཤོས་དེ་འགྱུར་བ་རིམ་པ་མ་འདྲ་བ་གསུམ་རེད། ད་དེང་སང་གི་ད་ལག་བསྟར་ཁོ་ད་འགྱུར་བ་ཟེར་ན་རེད། དེང་སང་ང་ཚོ་ལག་བསྟར་བྱེད་བཞིན་པའི་ད་ཞང་ཞུང་གིས་གཏན་འབེབས་བྱས་པའི་ད་སློབ་ཆུང་གི་སློབ་དེབ་དེ་ཚོ་ཅིག་ལྟ་ན། ད་དཔེར་ན་ད་ཅིག་སློབ་ཆུང་གི་སློབ་དེབ་དང་པོ་ནས་12་བར་དུ་ལྟ་ན། རྩ་བའི་སྟེང་ལ་རྩོམ་ཡིག་ག་ཚོད་ཡོད་རེད། ཨ་ནི་རྩོམ་ཡིག་དེ་ཚོ་ནང་ནས་ཡང་དེ་ད་སྒྱུར་རྩོམ་ག་ཚོད་ཡོད་རེད། དེ་ནས་སྒྱུར་རྩོམ་དེ་གཙོ་བོ་ཡོང་ཁུངས་ག་བ་ག་བ་རེད། ཨ་ནི་སྒྱུར་རྩོམ་དེ་ཚོ་གི་ནང་དོན་ག་རེ་རེད། ཨ་ནི་ཁོ་སྒྱུར་གི་སྤུས་ཚད་ག་འདྲ་རེད། དེ་མ་ཡིན་པ་ཡང་བོད་རང་གི་ད་ལོ་རྒྱུས་གནས་སྟངས་ཡིན། ད་ལོ་རྒྱུས་ཀྱི་མི་སྣ་ཡིན་ན་འདྲ། ཨ་ནི་ཆོས་ལུགས་ཀྱི་མི་སྣ་ཡིན་ན་འདྲ། ཨ་ནི་ཤེས་ཡོན་པའི་མི་སྣ་ཡིན་ན་འདྲ། གང་ལྟར་ཀྱང་ད་དེ་ཚོ་གང་ལྟར་ཀྱང་བོད་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་དང་འཚོ་བ་ཤ་གསེང་རུས་གསེང་ལ་ཟུག་བསྡད་པའི་མི་རིགས་ད་མི་སྣ་གཅིག་ང་ཚོའི་སློབ་དེབ་ལ་བཞག་ནས། དེའི་ཁྱད་ཆོས་ཀྱི་སྟེང་ནས་ང་ཚོ་མི་རབས་ཕྱི་མ་དེ་ཚོ་བོད་པ་གཙང་མ་ཅིག་ཡོང་བ་གི་ཆེད་དུ་ད་སློབ་གསོ་གི་ཐབས་ལམ་བེད་སྤྱོད་བཏང་བཞག་པ་དེ་འདྲའི་ག་ཚད་ཡོད་རེད། དེ་གང་ལྟར་ཀྱང་ང་ཚོས་ད་སློབ་དེབ་དེ་ཆ་ཚང་བསམ་བློ་བཏང་བ་ཡིན་ན། ངས་སྔ་མ་ཁོ་དུས་བབ་སྒང་ལ་རྩོམ་ཡིག་ཅིག་འབྲི་མྱོང་། ད་སྔ་མ་སྔ་མ་ལོ་གཉིས་གསུམ་བཞིའི་གོང་རེད་ཅིག་འབྲི་མྱོང་། དེ་སྐབས་དེ་ངས་བསམ་བློ་དངོས་གནས་དེ་བསམ་མི་བསམ་སོང་། དེ་སྐབས་དེ་ངས་བོད་ནང་གི་མཐོ་འབྲིང་གི་དགེ་རྒན་དང་། དེ་ནས་དམའ་འབྲིང་གི་དགེ་རྒན་དང་དགེ་རྒན་མང་པོ་ཅིག་ལ་ཅིག་ད་སྐད་འཕྲིན་གྱི་བརྒྱུད་ལམ་བཏང་ནས་ད་གནད་དོན་འགའ་ཞིག་དང་ཁ་བརྡ་བྱས་མྱོང་། ངས་སློབ་དེབ་ཆ་ཚང་བ་ཁོ་རོབ་ཅིག་ལྟ་ཡོང་དུས་མཐའ་མ་ང་བསམ་བློ་ག་རེ་རག་སོང་ཟེར་ན། སློབ་དེབ་ཚོ་སློབ་སྦྱོང་བྱས་ནས་ཡོང་མཁན་གྱི་ད་མི་དེ་ཚོ་མང་བ་རེ་ག་འདྲ་ཆགས་ཀྱི་འདུག་ཟེར་ན། ད་སྐད་ཡིག་གི་གནས་ཚད་ཕྲན་བུ་ཡོད་བསྡད་མཁན་གཅིག་དེ་ནས་སྤྱི་བཏང་གི་ད་ཤེས་བྱ་གི་གོ་རྟོགས་ཟེར་ན་ཁོ་རྣམ་གྲངས་ཕྲན་བུ་དེ་ངེས་ཟིན་བསྡད་མཁན་གཅིག་དེ་མ་གཏོགས་དེ་རིགས་སྒར་ནས་ད་བོད་པ་གཙང་མ་གཅིག་དང་། ད་བསམ་བློ་དང་གོམས་གཤིས་དང་། དེ་ནས་ཀུན་སྤྱོད་དང་། དེ་ནས་ཁོ་འདུ་ཤེས་འཛིན་སྟངས་ཀྱི་སྟེང་ནས་ད་བོད་པ་གཙང་མ་གཅིག་ཡོང་ཡག་གི་ད་སློབ་གསོ་གི་ད་རྒྱུ་ཆ་ནང་གཅིག་ད་སློབ་དེབ་དེ་ཚོ་ལ་འདུག་ཡ་ཟེར་ན་དཔེ་དཀོན་པོ་རེད། དངོས་གནས་ཕལ་ཆེར་མི་འདུག་ཟེར་ན་འགྲིག་གི། དཔེ་དཀོན་པོ་རེད། ཁྱོན་ནས་མི་འདུག་དཔེ་དཀོན་པོ་རེད། དེ་ཡིན་དུས་དེ་དངོས་གནས་ཉེན་ཁ་ཆེན་པོ་གཅིག་ད་ང་ཚོ་ད་ཀྱི་ད་དམའ་འབྲིང་ཡིན་ན་ད་ག་རང་རེད། དམའ་འབྲིང་ལ་སྐད་ཡིག་སློབ་དེབ་གསུམ་འདུག་དེ་ནས་མཐོ་འབྲིང་ཡིན་ན་ཁོ་ལ་སྐད་ཡིག་སློབ་དེབ་གསུམ་ཡོད་དེ། ད་ཁོ་ཚོ་སྐད་ཡིག་སློབ་དེབ་དེ་ལོགས་སུ་བསམ་བློ་སློབ་གསོ་ཟེར་ནས་ཁོ་ད་ཟུར་སྦྱང་ཡང་ཅི་ཡིན་གི་འདུག་བསམ་བློ་སློབ་གསོ་མང་ཆེ་བའི་ནང་དོན་དེ་ད་དེ་རེད། ད་རྒྱ་ནག་གི་གུང་ཁྲན་གི་ལྟ་བའི་སློབ་གསོ་དེ་རྐྱང་རྐྱང་རེད་འདུག་ངས་དེ་རྩོམ་ཡིག་དེ་ནང་དེ་བྲིས་བྲིས་བཞག་ཡོད། ཨོ་དེ་རེད་འདུག་དེ་ཡིན་དུས་གང་ལྟར་ཀྱང་སློབ་གྲྭ་གི་དེ་སྒོ་མོ་དེ་བརྒྱུད་ནས་མར་ཡོང་མཁན་གི་བུ་གུ་དེ་ཚོ་ཀྱི་ག་རེ་ཟེར། ད་བོད་པ་གཙང་མ་ཅིག་ཡོང་ཡག་གི་ད་རྒྱུ་ཆ་ཁྱོན་ནས་བསྐྲུན་གི་ཡོད་མ་རེད་ཟེར། ད་དེ་ལས་ལྡོག་ནས་ག་རེ་བྱེད་གི་འདུག་ཟེར་ན། ད་དེང་སང་ཡོང་གི་འདུག་ད་བོད་ནང་ནས་ད་མི་གི་སློབ་ཆུང་དང་དམའ་འབྲིང་དང་མཐོ་འབྲིང་དང་དེ་ཆ་ཚང་སློབ་གསོ་གི་བརྒྱུད་རིམ་ཆ་ཚང་འགྲོ། དེ་ནས་མཐོ་རིམ་སློབ་གྲྭ་འགྲོ། མཐོ་རིམ་སློབ་གྲྭ་མཐར་ཕྱིན་ནས་ཡོང་མཁན་མང་པོ་ཅིག་ང་ཚོས་ད་ཁོ་ཆོས་ལུགས་ལ་དད་པ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོ་རང་རེད། ཆོས་ལུགས་ལ་དད་པ་ཡོད་མེད་གང་ལྟར་ཀྱང་ཆོས་ལུགས་དེ་སོ་སོ་ཕ་མེས་གོང་མ་ཚོས་ཁོ་དཀའ་ལས་ཆེན་པོ་ཅིག་རྒྱག་ནས་བཞག་པའི་ཁོ་གཅེས་ནོར་ཅིག་ཡིན་པ། ང་ཚོ་མི་རིགས་ཀྱི་མཚོན་རྟགས་ཅིག་ཡིན་པ་དང་། ང་ཚོ་མི་རིགས་ཀྱི་རིག་གཞུང་ད་ཕུན་སུམ་ཚོགས་པ་ཅིག་ཡིན་པའི་ངོས་འཛིན་དེའི་སྟེང་ནས་ ཁོ་ལ་སྤྱི་སེམས་ཀྱི་བསམ་བློ་དེ་ཁྱོན་ནས་ཡོང་གི་མི་འདུག་དེ་ལ་དགག་པ་རྒྱག་ཡ་དང་དེ་གྱིས་ཁོ་ཅིག་རྩ་མེད་བཏང་ཡ་དང་དེ་གྱིས་མ་འགྲིག་པའི་བསམ་བློ་མང་ཆེ་བ་ཁོ་ང་ཚོའི་སྲོལ་རྒྱུན་གང་ཡིན་པ་དང་ད་རྙིང་པ་གང་ཡིན་པ་ཆ་ཚང་ལ་དགག་པ་རྒྱག་ཡ་དང་དེ་ནས་གསར་བ་གང་ཡིན་པ་ཆ་ཚང་ནང་ལེན་བྱེད་ཡ་གི་བསམ་བློ་དེ་འདྲ་ཡོང་གི་འདུག་གང་ལྟར་ཀྱང་ད་མ་ཁོ་ཚོའི་སློབ་གསོ་གི་བརྒྱུད་རིམ་དེ་བརྒྱུད་ནས་ད་དཔེ་མཚོན་དུ་མཐོ་རིམ་སློབ་གྲྭ་ཐོན་མཁན་གྱི་མི་དེ་ག་འདྲ་ཆགས་འགྲོ་འདུག་ཟེར་ན། བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས། འཚོ་བ་སྐྱེལ་སྟངས། ཨ་ནི་འདུ་ཤེས་འཛིན་སྟངས་ཆ་ཚང་བ་དེ། བོད་མི་རང་གི་བསམ་བློ་དང་མ་མཐུན་པ་དང་དེ་ནི་འགལ་ཟླ་ལངས་མཁན་གྱི་ད་མི་རབས་གཅིག་ལ་ཆགས་ཡག་གི་ཉེན་ཁ་ཆེན་པོ་འདུག་ཉེན་ཁ་གི་རྒྱུ་ཆ་ཆ་ཚང་བ་དེ་སློབ་གྲྭ་གི་སློབ་དེབ་ནང་མར་བླུགས་བཞག་འདུག་ཟེར་ནས། དེ་ཡིན་དུས་ང་ཚོ་ད་གནད་དོན་འདི་ཚོ་བསམ་བློ་བཏང་ནས་མ་འོངས་པ་ཡང་། རྣམ་པ་ཚོས་ཀྱིས་ཡང་དེའི་སྐོར་ལ་ད་བྱེད་ཡ་ནོ་མང་པོ་ཡོད་ཀྱི་རེད། དེ་ཚོ་ཅིག་བྱེད་རོགས་བྱེད་ཟེར་ཡ་གཅིག་དང་ལྷག་པར་དུ་ངས་གོང་ནས་ཞུས་པ་ནང་བཞིན་གྱི་བཙན་བྱོལ་ནང་གི་ད་གཞི་རིམ་སློབ་གྲྭའི་སློབ་གསོ་གི་ད་བརྒྱུད་རིམ་ཆ་ཚང་མྱོང་ནས་ཡོང་མཁན་གྱི་རྣམ་པ་ཚོ་ཡིན་པ་ཡིན་ན་དེ་ཚོ་དང་ངོས་ནས་བསམ་འཆར་གཏོང་ཡ་དེ་དཔེ་གནད་འགག་རེད། དེ་ཚོ་ངོས་ནས་དཔེ་གནད་འགག་རེད། གཙོ་བོ་དེ་ཉིད་ཐུགས་རྗེ་ཆེ། རྒན་རིམ་མདོ་སངས་རྒྱས་ལགས་ཐུགས་རྗེ་ཆེ། ཨ་ནི་གཏམ་བཤད་གནང་མཁན་གཉིས་པ་དེ། འབྲོག་རི་བློ་བཟང་ཆོས་དར་ལགས་རེད། ཁོང་རེད། ཁོང་ཡིན་པས་ན་འདི་མཚོ་སྔོན་མང་ར་ནས་སློབ་ཆུང་དང་དེ་ནས་སློབ་འབྲིང་གི་སློབ་གསོ་བརྒྱུད་རིམ། དམའ་འབྲིང་འདི་ག་འདི་སློབ་ཆུང་དང་སློབ་འབྲིང་གི་བརྒྱུད་རིམ་འདི་ཚང་མ་བོད་ནང་ནས་བརྒྱུད། ཨ་ནི་རྒྱ་གར་ལ་འབྱོར། རྒྱ་གར་ནས་ས་རཱ་མཐོ་རིམ་སློབ་གྲྭ་འདིའི་ནང་ལོགས་ནས་འདི་འཛིན་གྲྭ་ག་རེ་ཟེར་ད་འདི་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་རབ་འབྱམས་པ་གི་སློབ་གཉེར་འདི་མཐར་ཕྱིན། ཨ་ནི་ད་ལྟ་ནོར་བུ་གླིང་ཁ་ན་ཉམས་ཞིབ་ཀྱི་ཕྱག་ལས་གནང་བཞིན་ཡོད་པ་དེ་རེད། དེ་རིང་ཁོང་གི་འདི་བརྗོད་གཞི་དེ་ཡིན་པ་ནི་རིག་བྱེད་རྩོམ་རིག་གི་འབྱུང་ཁུངས་སུ་གྱུར་པའི་ཨ་བེ་སི་ཏ་ཟེར་གི་འདུག་དེའི་སྐོར་ནས་གླེང་ཡ་རེད་ཤག་ཨ་ནི་གཏམ་བཤད་འགོ་འཛུགས་གནང་རོགས། འོ་ཡ། རྣམ་པ་ཚང་མ་ཞོགས་པ་འཚམས་འདྲི་ཞུ་གི་ཡོད། དེ་ནས་དེ་ད་དེ་རིང་ངས་བཤད་དེ་གཙོ་བོ་དེ་ད་ཨ་བེ་སི་ཏ་འདི་རེད། ད་ཨ་བེ་སི་ཏ་དེ་ད་འདི་སྤྱིར་བཏང་བོད་པ་གི་ང་ཚོ་གི་བོད་ཀྱི་རྩོམ་རིག་དང་འདི་ཚོ་ཚང་མ་ལ་འབྲེལ་བ་ཡོད་བསྡད་ཡ་ཅིག་རེད། ཡིན་ན་ཡང་ད་འདི་གཞུང་དེ་ཅིག་བོད་པ་ལ་ད་ངོ་སྤྲོད་འདྲ་བོ་བྱས་ནས་འདིའི་སྐོར་གྱི་འདི་ད་ང་ཕན་ཆད་ལ་ཕལ་ཆེར་མེད་ཡ་འདྲ་བོ་ཅིག་རེད། དེ་ནས་འདི་ད་ཨ་བེ་སི་ཏ་འདི་གི་ད་ལྟ་གི་ཐ་སྙད་འདི་དང་པོ་བེད་སྤྱོད་བྱས་ནས་དང་གཞུང་འདི་འདྲ་ཅིག་ཡོད་པ་དང་པོ་ལངས་མཁན་དེ་བོད་པ་གི་མཁས་པ་གི་ནང་ནས་དང་པོ་དེ་གྲྭ་ངག་དགེ་འདུན་ཆོས་འཕེལ་ལགས་རེད། དགེ་འདུན་ཆོས་འཕེལ་གི་ད་ལྟ་གི་གཏམ་རྒྱུད་གསེར་ཐང་གི་ནང་ལ་ད་འདི་འོག་ནས་ཕལ་ཆེར་དེ་ངས་དེ་དཔྱད་རྩོམ་ནང་ལ་ཁོ་མཆན་ཏག་ཏག་བཀོད་ཡོད། འདི་གི་ཨ་ནི་ཏ་ཟིག་གི་ཨ་ནི་གསུང་རབ་རྙིང་པ་ཨ་བེ་སི་ཏ་ལ་ནི་དགེ་འདུན་ཆོས་འཕེལ་གིས་བླངས་ཡོད་རེད། ད་དེ་ཙམ་མ་གཏོགས་ཡོད་མ་རེད། དེ་གཅིག་རེད། ད་ཡིན་པ་ཁོ་ཨ་བེ་སི་ཏ་འདི་ངོ་མ་དེང་སང་བོད་པ་གི་ཏ་ཟིག་ལབ་ཡ། ཨིན་ཇི་གི་ཕར་ཤི་ཡ་གི་ད་དེང་སང་གི་ཨི་རན་གི་གཞུང་ཞིག་གི་མིང་རེད། དེ་ད་འོག་ནས་རིམ་པ་ཞིག་ཡོང་གི་ཡོད། དེ་གཅིག་རེད། དེ་ནས་ད་འདི་ངས་འདི་གི་ན་ནིང་འདི་ནས་འདིའི་སྐོར་འདི་གཅིག་བྲིས་ནས་ད་གཅིག་བཤད་ཡ་འདྲ་བོ་དེ་ད་ད་ལོ་ན་ནིང་འདི་ནས་ས་རཱ་ཞིབ་འཇུག་སློབ་མ་70་ཐམ་པ་ང་ཚོ་འདི་ནང་ནས་ཐེངས་མ་གཅིག་ག་འདི་གཅིག་བཤད་ཡ་རག་ཡོད། དེ་མ་གཏོགས་ད་ལྷག་སོང་བ་དེ་འདྲ་གཅིག་ཡིན། དེ་ནས་འདི་རྩ་བའི་ས་བཅད་དེ་ལེའུ་གསུམ་གྱི་སྒང་ནས་ད་ལྟ་ན་འདི་ནས་ཡོད་རྒྱུ་འདི་ཡིན། དང་པོ་དེ་ཁོ་ཨ་བེ་སི་ཏ་འདི་གི་མཛད་པ་པོ་གི་མི་ཚེ་གི་ལོ་རྒྱུས། གཉིས་པ་དེ་ད་གནའ་བོའི་ཏ་ཟིག་གི་གསུང་རབ་རྙིང་པ་ཨ་བེ་སི་ཏ་ཁོ་རང་གཅིག་བྱས། དེ་ནས་ཨ་བེ་སི་ཏ་འདི་གཞུང་གཅིག་ཡིན་པ་བྱས། འདི་ཆོས་ལུགས་ཀྱི་གཞུང་གཅིག་ཡིན་པ་བྱས། དེ་ཆོས་ལུགས་དེ་ད་ལྟ་འདི་ཛོ་ར་ད་སི་ཊར་ཆོས་ལུགས་ལ་ཡིན་ཏེ། ཨིན་ཇི་གི་ཛོ་ར་ཨ་སི་ཊི་རི་ནི་ཛམ་ཟེར་བ་དེ་རེད། ད་ཆོས་ལུགས་དེ་ཡང་ཅིག་ངོ་སྤྲོད་འདྲ་བོ་བསྡུས་བསྡུས་ཅིག་བྱས། འོ་དེ་ཡིན། ད་ཆུ་ཚོད་གང་གི་ཚང་མ་ཡོང་གི་ཡོད་ཀྱི་མ་རེད། དེ་ནས་བྱས་ན་འདི། དང་པོ་ངས་འདི་ལ་ད་སྔོན་འགྲོ་གི་ཅིག་ཚིག་ཁ་ཤས་ཅིག་ཡོད་དེ། དེ་དུས་སུ་མར་ཀློག་བྱ་གི་ཡིན། དེ་རིང་ང་ཚོས་གླེང་བར་བྱ་བའི་བརྗོད་གཞི་ནི་རྒྱ་གར་རིག་བྱེད་རྩོམ་རིག་གི་འབྱུང་ཁུངས་སུ་གྱུར་པའི་ཨ་བི་སི་ཏ་ཞེས་པ་དེ་ཡིན་ལ། འདི་གླེང་དགོས་པ་གི་རྒྱུ་མཚན་གཙོ་བོ་ནི་ང་ཚོས་བོད་ཀྱི་རྩོམ་རིག་ཞིབ་འཇུག་གི་ཁྱབ་ཁོངས་ནས་རྒྱ་གར་རིག་བྱེད་རྩོམ་རིག་ལ་སློབ་གཉེར་དང་འཆད་ཁྲིད་བྱེད་དུས། གནའ་བོའི་ཨར་ཡན་མི་རིགས་ཀྱི་ཤེས་རིག་གི་བྱུང་རིམ་ལ་གཡོལ་ཐབས་མེད་པ་གི་ཁར། ཨར་ཡན་མི་རིགས་ཀྱི་རྩ་བ་གི་འབྱུང་ཁུངས་འཚོལ་ཞིབ་བྱེད་དུས་ཙམ་པ་གནའ་བོའི་ཏ་ཟིག་གི་ཡུལ་ཕྱོགས་དེ་ནས་མཆེད་ཡོང་གི་ཡོད་པ་ད་ལྟ་གི་ཆ་ལ་རྩོད་མེད་ཡོངས་གྲགས་ཡིན་ལ། འདིའི་ཐད་དྲན་དབང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ལེའུ་6པ་སྐྱེས་པ་བུད་མེད་བཟའ་བཏུང་གི་སྐོར་ཟེར་བ་འདི་གི་ནང་ལ། རྒྱ་གར་ཨར་ཡན་འདིའི་སྔོན་གྱི་རིགས་ནི་ཡུལ་འདིར་མ་སྟོད་པའི་གོང་མི་རབས་དུ་མ་ཞིག་གི་བར་དུ་ཨོ་རྒྱན་དང་ཏ་ཟིག་པ་རྣམས་དང་ལྷན་ཅིག་ཏུ་གནས་ཞེས་དང་། ཏ་ཟིག་གི་གནའ་བོའི་ལྷ་སྒྲུང་དང་ཨ་བི་སི་ཏ་སོགས་ན་ཡང་ཨར་ཡན་ཞེས་པ་གི་མིང་འདི་བྱུང་ཡོད་སྟབས། མི་རིགས་འདིའི་ཕ་ས་ནི་ཁོང་ཚོ་གི་ཡུལ་ལུང་ཡིན་པར་བཤད་པ་སོགས་རྒྱུ་མཚན་འདི་དག་ལ་བརྟེན་ནས་ཏ་ཟིག་གི་ཕ་ལ་བའི་རྒྱལ་རབས་ཀྱི་སྐབས་སུ་རྒྱལ་པོ་རི་ཛ་ཧན་ཕ་ལ་བི་གིས། སྤྱི་ལོ་1935གི་ལོ་ཏ་ཟིག་ཅེས་པའི་རྒྱལ་ཁབ་ཀྱི་མིང་འདི་དགོས་པ་དུ་མ་ལ་དམིགས་ནས་ཨི་རན་རྒྱལ་ཁབ་ཞེས་པའི་མིང་ལ་བསྒྱུར། དེར་བརྟེན་ང་ཚོས་རྒྱ་གར་རིག་བྱེད་རྩོམ་རིག་ལ། རིག་བྱེད། རྒྱ་གར་གྱི་ཤེས་རིག་ག་རེ། རྒྱ་གར་གྱི་རིག་བྱེད་རྩོམ་རིག་ཞེས་པ་ལ་ང་ཚོ་རིག་བྱེད་ཤེས་རིག་གི་བདག་པོར་གྱུར་པའི་ཨར་ཡན་མི་རིགས་ཤེས་དགོས་པ། ཨར་ཡན་མི་རིགས་ཞེས་པ་ལ་ཨར་ཡན་མི་རིགས་ཀྱི་རིག་གཞུང་གི་རྩ་བ་གི་མིང་རྟེན་དུ་གྱུར་པའི་གདམ་འཇོག་གི་གནའ་བོའི་ཏ་ཟིག་གི་གསུང་རབ་རྙིང་བ་ཨ་བི་སི་ཏ་ཤེས་དགོས་པ་གི་རྒྱུ་མཚན་ལ་དམིགས་ནས་ཨ་ནི་བརྗོད་གཞི་འདི་གླེང་དགོས་བྱུང་བ་ཡིན། དེ་གཅིག་རེད། དེ་ནས་ཉེ་ལམ་ཁོ་བོ་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་རྩོམ་རིག་ཆེད་སྦྱོང་བྱེད་དུས། ངེས་སྟོན་པ་སློབ་དཔོན་སྤྲེལ་ནག་པ་བློ་གྲོས་དཔལ་བཟང་གིས་རྒྱ་གར་རིག་བྱེད་རྩོམ་རིག་འཆད་ཁྲིད་ཀྱི་སྐབས་སུ་གསུང་རབ་འདི་གི་སྤྱི་ཁོག་ངོ་སྤྲོད་བྱས་པའི་ཟིན་བྲིས་གཞིར་བཞག་གི་སྟེང་ལ། ཁོ་བོས་ཏ་ཟིག་གི་མཁས་པ་ཅ་ལེ་ཨར་ཐོ་སི་ཐ་ཧེ་འདི་གིས་1962གི་ལོར་འདེམས་སྒྲིག་བྱས་པའི་ཨ་བི་སི་ཏ་གི་གཞུང་དེ་རྒྱ་ནག་གི་མཁས་པ་ཡོན་ཝེན་ཆི་གིས་རྒྱ་ཡིག་ག་བསྒྱུར་ནས་1964གི་ལོར་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ནས་པར་སྐྲུན་བྱས་པ་དེ་དཔྱད་གཞི་གི་གཙོ་བོ་བཟུང་ནས་བརྗོད་གཞི་འདི་གླེང་གི་ཡིན། འདི་རེད། འདི་སྤྱིར་བཏང་ཁོ་ད་ལྟ་ཨ་བི་སི་ཏ་གི་གཞུང་ད་ལྟ་འདི་ནི་ངས་དཔྱད་གཞི་འཛིན་ས་འདི་རྗེས་ལ་འདི་1962གི་ལོ་ཁོ་ཡང་བསྐྱར་འདེམས་སྒྲིག་བྱས་ནས་ཁོ་གཞུང་གཅིག་རེད། ཁོ་ཨི་རན་གི་སྐད་ཀྱི་ངང་བྲིས་ཡོད་རྒྱུ་རེད། དེ་རྗེས་ལ་འདི་རྒྱ་ནག་གི་ད་ལྟ་ཡོན་ཝེན་ཆི་ལ་འདི་པེ་ཅིན་སློབ་གྲྭ་ཆེན་མོ་གི་སློབ་དཔོན་གཅིག་ཁོ་ཨི་རན་གི་རིག་གནས་ལ་ཆེད་དུ་ཞིབ་འཇུག་བྱས་ནས་དེ་འདྲ་རེད། ཁོ་ཨི་རན་གི་སྐད་ཀྱི་སྒང་ནས་ཁ་ཐུག་བསྒྱུར་རྒྱུ་གི་དཔྱད་གཞི་དེ་རེད། ད་ཨི་རན་སྐད་ནང་ང་ཚོ་ཤེས་གི་མ་རེད། ད་ཁོ་དེ་རྒྱ་ཡིག་གི་སྒང་ལ་ས་ར་ལངས་འོང་། དེ་སྒང་ཁོ་དེ་གི་སྒང་ན་གླེང་བརྗོད་གསལ་བོ་ཅིག་བྲིས་ཡོད་རེད། འོ་དེ་གཞི་ལ་བཞག་ནས་ཨ་ནི་ངས་འདི་གི་རིམ་པ་འདི་ཚང་མ་ཏོག་ཙམ་བྱས་ནས་མར་སླེབས་ཡོད། ད་དེ་ནི་ད་ང་ཚོ་བརྒྱུད་རིམ་འདྲ་བོ་ཁོ་ཨ་བི་སི་ཏ་འདི་ད་སྒང་ནས་ད་ལྟ་ངས་ཅིག་གླེང་དགོས་པའི་རྒྱུ་མཚན་བཤད་ཡ་ནང་བཞིན། ང་ཚོ་ད་བོད་ཀྱི་རྩོམ་རིག་གི་ཆ་དང་དེ་ནས་ད་ཆ་དང་ཤེས་རིག་གི་ཆ་མང་པོ་ཅིག་ང་ཚོ་ནང་ཆོས་དང་འབྲེལ་ནས་ཡོང་གི་ཡོད་རེད། ནང་ཆོས་ཀྱི་འདི་བརྒྱུད་རིམ་འདྲ་བོ་ཡ་དེ་ལས་སོང་ན་ནང་ཆོས་ཀྱི་ནང་ནས་དང་འབྲེལ་ཡོང་རྒྱུ་གི་ད་ང་ཚོ་གི་རིག་བྱེད་ཀྱི་སྐོར་ཡིན་ན་འདྲ། ནང་ཆོས་ཀྱི་ནང་གི་རྩོམ་རིག་མང་ང་ཟིག་དང་འདི་ཆ་འདི་ཚང་མ་ང་ཚོ་རྒྱ་གར་ནས་མཆེད་ཡོང་བ་ལ། རྒྱ་གར་གི་དེ་ནས་ཤེས་རིག་གི་ད་ཚང་མ་ཉམས་ཞིབ་པ་རེད། ཁོ་ཤེས་རིག་ཞིབ་འཇུག་ཟིན་པ་ཤེས་རིག་གི་ཁུངས་དེ་ཡར་ཡར་གཏུགས་ནས་ཡོང་དགོས་པ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཁོ་རྒྱ་གར་གི་ནང་ཆོས་འདི་ལྟར་ཡོང་ཙང་རྒྱ་གར་གི་རིག་བྱེད་ཀྱི་དང་ངོ་མ་ད་ལྟ་གི་བྲམ་ཟེའི་ཆོས་ལུགས་དང་ད་འདི་ཚང་མ་རིག་བྱེད་ཀྱི་ཁྱབ་ཁོངས་ར། རིག་བྱེད་ཀྱི་ཁྱབ་ཁོངས་ཡར་ར་དེ་ཡོང་དགོས་རེད། ད་རིག་བྱེད་དེ་དང་པོ་རྒྱ་གར་དར་ཡ་དེ་ཨར་ཡན་མི་རིགས་དང་བརྒྱུད་ནས་ཡོང་གི་ཡོད། ད་དེ་ཡོངས་གྲགས་འདྲ་བོ་རེད། དེ་ཨར་ཡན་མི་རིགས་འདི་ཡང་རྒྱ་གར་ལ་མཆེད་ཡོང་དུས་ཙམ་པ། དེ་ད་ལྟ་གི་ཕར་ཤི་ཡ་ནས་ཚུར་མཆེད་ཡོང་གི་ཡོད། དེ་བོད་མ་འདི་དེ་བཟོ་ཐུབ་མ་ཁོ་ PDF ཁ་ཐུག་བསྟན་གི་ཡོད་རེད། ད་རྗེས་ལ། འོ་དེ་རེད། འོ་དེ་འགྲིག་ས་རེད། དེ་འདི་ཙམ་པ་ང་ཚོ་ཨར་ཡན་མི་རིགས་དེ་ཏ་ཟིག་ནས་མཆེད་ཡོང་གི་ཡོད་པ་དེ། ད་དེང་སང་རྒྱལ་སྤྱིའི་ཞིབ་འཇུག་པ་དེ་འདྲ་མང་བོ་གིས་དེ་གསལ་བོ་ཐོན་ཡོད་རེད། ང་ཚོ་བོད་པ་གིས་ནི་ཨར་ཡན་མི་རིགས་དེ་ཕར་ཤི་ཡ་ནས་མཆེད་ཡོང་གི་ཡོད་པ་དེ་བོད་པ་གི་ཕལ་ཆེར་མཁས་པ་གི་ནང་ནས་བཤད་མཁན་དང་པོ་དེ་ད་ག་རང་དགེ་འདུན་ཆོས་འཕེལ་ཁོང་རེད། ཁོང་གིས་ད་ལྟ་གི་གཏམ་རྒྱུད་གསེར་ཐང་གི་དེ་ནས་ཁོ་རྒྱ་གར་ཨར་ཡན་གྱི་འདིའི་རིགས་ནི་ཡུལ་འདི་མ་སྟོད་པའི་གོང་མི་རབས་དུ་མ་ཞིག་གི་སྔོན་དུ་ཨོ་རྒྱན་དང་ཏ་ཟིག་པ་རྣམས་དང་ལྷན་ཅིག་ཏུ་གནས། གཏམ་རྒྱུད་གསེར་ཐང་ལ་དེ་ག་རེ་ཟེར་ན། རྒྱ་གར་གི་ཨར་ཡན་འདི་མི་རིགས་འདི་རྒྱ་གར་ལ་མ་ཡོང་གོང་ང་ཁོ་ཕར་ཤི་འདི་ད་ལྟ་ཕར་ཤི་ཡ་དང་འདི་ནི་ཨོ་རྒྱན་པ་དང་ལྷན་ཅིག་ཏུ་ཡོད་རེད་ཟེར་ཁོ་དེ་སོང་བ་རེད། དེ་ཡིན་བསམ་པ་སྤྱིར་བཏང་ད་ལྟ་གི་ཨར་ཡན་མི་རིགས་དེ་ཕར་ཤི་ཡ་ནས་ཆེ། ཨར་ཡན་མི་རིགས་ཡོང་ས་དེ་ཕར་ཤི་ཡ་རེད། ཕར་ཤི་ཡ་ནས་ད་ག་རང་ད་ལྟ་གི་རིག་བྱེད་ཁེ་ཡོང་གི་རེད། རིག་བྱེད་དེ་ད་ག་རང་ཕར་ཤི་ཡ་གི་ད་ལྟ་གི་ངས་ཟེར་ཨ་བི་སི་ཏ་འདི་དེ་གོ་རེད། ད་རྡོག་རྡོག་བྱས་ན་ཕར་ཤི་ཡ་གི་ཨ་བི་སི་ཏ་གི་གཞུང་འདིའི་བརྒྱུད་ནས་ད་མ་ར་ང་ཚོ་དེ་ལས་འོང་ན་ཕར་ཤི་ཡ་གི་ཨ་བི་སི་ཏ་གི་གཞུང་འདིའི་བརྒྱུད་ནས་རིག་བྱེད་དེ་མ་ར་ཁྲིད་ཡོང་གི་རེད། རིག་བྱེད་དེ་རྒྱ་གར་ལ་དར། རྒྱ་གར་ལ་རིག་བྱེད་དར་ནས་རྗེས་ལ་རྒྱ་གར་གི་ཆོས་ལུགས་ཀྱི་ད་ལྟ་གི་བྲམ་ཟེ་དང་གྱུར་བ་དང་ནང་ཆོས་དང་འདི་དར་ཡོང་། དེ་ནང་ཆོས་དེ་དར་ནས་ནང་ཆོས་དེ་ཕར་བོད་ལ་དར་ནས་ང་ཚོ་ཡང་ཅིག་རིག་གཞུང་གི་ཕྱོགས་གཅིག་ཆེ་ཡོང་གི་ནང་ཆོས་དང་འབྲེལ་བའི། དེ་སོང་ཙང་ང་ཚོ་གི་ནང་ཆོས་དང་འབྲེལ་བའི་ད་རྩོམ་རིག་གཙོ་བོ་བྱས་པའི་ཨ་ནི་ཅིག་རིག་གཞུང་གི་ཆ་མང་ང་ཅིག་རིག་བྱེད་དང་འབྲེལ་གི་ཡོད་རེད། རིག་བྱེད་དང་འབྲེལ་བསམ་པ་ང་ཚོ་ནམ་རྒྱུན་ན་མང་པོ་གི་ཁ་ཐུག་ནས་ད་ང་ཚོ་གི་ནང་ཆོས་དེ་རྒྱ་གར་ནས་ཆེ་ཡོང་ནི་རེད་ཟེར་ནས། ད་རྒྱ་གར་གི་ཁོངས་ནས་ཨ་ནི་རྒྱ་གར་གི་རིག་བྱེད་དང་དེ་ཚོ་འབྲེལ་ནས་ཡོང་ནི་རེད། མཚམས་དེ་ནས་བཟུང་ནས་ཨ་ནི་མར་ཆེ་ཡོང་བ་དེ་འདྲ་ཅིག་རེད་ཤག་ད་དེ་ཅི་བཞག་ན་རིག་བྱེད་དེ་གང་ནས་ཡོང་གི་ཁུངས་དེ་བཤད་གི་མེད་རེད། སོང་ཙང་ང་ཚོ་མཁས་པ་སྔ་མ་གི་གསུང་སྟངས་ན་ཅིག་རྡོ་རྗེའི་སྐེད་བཟུང་མ་བྱེད་ལ་ཅིག་བ་རྡོ་རྗེ་གི་སྐེད་པ་ནས་བཟུང་བ་ནང་བཞིན་ཆགས་འགྲོ་གི་ཡོད་རེད། སོང་ཙང་རིག་བྱེད་དེ་གང་ནས་བྱུང་གི་ཡོད་དེའི་ཁུངས་དེ་བཤད་དགོས་གལ་ཆེན་པོ་ཡིན་པ་སོང་ཙང་ད་རིག་བྱེད་དེ་བྱུང་བའི་ཁུངས་དེ་ད་རང་ཨ་བི་སི་ཏ་ལ་གི་གཞུང་དེ་རེད། འོ་འདིའི་སྐོར་དེ་ད་ཉམས་ཞིབ་པ་ད་རྣམ་པ་ཟིག་མཁྱེན་གི་རེད། ཨིན་ཇི་དང་ད་སྐད་ཡིག་གཞན་པ་སྒང་ན་ད་ལོ་ངོ་200་གི་ལྷག་ནས་འདི་ཡར་སྔོན་ནས་འདི་ལ་ཉམས་ཞིབ་དང་དཔེ་མང་པོ་བྱས་འདུག་ད་བོད་ཡིག་སྒང་ནས་ད་འདི་ཅིག་ངོ་སྤྲོད་བྱེད་ནི་དེ། ཨིན་ཇི་སྒང་ན་ཡོད་སྲིད་པ་ནི་ངས་ཤེས་གི་མེད། ད་བོད་ཡིག་སྒང་ན་ད་ཕལ་ཆེར་འདི་གཞུང་འདི་ཨ་བི་སི་ཏ་རང་ངོ་སྤྲོད་བྱས་ཡོད་ཅིག་ད་ཕལ་ཆེར་ཡོད་ས་མ་རེད། འོ་དེ་ཅིག་རེད། དེ་ནས་ད་འདི་ལེའུ་དང་པོ་དེ་གི་ནང་ནས་ད་ད་ལྟ་གི་ད་ག་རང་ཨ་བི་སི་ཏ་ལ་འདི་གི་མཛད་པ་པོ་ཛོ་ར་སི་ཊར། ད་ཨ་བི་སི་ཏ་སྐད་བརྡ་གི་ཛོ་ར་དཱ་སི་ཇོ་ར་ལབ་གི་འདུག་ཛོ་ར་དཱ་སི་ཇོ་ར་འདི་རེད། ད་འདི་སྐད་བརྡ་དེ་ཡི་གེ་འདི་གཞན་པ་གི་དེ་ཚོ་ངས་ཤེས་གི་མེད། ད་ཁོ་ཏག་ཏག་དེ་ཁོ་ཡང་ཡི་གེ་གང་བེད་སྤྱོད་བཏང་གི་ཡོད་པ་དེ་འཚོལ་དགོས་པ་གལ་ཆེན་པོ་མ་སོང་ངས་བཙལ་ནས་ད་ཁོ་ཏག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 ་ཆགས་ཡོད་རེད། ད་རྒྱ་ཡིག་ཡིན་ན་ཁོ་ནམ་རྒྱུན་རྒྱ་མིའི་འབྲི་སྟངས་མང་པོ་ཅིག་འདུག་དེ་ནང་ནས་གཙོ་བོ་དེ་འདི་ཅིག་རེད། ཁྲ་ལ་ཐོ་སི་ཐིག་ལ་ལ་འདི་ཨ་བི་སི་ཏ་གི་ད་ཁོ་གི་སྐད་བརྡ་ནང་གི་འདི་བསྒྱུར་རྒྱུ་རེད། མང་ཆེ་གི་འདི་བེད་སྤྱོད་བཏང་གི་རེད། ད་བོད་པ་གི་སྒྲ་གདངས་ད་འདི་རེད། ད་འདི་མཁར་རྨེའུ་ལ་འདི་རྒན་སྤྲེལ་ནག་པ་གི་བསྒྱུར་སྟངས་རེད། ད་འདི་ད་ལྟ་གི་ཨ་བི་སི་ཏ་ཁོ་རང་གི་སྐད་བརྡ་ལྟར་གྱི་རེད། ད་ང་ཚོ་ཛ་ར་དོ་སི་ཇོ་ར་ལ་ཡང་འདི་ཁོ་ཨ་བི་སི་ཏ་གི་མཛད་པ་པོ་ཡིན་པ་སོང་ཙང་དེའི་ཨ་བི་སི་ཏ་གི་སྐད་བརྡ་བེད་སྤྱོད་བྱས་ན་ཡག་པོ་ཡོད་པ་སོང་ཙང་འདི་ཛ་ར་དོ་སི་ཇོ་ར་ལ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདིའི་དོན་དག་དེ་ད་འདི་ཚོ་དཔྱད་རྩོམ་ནང་ནས་ཁོ་རང་རྗེས་ལ་ཧ་གོ་ཡ་ཅིག་རེད། ཁོ་ཛ་ར་དོ་སི་ཇོ་ར་གི་དོན་དག་དེ་ག་རེ་བཤད་ཀྱི་ཡོད་མེད་དེ་དེ་ཅིག་མ་གོ་བ་ཅིག་བྱས། དེ་ནས། ད་འདི་ག་དུས་ཁོ་ལོ་རྒྱུས་ངོ་སྤྲོད་ཅིག་འདི་ནང་ན་ཡོང་གི་ཡོད། ད་སྤྱིར་བཏང་ཛ་ར་དོ་སི་ཇོ་ར་ལ་གི་དེ་ཛོ་ར་སི་ཊར་ལ་གོ་ར་ཨིན་ཅིག་ཁོ་ཡོད་གི་ད་ལོ་རྒྱུས་དེ་རྙོག་དྲ་ཚ་བོ་དཔེ་རེད་ཤག་དེ་གང་མཁས་པ་རྣམས་མི་མཐུན་པ་དཔེ་རེད་ཤག་ཁ་ཤས་ཀྱིས་སྤྱི་ལོ་སྔོན་གྱི་ལོ་6000་གི་སྐབས་ལ་བྱུང་རྒྱུ་རེད་ཟེར་བ་དང་། ཁ་ཤས་ཀྱིས་སྤྱི་ལོ་སྔོན་གྱི་ལོ་600་གི་སྐབས་ལ་བྱུང་རྒྱུ་རེད་ཟེར། དཔེ་ལོ་6000་གི་ཁྱད་པར་ཡོད་པ་དེ་འདྲ་རེད། ཡིན་ནའང་ཡོངས་གྲགས་ཀྱི་ད་ལྟ་གི་བཤད་སྟངས་དེ་ད་ལྟ་སྤྱི་ལོ་སྔོན་གྱི་ལོ་600་གི་སྐབས་ལ། 628་ནས་ཨ་ནི་551་གི་བར་དེ་ཡོངས་གྲགས་བརྩི་གི་འདུག་ད་དེ་གི་བརྩི་སྟངས་དང་འདོད་ཚུལ་དང་དེ་ཚོ་ཁོ་ཚོ་གི་ཁུངས་གང་བཅོལ་གི་ཡོད་མེད་དེ་ཚོ་ད་དེ་དང་གསལ་བོ་བཀོད་ཡོད། དེ་བཤད་མ་དགོས་པ་ཅིག་བྱས། དེ་ནས་ད་ང་ཚོ་གི་ཡང་ཛོ་ར་དཱ་སི་ཇོ་ར་ལ་འདི་དང་སྟོན་པ་གཤེན་རབ་ཀྱི་བར་དོགས་སློང་ཟེར། ད་འདི་ཞིབ་འཇུག་གི་ཁྱབ་ཁོངས་ན་མེད། ད་རང་དེ་ང་ཚོ་དོགས་སློང་བྱེད་ཡག་གི་ཆེད་དུ་ངས་ཅིག་བཀོད་ཡོད། ག་རེ་ཟེར་ན། ཛོ་ར་སི་ཊར་འདི་གི་ལོ་རྒྱུས་ཀྱི་ནང་ན་ཁོ་འདི་ཕར་ཤི་ཡ་གི་བྱང་ཕྱོགས་ཀྱི་རེད། རྗེས་ལ་ཁོ་ཤར་ཕྱོགས་ནས་ཆོས་ལུགས་དེ་སྤེལ་རྒྱུ་ཅིག་རེད། ཡིན་ནའང་ཁོ་དང་པོ་རྟ་མང་པོ་འཚོ་མཁན་རྒྱལ་པོ་གི་བློན་པོ་གི་ནང་གི་དེ་འདྲ་གི་ཁྱིམ་རྒྱུད་ཅིག་རེད་ཟེར། དེ་ནས་བྱུང་རྒྱུ་ཅིག་རེད། ཡིན་ནའང་ཁོ་མི་ཚེ་གི་ནང་ནས་ང་ཚོ་སྟོན་པ་གཤེན་རབ་དང་འདྲ་བོ་དཔེ་བྱུང་གི་ཡོད་རེད། ཁོ་མི་ཚེ་གཅིག་གི་ནང་ལ་ཁོ་དང་འདི་ད་ལྟ་གི་ག་རེ། ཨོ་དེ་རྟ་བ་གི་ཁྱིམ་རྒྱུད་ཅིག་ནས་བྱུང་གི་ཡོད་པ་དང་། ང་ཚོ་སྟོན་པ་གཤེན་རབ་ཀྱི་ད་ལྟ་གི་རྣམ་ཐར་ལོ་རྒྱུས་དེ་ཚོ་ད་མདོ་རྒྱུད་དང་མདོ་གཟེར་མིག་དང་མདོ་དྲི་མེད་གཟི་བརྗིད་ལ་སོགས་པ་འདི་གི་ནང་ན་ཡང་སྟོན་པ་གཤེན་རབ་འདི་ཡང་ཁོ་བོད་ལ་འགྲོ་དགོས་ཡ་དེ་ཁོ་རང་གི་རྟ་བདུན་དེ་རྐུ་མ་བརྐུས་ནས་དེ་ལེན་གི་འགྲོ་བ་གི་རྟ་གི་འབྲེལ་ནས་ཁོ་གཉིས་ཀྱི་བར་ཡང་ མཐུན་པའི་ཆ་གཅིག་ཡོང་གི་ཡོད། དེ་གཅིག་རེད། དེ་ནས་དེ་ཡང་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་གྱི་ནང་ན་ཡང་སྟོན་པ་བཅོམ་ལྡན་འདས་མི་ཚེ་གཅིག་ལ་ད་ལྟ་གི་ཁོ་རང་གི་ཁ་གཏད་ནང་ནས་ཁ་ཐུག་གཅོག་མཁན་དེ་ད་ལྟ་གི་ལྷས་བྱིན་ལ་ཡ་གཅིག་དང་། ད་ལྟ་སྟོན་པ་གཤེན་རབ་ཀྱི་རྣམ་ཐར་དེ་ཚོའི་ནང་ན་ཡང་སྟོན་པ་གཤེན་རབ་དེ་ཡང་མི་ཚེ་གཅིག་ལ་ཁོ་ཁ་གཏད་གི་ནང་ནས་དེ་བདུད་ཁྱབ་པ་ལག་རིང་ལ་ཡ། འདི་ཚོ་གསུམ་ཆ་གི་ཐོག་ནས་ད་སྟོན་པ་གསུམ་རེད། སྟོན་པ་གསུམ་གི་ཐོག་ན་མཐུན་པའི་ཆ་དང་འདི་བར་ན་ཡང་གཅིག་དབྱེ་ཞིབ་བྱེད་དགོས་ཕྱོགས་མང་བོ་ཅིག་ཡོད་སོང་། དེ་དོགས་སློང་བྱུང་བ་གི་ཆེད་དུ་ད་ག་ཚོད་བཀོད་རྒྱུ་ཅིག་ཡིན། ད་གཙོ་བོ་དེ་དེ་རེད། ད་ཨ་བི་སི་ཏ་ཁོ་རང་། ད་འདི་ནི་གཙོ་བོ་དེ་དེ་ཡིན། དེ་ནས་ཨ་བི་སི་ཏ་འདི་གི་ད་དོན་དག་དང་ད་འདི་གི་མིང་དེ་བེད་སྤྱོད་བྱེད་སྟངས་གི་ཕྱོགས་ལ་ཁ་ཤས་ཅིག་བྱུང་གི་འདུག་ཡིན་ནའང་ད་གོང་ནས་བཤད་ནང་བཞིན་ཁོ་ང་ཚོ་གི་ད་ལྟ་ཐ་སྙད་ཨ་བི་སི་ཏ་ལས་དགེ་འདུན་ཆོས་འཕེལ་གི་བེད་སྤྱོད་གཏོང་རྒྱུ་འདི་ད་ག་རང་བེད་སྤྱོད་གཏོང་གི་ཡོད། ད་འདི། ད་འདི་དོན་དག་དེ་ད་ལྟ་གང་ན་ཨ་བི་སི་ཏ་ཟེར་གི་དོན་དག་འདི། ང་ཚོ་གི་ཤེས་ཡོན་དང་བཀའ་ལུང་གསུང་རབ་ཅིག་དེ་འདྲ་ལ་ངོས་འཛིན་བྱེད་ཀྱི་འདུག་ད་ཡང་ཁ་ཤས་ཀྱི་ནང་ན་ཨ་བི་སི་ཏ་གི་མཚན་བྱང་དེ་བསྒྱུར་དུས་ཙམ་པ་ད་གོང་ན་གནའ་བོའི་ཏ་སིག་གི་གསུང་རབ་ཟེར་ར་འདྲ་བོ་དང་། མེ་མཆོད་ཆོས་ལུགས་ཀྱི་ད་རྒྱ་ནག་གི་ན་ཁོ་པའེ་ཧུ་ཅོ་ལ་ཡང་འདི་བེད་སྤྱོད་གཏོང་གི་ཡོད་རེད། མེ་མཆོད་ཆོས་ལུགས་ཀྱི་རྩ་བའི་བཀའ་ལུང་ཟེར་ར། ད་མང་ཆེ་བ་གི་གནའ་བོའི་ཏ་སིག་གི་གསུང་རབ་ལ་ཡང་འདི་བེད་སྤྱོད་བྱེད་ཀྱི་འདུག་ཨ་བི་སི་ཏ་གི་དེ་ལ། འོ་འདི་ཁོ་མཚན་གྱི་བྱུང་སྟངས་དེ་རིམ་པ་གཅིག་གཅིག་ད་འདི་གཙོ་བོ་འདི་འདི་རེད། ད་གཞུང་བཞི་འཕེལ་རིམ་དང་འབྲེལ་བའི་བསྡུ་སྒྲིག་གི་རིམ་པ་ཟེར། ཨ་བི་སི་ཏ་འདི་རྗེས་ལ་ཁོ་དང་པོ་ཁོ་བྱུང་། དེ་རྗེས་ནས་ཁོ་ཆོས་ལུགས་འདི་གི་རྗེས་འཇུག་པ་དེ་ཚོ་གི་ད་གཞུང་དེ་འཐོར་བསྡད་རྒྱུ་དེ་ཚུར་བསྡུས་ནས་བསྡུ་སྒྲིག་བྱས་ནས་དེའི་བྱུང་རིམ་རིམ་པ་གཅིག་བྱུང་། དེའི་རྗེས་ལ་ཡང་ད་ལྟ་ཨི་རན་དེ་ལ་ད་ལྟ་གྷི་རི་སི་གི་དམག་འཁྲུག་བརྒྱབ་དུས་ཙམ་པ་ཨ་ལག་ཛན་དར་གི་སྐབས་ལ་གཞུང་དེ་མེ་སྲེག་བཏང་ནས་རྩ་མེད་བཟོས་ནས། ཨ་ནི་འདི་གཞུང་གི་ནང་གི་ཨ་ནི་གནམ་རིག་སྐར་རྩིས་དང་དེ་འདྲ་གི་གཞུང་མང་པོ་ཅིག་གྷི་རི་སི་ལ་ཕར་བསྒྱུར་བཞིན་པ་དེ་མེ་སྲེག་བཏང་མེད་པར་བཟོས། དེའི་རྗེས་ལ་ཨ་ནི་ཕར་ཤི་ཡ་གི་བཙན་རྒྱལ་ད་ལྟ་འདི་ས་སན་བཙན་རྒྱལ་གྱི་སྐབས་ལ། ཕྱི་ནས་ཡང་བསྐྱར་བསྡུ་སྒྲིག་བྱས་ནས་ཨ་ནི་གཞུང་ད་ལྟ་གི་དེ་སྔོན་མ་གི་བྱུང་དུས་ཙམ་པ་གི་ལེའུ་21་གི་བདག་ཉིད་ཀྱིས་གྲུབ་ཡོད་རེད། རྗེས་ལ་ཡང་བསྐྱར་ས་སན་བཙན་རྒྱལ་གྱི་སྐབས་ཡང་བསྐྱར་བསྡུ་སྒྲིག་བྱས་ཏེ་ད་ག་རང་སྔོན་མ་གི་ནང་བཞིན་ལེའུ་21་གི་བདག་ངོ་བོ་ལ་གྲུབ་ཡོད་རེད། ཡིན་ན་ཡང་སྔོན་མ་ནང་བཞིན་བྱུང་ཐུབ་ཡོད་མ་རེད། པ་ལི་མང་པོ་དེ་མེ་སྲེག་བཏང་ཡོད་རེད། དེ་གང་རྗེས་ནས་ཡང་ཨི་རན་གྱི་དབང་སྒྱུར་གྱི་རྒྱལ་པོ་དེ་ཚོ་གི་ཡང་སོ་སོ་གི་ལྟ་བ་ནང་བཞིན་ནང་ཁ་སྣོན་མང་པོ་བྱས་ནས་ཁོ་བྱས་ཡོད་རེད། དེ་གཅིག་རེད། དེ་ཁོ་བསྡུ་སྒྲིག་གི་རིམ་པ་དེ་ད་འདིའི་ནང་ན་གཙོ་བོ་དེ་དཔྱད་རྩོམ་གི་ཁོ་རང་གི་ནང་ན་ད་ལྟའི་རིམ་པ་དེ་ངས་གསལ་བོ་ཅིག་བཀོད་ཡོད། ཁོ་ཐ་སྙད་དང་ལོ་ཚིགས་དང་ཁོ་སྐད་བརྡ་དེ་ཚོ་ཚང་མ་ཏག་ཏག་ཟིག་ནང་བཀོད་ཡོད། དེ་གཅིག་རེད། འདི་ནི་ད་འདི་རེད། ཁོ་ལེའུ་རྗེས་ལ་ད་ཉམས་ཞིབ་པ་ཚང་མ་གི་ཡང་བསྐྱར་ཉམས་ཞིབ་བྱས་ནས་ད་ཨ་བི་སི་ཏ་གཞུང་འདི་ལེའུ་21་གི་བདག་ཉིད་ཡོད་པ་འདི་ད་རིམ་པ་དེ་འདྲ་ཟིག་གི་འདི་འདྲ་ཁོ་དབྱེ་བ་གཅིག་དུས་ཙམ་པ་དབྱེ་བ་གསུམ་ཅན་གཅིག་དང་གཅིག་དང་དྲུག་ཅན་གཅིག་དང་གཅིག་གཉིས་ཡོད། ད་ཉེ་རབས་ཀྱི་དེ་ངས་འདི་ནས་ཉེ་རབས་ཞིབ་འཇུག་པ་རྣམས་ཀྱིས་ཨ་བི་སི་ཏ་ལ་བརྗོད་བྱ་གི་ཆ་ནས་དབྱེ་བ་རྣམ་པ་དྲུག་ཏུ་ཕྱེ་བ་དང་དེ་དག་གི་བསྡུས་དོན་ཟིག་ད་ངས་ཁོ་འདི་ཨ་བི་སི་ཏ་རང་གི་ནང་གི་ད་ལྟ་གི་ཐ་སྙད་བཀོད་སྟངས་དང་ད་དེ་ལ་སར་བསྒྱུར་དེའི་བརྗོད་དོན་ལེའུ་རེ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 ་གི་བརྗོད་དོན་ག་རེ་སྟོན་གི་ཡོད་མེད་དེ་ཚང་མ་ནང་བསྡུས་ནས་ཨ་ནི་ཁོ་ཆ་ཚང་ཟིག་བཀོད་ཡོད། ད་རྗེས་ལ་ང་ཚོ་གི་མ་གཏོགས་ད་ད་ལྟ་དེ་ཚང་མ་རེ་རེ་བྱས་ན་འཁྱོང་གི་མི་འདུག་དེ་གཅིག་བྱས། ད་བར་འདི་ན་རིག་བྱེད་དང་ཨ་བི་སི་ཏ་གཉིས་ཀྱི་འབྲེལ་བ་སྐོར་འདི་ཅིག་བཤད་པ། ད་ངས་སྒང་ནས་བཤད་ནང་བཞིན་རིག་བྱེད་འདི་རིག་བྱེད་ཀྱི་ནང་གི་ང་ཚོ་གི་ངེས་བརྗོད་རིག་བྱེད་དང་རིག་གི་བི་ཏ། དེ་རིག་བྱེད་བཞི་གི་ནང་གི་ངེས་བརྗོད་རིག་བྱེད་དེ་སྔ་ཤོས་དེ་བརྩི་གི་རེད། ངེས་བརྗོད་རིག་བྱེད་རིག་གི་བི་ཏ་ནང་གི་རིག་གི་བི་ཏ་དེ་ད་ཡོང་ས་དེ་འདི་ཡིན་ཟེར། འོ་ད་ག་རང་ད་ཆུ་ཚོད་ཀྱི་ཆ་ནས་བཤད་ཚོད་དེ་ནས་ཐུགས་རྗེ་གནང་། འབྲོག་རུ་ཆོས་དར་ལ་ཐུགས་རྗེ་ཆེ། ཨ་ནི་གཏམ་བཤད་གནང་མཁན་གསུམ་པ་དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་ཐུབ་བསྟན་རྣམ་རྒྱལ་ལགས་རེད། ཁོང་ཡིན་པ་ན་རྣམ་རྒྱལ་གྲྭ་ཚང་ནས་བཞུགས་ཡོད་པ་དང་། ཨ་ནི་ས་རཱ་མཐོ་སློབ་འདི་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་རབ་འབྱམས་པ་གི་སློབ་གཉེར་མཐར་ཕྱིན་རྒྱུ་ཅིག་རེད། ཁོང་གིས་དེ་རིང་གི་བརྗོད་གཞི་དེ། དེང་སྐབས་བཙན་བྱོལ་ནང་ བོད་སྐད་ཡིག་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་དང་དེ་ལ་གདོང་ལེན་བྱེད་ཚུལ་རགས་ཙམ་གླེང་བ་ཞེས་པ་དེ་རེད། དེ་འདི་ག་ནི་གཏམ་བཤད་འགོ་འཛུགས་གནང་རོགས། ཐོག་མ་འདིར་ཕེབས་པའི་ད་ལྟ་ཚོགས་བཅར་བ་ཚང་མ་ལ་ཞོགས་པའི་འཚམས་འདྲི་ཞུ་ཡ་ཡིན་རོ། དེ་ནས་ད་ལྟ་ཁོ་རང་གིས་རིག་རྩལ་སྐོར་ལ་དྲག་པོ་ཞིག་བཤད་ས། ད་ངས་མ་གཞི་འཇམ་པོ་བཤད་ཤག་ད་ལྟ་དེ་རིང་ངས་བཤད་ད་ལྟ་བརྗོད་གཞི་དེ་ད་འདི་རེད། ད་ལྟ་དེང་སྐབས་བཙན་བྱོལ་ནང་གི་སྐད་ཡིག་བོད་ཀྱི་སྐད་ཡིག་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་དང་དེར་གདོང་ལེན་བྱ་ཕྱོགས་ཐད་ལ་རགས་ཙམ་བརྗོད་པ་ཟེར་འདི་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ང་ད་ལྟ་དེ་སྐད་ཡིག་སྐོར་ལ་སློབ་སྦྱོང་དེ་ལ་དམིགས་བསལ་རག་བསྡད་རྒྱུ་དེ་འདྲ་དང་ཆེད་སྦྱོང་བྱས་བཞག་རྒྱུ་འདྲ་ཅི་ཡོད་མ་རེད་རོ། ཨ་ནི་དེ་ཁ་སང་ངས་དེ་སྒང་ལ་བྲིས་ཡོད་དེ། ད་ཁོ་རང་ཚོའི་བརྗོད་གཞི་དང་དེ་ཏོག་ཙམ་མཐུན་པ་འདྲ་ཞིག་འདུག་ར། ད་ངས་སྤྱིར་བཏང་སློབ་སྦྱོང་སྦྱང་ཡས་དེ་ལོ་རྒྱུས་སྒང་ལ་སྦྱང་ཡོང་དུས་ཐད་ཀར་འབྲེལ་བ་ཞེ་དྲག་མེད་པ་འདྲ་ཆགས་ཀྱི་འདུག་ར། ཡིན་ནའི་ད་དེ་སྒང་ལ་ཅིག་ང་རང་ཏོག་ཙམ་བསམ་ཚུལ་སྒང་ལ་ཅིག་བྲིས་ཡས་སླེབས་སོང་ར། དེ་བྲིས་ཡས་འབད་བརྩོན་བྱས་ནས་དེ་འདྲ་ཞིག་སྒང་ལ་འདུག་སེ་ཚུར་བདམས་བཞག་རྒྱུ་ཞིག་ཡིན་ར། ད་དེ་ངས་རྩོམ་ཡིག་དེ་ག་འདྲ་ཅིག་སྒང་ལ་བྲིས་ཡོད་ལབ་ན། དེའི་ནང་དོན་གནད་བསྡུས་དེ་འདི་རེད། ད་རྩོམ་ཡིག་རང་དེ་ད་ལྟ་ཁོ་རང་ཚོ་ལ་ཕར་ཕུལ་བཞག་རེད། ཨ་ནི་ངའི་ལག་པ་ལ་དེ་འདི་ཡོད། འདི་མར་ཀློག་བྱེད་ཀྱི་ཡིན་རོ། ནང་དོན་གནད་བསྡུས་དེ་ནང་ལོགས་ག་རེ་བྲིས་ཡོད་རེད་ལབ་ན། རྩོམ་ཡིག་འདིར་དེང་སྐབས་བཙན་བྱོལ་ནང་གི་སྐད་ཡིག་ཉམས་ཞན་ཇི་ལྟར་འགྲོ་ཚུལ། གཞི་རིམ་སློབ་གྲྭ་དང་མཐོ་སློབ་དགོན་སྡེ་ཁག་སོགས་ནས་རྒྱུ་རྐྱེན་ཅི་ཞིག་གིས་རྐྱེན་པས་ཤིག་ཡིན་མིན་དང་དེར་གདོང་ལེན་བྱ་ཚུལ་ཐད་ལ་ཁག་ཅིག་བསྡུས་ཏེ་བྲིས་ཀྱི་ཡིན་ཟེར་དེ་བྲིས་ཡོད། ད་དེ། དེའི་འོག་དེ་ལས་ད་ལྟ་བརྡ་ཆད་དེ་ཚོ་རེད་ཟེར་བ། ད་བརྡ་ཆད་དེ་དང་དེ་གང་དེ་ལབ་མི་དགོས་ཤག་ད་དེ་ངས་ཁ་ཐུག་ཁོ་རང་མ་ས་བཅད་རང་ལབ་བཞག་ར། ད་ངས་ས་བཅད་དེ་ཚན་པ་ག་ཚོད་བགོས་རེད་ལབ་ན། ས་བཅད་དང་པོ་ས་བཅད་གཉིས་ལ་ཕྱེ་བཞག་ར། འདི་ནང་གསེས་ཁག་ཁ་ཤས་ཅིག་ལ་ཕྱེ་བཞག་ས་བཅད་དང་པོ་དེ་ག་རེ་རེད་ལབ་ན་འདི་རེད། ད་ལྟ་བོད་ཀྱི་སྐད་ཡིག་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་ལ་རགས་ཙམ་བརྗོད་པ་ཟེར། དང་པོ་དེ་གཞི་རིམ་སློབ་གྲྭ་ཁག་ནས་སྐད་ཡིག་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་ཟེར་འདི་གཅིག་རེད། ཨ་ནི་གཅིག་དེ་ད་ལྟ་བོད་པའི་མཐོ་སློབ་ཁག་ནས་སྐད་ཡིག་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་ཟེར་འདི་བྱས། གཅིག་དེ་བཙན་བྱོལ་བའི་དགོན་སྡེ་ཁག་ནས་སྐད་ཡིག་ཉམས་ཞན་ཇི་ལྟར་འགྲོ་ཚུལ། ཨ་ནི་བཞི་པ་དེ་ད་ལྟ་སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་མ་འདང་བའི་ཉམས་ཞན་ཇི་ལྟར་འགྲོ་ཚུལ་ཟེར་དེ་ས་བཅད་དང་པོ་དེའི་ནང་ལོགས་ཀྱི་ནང་གསེས་ཚན་པ་བཞི་དེ་རེད་རོ། དེ་ས་བཅད་གཉིས་པ་དེ་ད་འདི་རེད། དེར་གདོང་ལེན་བྱ་ཕྱོགས་ཐད་ལ་རགས་ཙམ་བརྗོད་པ་ཟེར་འདི་རེད། ད་འདི་ལ་གཞི་རིམ་སློབ་གྲྭ་ཁག་ནས་གདོང་ལེན་བྱ་ཕྱོགས་གཅིག་བྱས། བོད་པའི་མཐོ་སློབ་ཁག་ནས་གདོང་ལེན་བྱ་ཕྱོགས་ཟེར་རིམ་པ་གཅིག་བྱས། ཨ་ནི་བཙན་བྱོལ་བའི་དགོན་སྡེ་ཁག་ནས་གདོང་ལེན་བྱ་ཕྱོགས་གཅིག་སྤྱི་ཚོགས་ཐོག་ནས་གདོང་ལེན་བྱ་ཕྱོགས་གཅིག་ཟེར། འོ་ད་དེའི་ཚན་པ་འདིའི་སྒང་ལ་མར་བཤད་བཞག་ཡིན་རོ། ད་དེ་ངས་རྩོམ་ཡིག་ད་རང་མར་ཀློག་བཞག་ཡིན་རོ། མར་དེ་བྱེད་མ་དགོས་བྱས། ད་དང་པོ་དེ་ངས་འདིར་མར་གཅིག་ཞུ་ཡ་ཅིག་ལ། ངས་ཐོག་མ་དེ་དམིགས་ཡུལ་དེ་འདི་བྲིས་དུས་ཙམ་པ་ག་རེ་བསམ་བློ་བཏང་རེད་ལབ་ནས། ད་སྐད་ཡིག་སྤྱིར་བཏང་སྐད་ཡིག་ཐོག་ལ་རྩོམ་ཡིག་བྲིས་མཁན་མང་ཐག་ཆོད་ཡོད་རེད་ར། ད་སྐད་ཡིག་ཐོག་ལ་དབྱིན་ཇི་ཐོག་ལ་ཡོད་རེད། བོད་ཡིག་ཐོག་ལ་ཡོད་རེད། ད་དམིགས་བསལ་བྲིས་མཁན་མེད་པ་སོང་ཙང་ངས་བྲིས་པ་དེ་འདྲ་མ་རེད། ད་ངས་ཁོ་རང་ཚོའི་བརྗོད་གཞི་དང་མཐུན་པ་ཞིག་དང་ནི་ང་རང་གི་ཡང་བཤད་བསྡད་ཀྱི་བསམ་བློ་ཁ་ཤས་ཤིག་སྒང་བྲིས་བསམ་བློ་ཅིག་བཏང་བྱས་ནས་འདུག་སེ་བྲིས་རེད། ད་སྤྱིར་བཏང་མང་ཆེ་ད་ཚང་མར་གོ་བདེ་སྐྱོ་བདེ་དེ་འདྲ་རྐྱང་རྐྱང་རེད། ད་ངས་ཐོག་མར་དམིགས་ཡུལ་ག་འདྲས་ཅིག་བྲིས་བསམ་བློ་བཏང་རེད་ལབ་ན། དཔེར་ན་གཞི་རིམ་སློབ་གྲྭ་འདྲ་བོ་ཡིན་ན། གཞི་རིམ་སློབ་གྲྭ་ཐོག་མ་སློབ་གྲྭ་འགོ་བཙུགས་པ་ནས་དཔེར་ན་1960་འདྲ་བོ་ཞིག་ནས་ད་ད་ལྟ་བར་དུ་མ་སློབ་གྲྭ་གཅིག་ངོས་བཟུང་། ད་སློབ་གྲྭ་མང་པོ་ཞིག་ཡོད་རེད། གཞི་རིམ་སློབ་གྲྭ་གཅིག་ངོས་བཟུང་ནས་འདིའི་སྐད་ཡིག་དེ་ག་འདྲ་ག་འདྲ་ག་འདྲ་བྱས་ནས་མར་འགྱུར་བ་ཕྱིན་འདུག་ད་ལྟ་གནས་སྟངས་ག་འདྲ་ཅིག་སླེབས་འདུག་འདི་འདྲས་ཞིག་ལྟ། འདི་གི་སློབ་གྲྭ་སྤྱི་ཡོངས་ལ་ད་འདི་ག་ལ་ཕར་སྐད་ཡིག་གི་འགྱུར་བ་དེ་ག་འདྲ་ཞིག་འགྲོ་གི་འདུག་འདི་ལ་ལྟ་ཡག་གི་བསམ་བློ་གཅིག་བྱས། དེ་ནང་བཞིན་གྱི་མཐོ་སློབ་གཅིག་དམིགས་སུ་བཟུང་བྱས། འདི་གི་གནས་སྟངས་དང་འགྱུར་བ་ལྟ་ཡིན་ལྟ་ཡིན་བྱས་ནས་མཐོ་སློབ་བོད་པའི་མཐོ་སློབ་ཡོངས་ལ་ཕར་ཁྱབ་སྟངས་འདི་འདྲ་ཞིག་ལྟ་ཡག་གི་བསམ་བློ་དང་། ད་དེ་ནང་བཞིན་དགོན་སྡེ་རེད། ད་འདི་འདྲ་ཞིག་ནས་ལྟ་ཡག་བསམ་བློ་བཏང་རེད། ད་ཡིན་ན་དངོས་སུ་བྲིས་ཡ་ཡོང་དུས་ཙམ་པ་ལ་འདི་དཀའ་ངལ་མང་པོ་ཞིག་འདུག་ར། དེ་དཀའ་ངལ་དམིགས་བསལ་ད་བྲིས་ཡ་ལ་དཀའ་ངལ་མང་པོ་ཞིག་ཐུག་བསྡད་ཡོད་འདུག་ལྷག་པར་དུ་ང་རང་ད་དགོན་པ་ནང་བསྡད་ཡོང་དུས་འདི་ཚོ་ཡང་མང་པོ་ཞིག་ལ་ལྟོས་དགོས་འདུག་དཀའ་ངལ་མང་པོ་ཞིག་ཡོང་གི་འདུག་གནས་དེ་སོ་སོའི་འདོད་པ་ནང་བཞིན་དེ་བྲིས་ཐུབ་མ་སོང་ར། ད་དེའི་ནང་ལོགས་ངས་སྤྱི་ཡོངས་ཀྱི་མ་རྩོམ་ཡིག་རང་ཞིག་བྲིས་བཞག་ཡོད་ར། ད་དེ་ང་རང་འདོད་པ་ཏག་ཏག་ཞིག་གང་མ་སོང་ར། དེ་ནང་བཞིན་གྱི་ཉན་མཁན་ཚོ་ལ་ཕལ་ཆེར་ད་དེ་ད་རང་དེ་འདོད་པ་ནང་བཞིན་ཡོང་གི་མ་རེད་བསམ་གྱི་འདུག་ར། ད་ཡིན་ན་ངས་ཡོད་པ་གང་ཡོད་པ་ད་ངས་མ་རྩོམ་ཡིག་དེ་གཙོ་བོ་གཞི་བཞག་བྱས་ནས་མ་ངས་ཀློག་གི་ཀློག་གི་བྱས་བཞག་ཡོད་ར། ད་དང་པོ་དེ་ད་ལྟ་གཞི་རིམ་སློབ་གྲྭ་ཁག་ནས་སྐད་ཡིག་ཉམས་ཞན་ཇི་ལྟར་འགྲོ་ཚུལ་ཟེར་འདི་རེད་ར། ད་དེ་ག་འདྲས་ཟེར་རེད་འདུག་ལབ་ན། ད་ལྟ་ངས་མ་རྩོམ་ཡིག་དེ་ཀློག་བཞག་གཞི་རིམ་སློབ་གྲྭ་ཁག་ལ་སྔ་མོ་ནས་ན་སྤྱིར་ཤེས་ཡོན་ཇི་བཞིན་མི་ཡོང་བའི་ཁར་བོད་ཀྱི་སྐད་ཡིག་ཡང་ཁུངས་འཁྱོལ་བ་མི་ཡོང་བས་ཤེས་ཡོན་སྲིད་བྱུས་གསར་པ་གཏན་འབེབས་བྱེད་དགོས་པ་བྱུང་ཡོད་ཟེར། དེ་སྔ་གཞི་རིམ་སློབ་གྲྭའི་སློབ་མ་99%བོད་པ་དང་དེའི་ཁྲོད་ནས་ཕལ་ཆེ་བ་བོད་ནས་འབྱོར་བ་ཡིན་པ་དང་། ཁོ་ཚོ་ནང་ནས་བོད་ནང་ལ་སློབ་གྲྭར་འགྲོ་མྱོང་བའི་སྐད་ཡིག་གི་རྨང་གཞི་ཡོད་པས་ཁོར་ཡུག་གི་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཏེ་བཙན་བྱོལ་ནང་གི་དུས་དེབ་དང་གསར་ཤོག་ཁག་གི་རྩོམ་ཡིག་ཁག་ལ་ཤེས་ཐུབ་པ་རེད་ཟེར། དེ་བཞིན་ཚད་ལོན་མིན་ཞིག་ད་ཡང་རྩོམ་དེབ་ཡང་མང་པོ་ཞིག་དཔར་ཡོད་རེད། ད་གང་ལྟར་དེའི་ནང་ལོགས་ནང་དོན་དེ་ག་རེ་བཤད་ཡོད་ལབ་ན། ད་སྔས་མ་ཡིན་ན་སློབ་ཕྲུག་ཕལ་ཆེ་བ་ཅིག་བོད་ནས་སླེབས་ཀྱི་ཡོད་རེད། ཁོང་ཚོ་སྤྱིར་བཏང་བོད་ཡིག་གི་སྐད་ཡིག་དང་དེ་ཚོའི་ཐོག་ལ་ད་གནས་ཚད་ཡག་པོ་ཡོད་རེད། ད་འདི་ཡོད་པ་དེ་ང་རང་ཚོ་ག་འདྲས་ཤེས་ཀྱི་རེད་ལབ་ན། ང་རང་སྔས་མའི་དུས་དེབ་དང་དེ་ཚོའི་ནང་ལ་ཁོང་ཚོས་རྩོམ་ཡིག་སྤེལ་བཞག་འདུག་ད་ནི་ད་དེབ་དེ་འདྲ་ད་དེབ་ཚང་མ་པར་རྩེ་ཚང་མ་ད་ཚད་ལྡན་ཡིན་པའི་ངེས་པ་ཡོད་མ་རེད་བ། ད་དེ་འདྲ་ཡིན་ན་གང་ལྟར་དེ་ཚོའི་ཐོག་ནས་ག་ལ་གང་འཚམ་ཤེས་ཐུབ་ཀྱི་རེད་ཟེར་བ། ད་དེ་ནས་གཉིས་པ་དེ་ག་རེ་ལབ་ན། དེང་སྐབས་ཆབ་སྲིད་ཀྱི་གནས་སྟངས། སྤྱི་ཚོགས་ཀྱི་འགྱུར་འགྲོས་སོགས་གང་གིས་སློབ་གྲྭའི་སློབ་མ་ཕལ་ཆེ་བ་གཞིས་ཆགས་སློབ་ཕྲུག་དང་ཧི་མ་ལ་ཡའི་སློབ་ཕྲུག་མང་པོ་སླེབས་བསྡད་ཡོད་རེད་ཟེར་བ། ཁོ་ཚོ་བོད་ཀྱི་སྐད་ཡིག་གི་རྩ་བའི་གཞི་རྟེན་མེད་པ་ན་དོན་གཉེར་ཡང་དེ་ཙམ་ཡོད་མ་རེད་ཟེར། དེ་ཡང་ཧི་མ་ལ་ཡའི་སློབ་ཕྲུག་ཚོ་ཆ་མཚོན་པ་ཡིན་ན། སློབ་གྲྭར་བསྐྱོད་དེ་གཞི་ནས་བོད་ཀྱི་སྐད་ཡིག་བསླབ་དགོས་པ་དང་། དེ་བཞིན་བོད་ཕྲུག་ཚོ་ལ་ཆུང་དུས་ནས་ཁྱིམ་ཚང་གི་སློབ་གསོ་དང་སློབ་གྲྭའི་སློབ་གསོ་དེ་ཙམ་མ་ཐོབ་པས་ནི་འབྲས་བུ་དེ་འདྲ་བྱུང་བ་རེད་ཟེར་བ། ད་ཁོ་རང་རྒན་ལགས་ཀྱིས་ཅིག་རྩོམ་ཡིག་ཅིག་བྲིས་བཞག་འདི་ནང་ག་རེ་བྲིས་འདུག་ལབ་ན། ང་ཚོའི་བྱིས་པ་རྣམས་ལ་མངལ་གྱི་གནས་སྐབས་དང་བཙས་པའི་གནས་སྐབས་ཚང་མར་ཐོབ་པའི་ཁྱིམ་ཚང་གི་སློབ་གསོ་ནི་དངུལ་གྱི་རིན་ཐང་དང་ཕྱི་རྒྱལ་གྱི་ལུང་པ་སྐྱིད་མ་སྐྱིད་ཀྱི་དེ་འདྲས་ཀྱི་ཁ་ཕྱོགས་ལ་བསྡད་པ་བྱུང་བ་ཞིག་རེད་ཟེར་བ། ད་དེ་བཞིན་གཅིག་དེ་ད་ལྟ་སྔས་མ་ད་གིན་ང་ཚོའི་རྒན་ལགས་རྒན་བློ་གྲོས་པ་སངས་ལགས་ཁོ་རང་གིས་སྔས་མ་སྐད་ཡིག་གི་ཉིན་མོ་དེར་ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་ན་འདི་འདྲ་ཞིག་གསུངས་ཤག་ར་བ། ངས་ཉེན་ཁ་ཆེན་པོ་ག་རེ་མཐོང་གི་འདུག་ལབ་འདུག་ཅེས་བརྗོད་ན་སློབ་གྲྭ་ལ་མཐོང་གི་འདུག་ཟེར། ངས་སྔོན་ཆད་སློབ་གྲྭ་ལ་ཡིད་ཆེས་ཟེར་ན་འདྲ་གང་ལྟར་ཡག་པོ་ཡིན་ཤག་དོ་སྣང་བྱས་མེད་ཟེར། སྔོན་མ་ང་ལ་ཕྲུ་གུ་ཡོད་པ་མ་རེད། ད་ལྟ་ང་ལ་ཕྲུ་གུ་བུ་མོ་གཅིག་ཡོད་སྟབས་ང་ལ་འབྲེལ་བ་འདུག་ཟེར། ངེད་གཉིས་ཀྱིས་སྐད་ཆ་བཤད་དུས། མོ་ཡི་ཐ་སྙད་100%ཡི་ནང་གི་97%དབྱིན་སྐད་བྱེད་ཀྱི་རེད་ཟེར། དཔེར་ན་མོ་ཡི་བུ་མོ་དེ་གིས། བུ་མོས་སྦ་སི་ཞེས་བརྗོད་དུས་ངས་སྤྱི་སྤྱོད་རླངས་འཁོར་ལབ་ན་ག་རེ་གོ་གི་མ་སོང་འདུག་གནས་ཚུལ་དེས་ང་ལ་བསམ་བློ་གཏོང་དགོས་པ་མང་པོ་ཞིག་ཆགས་བཅུག་སོང་། ང་ཚོའི་བཙན་བྱོལ་ནང་གི་སྐད་ཡིག་ཉམས་ཞན་དུ་གཏོང་མཁན་གཙོ་བོ་དེ། སློབ་གྲྭ་ཁག་མཐོང་གི་འདུག་དང་པོ་ཕྲུ་གུ་སྐྱེས་དུས་ནས་ཉམས་རྒུད་དུ་ཕྱིན་ན་རྗེས་སུ་འགྲོ་སྟངས་བཟོ་མི་ཐུབ་འདུག་མི་ཆེན་པོ་ཆགས་དུས་གོམས་གཤིས་ཆགས་བསྡད་ཡོད་སྟབས་བསྒྱུར་བཅོས་གཏོང་བར་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར། ད་དེ་གཙོ་བོ་དེ་ཁོ་རང་གཉིས་ཆའི་ད་ངས་བཤད་ཀྱོག་ཙམ་མ་རེད། ང་ལ་ཁྱིམ་ཚང་ཡོད་མ་རེད། ད་སློབ་ཕྲུག་དེ་འདྲས་ཧ་གོ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་སློབ་ཕྲུ་གུ་ཡོད་རེད། ཁྱིམ་ཚང་ཡོད་རེད། ད་ཁོ་རང་ཚོས་དངོས་སུ་མྱོང་ནས་ཁོ་རང་ཚོས་འདི་བཤད་ཀྱི་ཡོད་རེད། ད་དེ་ག་རེ་རེད་ལབ་ན། ང་རང་ཚོ་སློབ་གསོ་གི་ད་གང་ལྟར་ཁྱིམ་ཚང་གི་སློབ་གསོའི་མ་འདང་ཡིན་ན་རེད། ད་སློབ་གྲྭ་ནང་ལོགས་ཀྱི་ཁ་ཕྱོགས་མ་འདང་ཡིན་ན་ད་འདི་གི་གནས་སྟངས་ཡོང་གི་འདུག་ཟེར་བ། འདིའི་རྐྱེན་པས་ད་ག་རེ་ཡོང་གི་འདུག་ལབ་ན། འདི་ནང་དོན་ད་ངས་ཆ་ཚང་ཀློག་མ་དགོས་བྱས། སློབ་གྲྭ་སླེབས་དུས་ཙམ་པ་ད་གང་ལྟར་སྐད་ད་ལྟ་སྦྲགས་མ་རྒྱག་ཡ་ཞིག་ཡོད་ར། བསྲེ་ལྷད་རྒྱབ་འགྲོ་ཡ་ཞིག་ཡོད་ར། འོ་འདི་འདྲས་རྒྱབ་རེད་ན་སློབ་ཕྲུག་ནང་ཁུལ་ལ་ཕར་ཚུར་སྐད་དེ་འདྲས་རྒྱབ་སྟེ། འོ་ད་འདི་འདྲས་ཀྱི་རྐྱེན་པས་ནི་རིམ་པས་ད་འདུག་སེ་ནས་ཉམས་ཆག་འགྲོ་བསྡད་ཀྱི་འདུག་ཟེར། ད་དེ་ད་ངས་ཚན་པ་དང་པོ་དེ་རེད་ར། ད་དེ་ནང་ཁ་ཤས་ཅིག་འདུག་ར། ད་དེ་ཚོ་ཚང་མ་ཞུ་མ་དགོས་བྱས་ཕལ་ཆེར་གཅིག་བྱས་ན་ཚར་གྱི་མ་རེད། དེ་བྱས། ད་གཉིས་པ་དེ་ད་ལྟ་བོད་པའི་མཐོ་སློབ་ཁག་ནས་སྐད་ཡིག་ཉམས་ཞན་དུ་འགྲོ་ཚུལ་ཟེར་འདི་རེད། ད་དེ་ངས་མར་ཏོག་ཙམ་མར་ཀློག་བཞག་ན། འདི་རེད། བཙན་བྱོལ་ནང་བོད་ཀྱི་སྐད་ཡིག་ཆེད་སྦྱོང་བྱེད་ས་ས་རཱ་མཐོ་སློབ་དང་ཝཱ་ཎ་མཐོ་སློབ་སོགས་མཐོ་སློབ་ཁག་ཞིག་ལ་གྲུབ་ཡོད་རེད་ཟེར། བོད་ཀྱི་སྐད་ཡིག་དང་འབྲེལ་བའི་རིག་གཞུང་དང་བོད་ཀྱི་སྐད་ཡིག་དང་འབྲེལ་བའི་གཞུང་དང་གཞུང་འབྲེལ་མ་ཡིན་པའི་སྲི་ཞུ་བ་ཞིག་ཡིན་དགོས་པ་ཡིན་ན་མཐོ་སློབ་དེ་དག་མ་བརྒྱུད་ཐབས་མེད་ལྟ་བུ་རེད་ཟེར། དེང་སྐབས་མཐོ་སློབ་དེ་དག་ལས་ཀྱང་སྐད་ཡིག་ཉམས་ཞན་དུ་འགྲོ་བཞིན་པའི་སྐོར་ལ་མཐོ་སློབ་དེ་ཚོའི་སློབ་མའི་ཡོང་ཁུངས་ཀྱི་ཆ་ནས་བྱས་པ་ཡིན་ན། སློབ་གྲྭ་ཐོན་ཏེ་བཙན་བྱོལ་ལ་འབྱོར་བ་རིགས་གཅིག་དང་། དགོན་སྡེ་ཁག་ནས་ཡོང་བ་ཁག་ཅིག་དེ་བཞིན་གཞི་རིམ་གྱི་སློབ་གྲྭ་ཁག་ནས་ཐད་ཀར་ཡོང་བའི་རིགས་གཅིག་བཅས་སྡེ་ཚན་གསུམ་ལས་གྲུབ་ཡོད་རེད་ཟེར། སྔ་མོ་ཡིན་ན་སློབ་མའི་32%ལྷག་ཅིག་བོད་ནས་ཡིན་པ་དང་། བར་སྐབས་ཤིག་ནས་བོད་ནས་འབྱོར་བ་དང་གཞི་རིམ་སློབ་གྲྭ་ཁག་ཆ་མཉམ་ལྟ་བུ་བྱས་པ་རེད་ཟེར། དེང་སྐབས་གཞི་རིམ་ནས་ཐད་ཀར་སླེབས་པ་32%ལྟ་བུ་དང་། བོད་དང་དགོན་སྡེ་ཁག་ནས་ཡོང་བའི་སློབ་གྲྭའི་གསུམ་ཆ་གཅིག་ལས་མེད་ཟེར། རྒྱུ་མཚན་དེའི་དབང་གིས་དེ་སྔའི་སློབ་མ་དག་གི་སྐད་ཡིག་གི་གནས་ཚད་དང་། དོན་གཉེར་སོགས་ཀྱིས་བོད་ཀྱི་སྐད་ཡིག་ཐོག་ནུས་པ་ཇི་ཙམ་ཐོན་མིན་དེང་གི་སྤྱི་ཚོགས་སྟེང་དང་སྔ་མའི་རྩོམ་ཡིག་ཁག་ལས་ཤེས་ཐུབ་པ་ཞིག་རེད་ཟེར། ད་དེ། ད་སྔས་མ་ཡིན་པ་ཡིན་ན་དཔེར་ན་ང་ཚོ་ས་རཱ་མཐོ་སློབ་ཆ་བཞག་ན་སྔས་མ་སློབ་ཕྲུག་གི་ད་ཡོང་ཁུངས་མང་ཆེ་ཅིག་ད་ལྟ་བོད་ནས་སླེབས་ཀྱོག་ད་སླེབས་བོད་ནས་ནང་ལོགས་སློབ་གྲྭ་མང་པོ་ཐོན་ནས་ད་ལྟ་གསོ་བ་སློབ་གྲྭ་དང་ད་འདི་འདྲས་ནས་སླེབས་བསྡད་ཀྱོག་ཤུགས་ཆེ་ཅིག་རེད། ད་བར་སྐབས་ཅིག་ནས་ཡིན་ན་ད་གཞི་རིམ་དང་ད་བོད་ནས་སླེབས་ཀྱོག་ད་འདྲ་བོ་འདྲ་བོ་ཆགས། དཔེར་ན་ང་རང་སྔས་མ་སྐབས་13པ་སྐབས་སུ་ཡིན་ན་ང་གཅིག་པ་འདྲ་བོ་རེད། ད་ཕལ་ཆེར་15་15ཡོད་ན་ཅིག་ཡོད་བསམ་སོང་། དེ་འདྲས་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཡིན་ན་ག་རེ་ཡོད་ལབ་ན་གཞི་རིམ་གྱི་སྤུ་གུ་དེ་ཤུགས་ཆེ་ཡོད་རེད་པ། དེ་32%ཆགས་བསྡད་ཡོད་རེད་ར། ད་འདིའི་རྐྱེན་པས་གང་ལྟར་ད་སྐད་ཡིག་གི་དོན་གཉེར་ཞིག་དང་ཡིན་ན་རེད། ད་གང་ལྟར་སྐད་ཡིག་གི་ཤུགས་རྐྱེན་ཐེབས་ཡས་ཡོད་རེད་བ། ད་སྤྱི་ཡོངས་ཆ་ནས་མར་ཏོག་ཙམ་མར་ཉམས་ཞན་དུ་འགྲོ་ཡ་དེ་འདི་ནས་ཆགས་ཡོང་གི་འདུག་ཟེར། ད་དེ་གཅིག་དེ་བཤད་ཡོད་རེད། ད་འདི་ནི་མ་ད་སྐབས་དེ་ལས་ལྡོག་སྟེ་གཞི་རིམ་ནས་ཐོན་པའི་སློབ་མ་ཚོ་སྤྱིར་བཏང་ཤེས་བྱ་གང་འཚམ་ཡོད་ཅིག་ཕྱིར་རུང་བོད་ཀྱི་སྐད་ཡིག་ཐོག་ལ་མཐོ་སློབ་ཅིག་གི་སློབ་མའི་ཤེས་ཚད་མེད་པའི་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་ས། དེའི་སྐོར་ལ་དེ་སྔ་ཏཱ་ལའི་བླ་མའི་མཐོ་སློབ་ཀྱི་དགེ་རྒན་ཞིག་ལ་དུས་བབ་གསར་ཁང་གིས་དེ་གར་སློབ་མ་ཚོ་ལ་རེ་བ་དང་ཡིད་ཆེས་ག་འདྲ་ཡོད་ཞེས་དྲིས་པའི་དྲི་བ་ལ་ས། ད་དེ་རྒན་ལགས་ཅིག་ལ་ཁོ་རང་གིས་ད་མཐོ་སློབ་གཅིག་པ་རེད་བ། ད་ས་རཱ་མཐོ་སློབ་དང་ཏཱ་ལའི་བླ་མ་ཀོ་ལེ་ཇི་ཐོན་ཚེ་གང་ཟེར་ན་ཅིག་ད་སྤྱིར་བཏང་སློབ་ཁྲིད་བྱས་ན་མཐོ་སློབ་བྱས་ན་གཅིག་པ་ཆགས་བསྡད་ཡོད་རེད། ད་ཁོང་ཚོའི་སློབ་ཁྲིད་ད་ལྟ་ཤེས་ཚད་འདི་ལ་དྲི་བ་དྲིས་བཞག་ཆོག་ཅིག་ག་རེ་བཤད་འདུག་ལབ་ན། འཛིན་རིམ་12ནས་ཐོན་པའི་སློབ་མ་ཞིག་གི་ངོས་ནས་བསམ་བློ་བཏང་ན་སློབ་མ་ཚོའི་བོད་ཡིག་གི་གནས་ཚད་སྐྱོ་བོ་རེད་ཟེར། དེང་ འདི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་སློབ་གསོའི་ཁྱབ་ཁོངས་གནད་དོན་ཞིག་རེད། ཁོ་ཅག་གིས་འདིའི་ཞན་ཆ་འདི་དག་སློབ་གྲྭ་འདི་བརྒྱུད་དེ་ཁ་སྐོང་ཇེ་ལེགས་སུ་གཏོང་མ་ཐུབ་ན་རྗེས་མ་སློབ་གྲྭ་འདི་ཐོན་ཏེ་བཙན་བྱོལ་ནང་འགྲོ་སྐབས་ཏཱ་ལའི་བླ་མ་མཐོ་སློབ་ཀྱི་མིང་ཆུ་ལ་མི་འགྱུར་བའི་ངེས་པ་མི་འདུག་ཟེར། ད་གནས་སྟངས་འདི་མཐོ་སློབ་ཀྱི་ཁོར་ཡུག་ལ་ཤུགས་རྐྱེན་ད་ངེས་ཅན་ཞིག་སྤྲད་བཞིན་ཡོད་ཟེར། ད་དེ་ཁོང་ཚོ་གི་གནས་སྟངས་ད་ལྟ་དེ་ཡོང་ཡ་དེ་ག་འདྲ་ཟེར་ན་གཞི་རིམ་གྱི་སློབ་གྲྭ་ནས་ཡར་སླེབས་བསྡད་རྒྱུ་དེ་སྤྱི་བཏང་གི་ད་ལྟ་ཤེས་ཚད་དེ་དེ་ཙམ་མེད་པ་སོང་ཙང་ནི་དེའི་རྐྱེན་པས་ད་གང་ལྟར་དཀའ་ངལ་མང་པོ་ཞིག་ཡོང་གི་འདུག་ཟེར། འོ་ད་འདི་གཅིག་བཤད་འདི་རེད། དེ་བཞིན་སློབ་མའི་ཡོང་ཁུངས་མི་འདྲ་བས་གནས་ཚད་དོ་མི་མཉམ་པའམ་སློབ་ཁྲིད་སོགས་ལ་གདོང་ལེན་མང་པོ་ཞིག་བྱེད་དགོས་ཡོད་རེད་ཟེར་བ། ད་དེ་དཀའ་ངལ་ཆེ་ཤོས་གཅིག་རེད། ད་རྒན་ལགས་ཚོ་ལ་ཡིན་ན་དཀའ་ངལ་རེད། ནི་སློབ་ཕྲུག་ནང་ཁུལ་ལ་ཡིན་ན་དཀའ་ངལ་རེད། ད་ངས་བཤད་པ་ནང་བཞིན་སློབ་ཕྲུག་ཡོང་ཁུངས་མ་འདྲ་བ་ཡིན་པ་སོང་ཙང་ཤེས་ཚད་དོ་མཉམ་གྱི་ཡོད་མ་རེད། ད་དེ་ནང་ལོགས་ལ། ད་དེ་དགེ་རྒན་ཚོ་སློབ་ཁྲིད་བྱེད་ཡ་ལ་ཁག་པོ་ཡོད་རེད། ནི་སློབ་ཕྲུག་ནང་ཁུལ་ལ་དཔེ་ཁག་ལས་ཡོད་རེད། དཔེར་ན། སྔས་མ་རྒན་ལྷ་མོ་སྐྱབས་ཀྱིས་ཡིན་ན་ད་ང་རང་ད་སློབ་ཁྲིད་ཉན་མྱོང་མེད། ད་ཁོ་རང་ཡིན་ན་བསམ་བློ་དེ་ག་འདྲ་ཡོད་རེད་ཟེར་ན་ལབ་ཀྱི་འདུག་ལབ་ན་ཁོ་ཚོ་གིས་འཛིན་གྲྭ་གཅིག་ལ་སྤུ་གུ་30་ཡོད་པ་ཡིན་ན་ད་འཛིན་གྲྭ་དེའི་སྤུ་གུ་གནས་ཚད་སྐྱོ་ཤོས་དེ་གཞི་བཞག་བྱས་ནས་ངས་ཁྲིད་ཀྱི་ཡིན་ཟེར་བྱས་ནས་ད་གནས་ཚད་དོ་མཉམ་གྱི་མེད་པ་སོང་འདི་འདྲ་ཁྲིད་ཀྱི་ཡིན་ཟེར་ནས་གསུང་གི་ཡོད་རེད་ཟེར། སྔས་མ་རྒན་ད་ལྟ་ང་ཚོའི་རྒན་བློ་གྲོས་པ་སངས་ལགས་ཡིན་ན་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ལབ་ན་འདི་འདྲ་གསུང་གི་རེད། ད་ཤེས་ཚད་དོ་མཉམ་གྱི་ཡོད་མ་རེད། འཛིན་གྲྭ་ནང་ལ་སྤུ་གུ་ད་ག་ཚོད་30་ཡོད་ན་རེད། 40་ཡོད་ན་གང་ལྟར་འདི་ཁོ་རང་གི་མཐོ་སློབ་ཅིག་གི་ཚད་གཞི་དེ་གཞི་བཞག་བྱས་ནས་ཁྲིད་ཀྱི་ཡིན་ཟེར། འདིའི་ནང་ལ་30་ཡོད་པ་ཚང་མ་ཤེས་ཡོན་པ་ཅིག་དང་མཚན་ལྡན་ཆགས་ཐུབ་ངེས་པ་ཡོད་མ། འདིའི་ནང་ལ་གསུམ་བཞི་ཅིག་མཚན་ལྡན་ཐོན་སོང་ན་ད་རང་འགྲིག་གི་ཡོད་ཟེར་བྱས་ནས་ཁོ་རང་གི་དམིགས་ཡུལ་ད་རང་རེད། ད་ཁོ་རང་བྱས་ཙང་འདི་གནས་ཚད་དོ་མ་མཉམ་པའི་དཀའ་ངལ་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད་བ། འདི་རེད། ད་འདི་འདྲ་བོ་ཡིན་ན་དཔེར་ན་ད་ལྟ་ཝཱ་ར་ཎ་སི་རྒན་ལྷག་པ་ཚེ་རིང་ལགས་ཁོ་རང་གིས་འདི་འདྲ་ཞིག་གསུངས་ཤག་ར། མཐོ་སློབ་སློབ་མའི་སྐད་ཡིག་གི་ཤེས་ཚད་ཆེས་ཞན་པ་དང་སྐབས་དེར་ཆེས་མི་མཉམ་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་ཡོད་པས་དཀའ་ཚེགས་དེ་དག་སེལ་ཆེད་འབྲེལ་ཡོད་ཀྱི་འཛིན་སྐྱོང་དང་དགེ་རྒན་ཕྱོགས་ནས་དམིགས་བསལ་གོ་སྐབས་དང་མཐུན་རྐྱེན་སྦྱར་རྒྱུ་གལ་ཆེ་བས་དྲག་ཞན་གང་རུང་ཅི་ཞིག་ལ་བློ་ངོ་དང་བསྟུན་ནས་དེ་སྤྱི་སྒེར་གང་རུང་ནས་བསྐྱོད་སེལ་དགོས་རེད་ཟེར། ཉམས་ཞན་འགྲོ་བའི་རྒྱུ་རྐྱེན་གཅིག་དེ་དེ་འདྲ་ཞིག་ལ་བརྩིས་ནས་བྱུང་ཤག་ཟེར། ད་དེ་གཅིག་དེ་ངས་དེ་ན་འདི་བཤད་ཆེ་རེད། ད། གཅིག་དེ་ད་ནི་འདི་རེད། གཉིས་པ། མཐོ་སློབ་ཞིག་ལ་མཚོན་ན་དགེ་རྒན་ནི་སློབ་ཁྲིད་ཀྱི་སློབ་གཞི་འདིའི་ཐོག་ལ་ཆེད་ལས་རང་བཞིན་དགོས་པ་དང་དེ་ལྟར་མ་བྱུང་ལ་འདིའི་ཐོག་ལ་དགའ་མོས་ཡོད་པ་ཞིག་ངེས་པར་དུ་དགོས་པ་རེད་ཟེར་བ། དགེ་རྒན་མང་པོ་ཞིག་ལ་ཆེད་སྦྱོང་མེད་པ་གཞི་རིམ་ཞིག་སློབ་ཚན་གང་ཁྲིད་ཁྲིད་ཅེས་བརྗོད་ཀྱང་ཡིད་ཤག་ཤག་གིས་སློབ་ཁྲིད་བྱེད་པ་འདི་ཤེས་ཚད་མི་འདང་བ། དེ་བཞིན་དགེ་རྒན་ཁག་ཅིག་གིས་སློབ་གྲྭའི་གྲ་སྒྲིག་མི་བྱེད་པས་དགེ་རྒན་དང་དགེ་སློབ་དབར་ལ་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་རེད་ཟེར། དེའི་རྐྱེན་ནས་ད་བར་ནས་དཀའ་ངལ་མང་པོ་ཞིག་ཐུག་གི་ཡོད་རེད་ཟེར། ད་དེ་ངས་བསྡུས་བསྡུས་བཤད་ན་རོ། དཔེར་ན་ད་རྒན་སྟོབས་ལགས་ཁོ་རང་ཕེབས་འདུག་ད་དེ་ངས་ཆེད་ལས་ཟེར་དེ་འདི་ལ་རེད། ཆེད་ལས་རེད། དཔེར་ན་རྒན་ལགས་འདྲ་བོ་ཡིན་ན་ཁོ་རང་ཆེད་ལས་ཆ་ཚང་ཚར་ཡོད་རེད། དཔེར་ན་ལོ་རྒྱུས་ཐོག་ལ་རེད། གལ་སྲིད་ཆེད་ལས་ཐོན་མེད་པ་ཡིན་ན་ཁོ་རང་འདྲ་བོ་ཡིན་ན། ད་ལོ་རྒྱུས་ཐོག་ལ་ལོ་རྒྱུས་ལ་དགའ་ཕྱོགས་ཡོད་རེད། ཁོ་རང་གིས་སློབ་སྦྱོང་བྱས་ཚང་མ་ལོ་རྒྱུས་སྟེང་ལ་གནང་བཞག་ཡོད་རེད། དེ་བྱས་ཙང་སློབ་ཁྲིད་ཁྲིད་ཡས་ལ་ད་དཀའ་ངལ་ཡོང་གི་ཡོད་མ་རེད། ད་དགེ་རྒན་ཁ་ཤས་དེ་འདྲ་མ་རེད་རོ། ད་ག་རེ་ཟེར་ན། དཔེར་ན་དེ་རིང་བརྡ་སྤྲོད་ཁྲིད་ག་རྒྱུགས་ལབ་ན་ཁྲིད་ཀྱི་རེད། སང་ཉིན་རྩོམ་རིག་ཁྲིད་ག་ཟེར་ན་ཁྲིད་ཀྱི་རེད། ད་དེའི་དཀའ་ངལ་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། ད་ཁོ་གཞི་རིམ་ནང་བཞིན་མ་རེད། དེའི་ནང་ལ་སྐད་ཡིག་གི་རྨང་གཞི་ནི་བཟོ་གི་ཡོད་མ་རེད། དཔེ་ཚད་ལྡན་གྱི་ཡར་ཅིག་ཁྲིད་དགོས་ཡོད་དུས་འདིའི་དཀའ་ངལ་མང་པོ་ཞིག་ཐུག་གི་འདུག་ད་དེ་ཅིག་དེ་རེད། ཨ་ནི་གཉིས་པ་དེ་ད་ལྟ་དགེ་རྒན་ཚོ་ད་སློབ་ཁྲིད་སློབ་ཚན་གྲ་སྒྲིག་མ་བྱས་པའི་དཀའ་ངལ་དེ་རེད། ད་དཀའ་ངལ་མང་པོ་ཞིག་ད་ངས་དཔེ་མཚོན་ད་ལྟ་རྒན་སྟོབས་ལགས་ཁོ་རང་འདྲ་བོ་ཡིན་ན་ད་ངས་ད་ད་ཟེར་གྱི་ངོ་དགའ་འདྲ་བོ་ཞིག་མེད། ད་ཁོ་རང་དེ་ཕེབས་བྱས་ཁོ་རང་འདྲ་བོ་ཡིན་ན་དངོས་གནས་ད་ཁོ་རང་བྱས་ད་རྒན་ལགས་ཁ་ཤས་ཡོད་རེད། ཁོ་ཚོ་ཡིན་ན་ད་དུས་ཚོད་སྟོང་པ་ཡོད་ཚད་ལ་ད་དངོས་གནས་མཐོང་ཡ་ཡོད་མ་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་དངོས་གནས་འགྲིག་གི་ཡོད་རེད། སྔས་མ་ཡིན་ན་སློབ་ཕྲུག་ཁ་ཅིག་ལབ་ཀྱི་ཡོད་རེད། ང་ཚོ་མཐོ་སློབ་ལ་བསྡད་པའི་སྐབས་སུ་ལ། དགེ་རྒན་ཡང་སློབ་ཕྲུག་ཡིན་ན་སློབ་ཕྲུག་ཡང་སློབ་ཕྲུག་ཡིན་ཟེར། ཚང་མ་སློབ་སྦྱོང་བྱ་དགོས་རེད་མ་གཏོགས་ཅིག་དགེ་རྒན་ལ་གུ་ཡངས་མེད་ཟེར་ནས་ལབ་ཀྱི་ཡོད་རེད་རོ། འདི་དཀའ་ངལ་ཅིག་རེད། དགེ་རྒན་མང་པོ་ཅིག་གིས་ད་དུས་ཚོད་སྟོང་པ་ཡིན་ན་རྩེད་མོ་རྩེ་བསྡད་ཀྱི་རེད། ཡང་མིན་ན་ཕར་ཚུར་འཁྱམ་འགྲོ་གི་རེད། འདི་གིས་ད་ཏག་ཏག་སློབ་ཚན་གྲ་སྒྲིག་མ་ཡོང་བས་འདི་དཀའ་ངལ་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། འོ་ད་འདི་འདྲ་འདྲ་བོ་ཅིག་དཀའ་ངལ་ཅིག་དེ་འགྲོ་གི་འདུག་ཟེར་འདི་ཅིག་བྱས་རོ། ད་གཅིག་དེ་ད་ལྟ་དགོན་སྡེ་ཁག་ནས་ད་ལྟ་ཉམས་ཞན་དུ་ཇི་ལྟར་འགྲོ་ཚུལ་ཟེར་འདི་རེད། ད་འདི་སྤྱིར་དགོན་སྡེ་གྲྭ་བཙུན་རྣམ་པ་ནི་ནང་བསྟན་གཞུང་ལུགས་ཁག་ལ་འཆད་ཉན་སྤེལ་གསུམ་བྱེད་མཁན་ཤ་སྟག་ཡིན་སྟབས། སྐད་ཡིག་ཉམས་ཞན་དུ་འགྲོ་བཞིན་འདུག་ཞེས་བརྗོད་ན་ཡ་མཚན་ལྟ་བུ་སྲིད་མོད། དོན་དུ་གཞུང་ཆེན་ཁག་ལ་ཤེས་རྟོགས་བྱེད་མཁན་ཡོད་རུང་ཡི་གེ་འབྲི་མི་ཤེས་མཁན་ཇི་སྙེད་ཅིག་ཡོད་ཟེར། དེ་སྔོན་གྲྭ་བཙུན་བརྒྱ་ཆ་ཕལ་ཆེ་བ་བོད་ནས་ཡིན་པ་དང་རྨང་གཞིའི་སྐད་ཡིག་ཡག་པོ་ཡོད་པ་དང་དེང་སྐབས་དང་མི་འདྲ་བར་སྒྲིག་ལམ་དང་། འཕྲུལ་རིག་སོགས་ཡི་གེ་མེད་དེ་སློབ་གཉེར་ཅི་ཡང་ཡང་སྒོས་བོད་ཡིག་ཐོག་ལ་ཡང་ད་ཉེན་ཁ་མེད་པ་ཞིག་མངོན་པ་རེད་ཟེར། དེང་སྐབས་ད་གྲྭ་རྒྱུན་བོད་ནས་མི་ཡོང་བ་དང་ཡོང་མི་ཐུབ་པ་ཡིན་ས་རེད་པ་ཞིག་མི་ཡོང་བ་དང་། བཙན་བྱོལ་ནང་ནས་ཀྱང་གྲྭ་པ་བྱེད་མཁན་དཀོན་པས་དེའི་ཁ་གསབ་ལྟ་བུ་ཧི་མ་ལ་ཡའི་རི་རྒྱུད་ནས་གྲྭ་རྒྱུན་མང་པོ་ཞིག་བཅུག་དང་འཇུག་བཞིན་པར་བརྟེན་ཁོང་ཚོའི་སྦྱང་འདོད་ཀྱི་འདུན་པ་བོད་པ་ལས་གཞན་པ་དེ་འདྲ་དམིགས་བསལ་མེད་པ་ཡིན་ཀྱང་། ཁོ་ཚོ་ཆུང་དུས་ནས་བཀོལ་སྤྱོད་ཀྱི་བྱེད་པའི་སྐད་ཡིག་དེ་ཧིན་དིའམ་ཡང་ན་ལ་དྭགས་སུ་བརྗོད་ཡིན་པས་དགོན་པར་སླེབས་ཏེ་གཞི་ནས་བོད་སྐད་བསླབ་དགོས་པ་དང་། བོད་སྐད་ལ་བྱང་གོམས་མེད་པས་བོད་ཀྱི་ཐ་སྙད་དང་མིང་ཚིག་སོགས་མི་འདང་བའི་དཀའ་ངལ། གཉིས་ནས་ཁོང་ཚོས་ནང་ཁུལ་དུ་སྐད་བརྡ་བྱེད་སྐབས་ཧིན་དི་སོགས་སྤྱོད་བཞིན་པས་དགོན་སྡེ་ནང་ཁུལ་དུ་སྐད་ཡིག་ལ་ཤུགས་རྐྱེན་མང་པོ་ཞིག་ཐེབས་ཀྱི་ཡོད་རེད་ཟེར། ད་དེ་ང་རང་ཚོ་ད་དེ་དངོས་ཡོད་རང་རེད། ང་རང་དགོན་པ་ནང་ལ་བསྡད་བསྡད་དུས་ང་རང་གིས་མཐོང་གི་ཡོད་ར། ད་ཧི་མ་ལ་ཡའི་ཕྲུ་གུ་མང་པོ་ཞིག་བཅུག་གི་བསྡད་ཡོད་ར། ད་དགོན་པ་ཁག་ལ་བཅུག་བསྡད་ཡོད། ད་དེ་དཀའ་ངལ་མང་པོ་ཞིག་ཡོང་བསྡད་ཡོད། ད་དེ་ཁོ་ཚོ་ཆུང་དུས་ནས་ད་སྐད་གཞན་པ་བེད་སྤྱོད་བྱེད་དུས་ད་ཆ་ད་མིང་ཚིག་མང་པོ་ཞིག་འདང་གི་ཡོད་མ་རེད། ད་དེ་འདྲའི་ཐོག་ནས་ད་དཀའ་ངལ་མང་པོ་ཞིག་ཡོང་གི་འདུག་ཟེར། ད་དགོན་པ་མང་པོ་ཞིག་ལ་ད་དེ་ཚོ་ཚང་མ་ལབ་མ་དགོས་པ་བྱས། ད་དགོན་པ་དེ་ཚོ་ཡིན་ན་མང་ཆེ་ད་མང་པོ་ཞིག་ལ་ད་དེ་ཧི་མ་ལ་ཡའི་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་ར། ད་དེའི་ཐོག་ནས་དེ་མང་པོ་ཞིག་ཡོང་གི་འདུག་ཟེར། ད་དེ་ཚང་མ་ལབ་མ་དགོས་པ་བྱས་རོགས། དེ་བྱས། ད་མཐའ་མ་དེ་རེད། སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་མ་འདང་བས་ཉམས་ཞན་ཇི་ལྟར་འགྲོ་ཚུལ་ཟེར་འདི་རེད་ད། སྐད་ཡིག་ཁོར་ཡུག་མ་འདང་བས་ཇི་ལྟར་ཉམས་ཞན་འགྲོ་ཚུལ། མི་བུ་སུ་འདྲ་ཞིག་ཡིན་རུང་ཟེར་རང་གི་མི་ཚེ་སྐྱེལ་དགོས་པས་བོད་ཡིག་ཆེད་སྦྱོང་བྱེད་སའི་མཐོ་སློབ་ཅིག་ནས་ལོ་རེར་སློབ་མ་30་རེ་གདན་ཞུ་ཡོད་ན་ཡང་དེ་དག་ལས་རེ་གཉིས་ཅིག་ལ་ཕལ་ཆེ་བ་སོ་སོའི་ཆེད་སྦྱོང་དང་འབྲེལ་མེད་ཀྱི་ལས་ཀ་རྐྱང་བྱེད་དགོས་པ་དང་ཟེར། དེ་བཞིན་ད་དེ་ལུང་ཁ་ཤས་ཤིག་དྲངས་ཤག་ད་དེ་ཚོ་ཐམ་དྲངས་མ་དགོས་པ་བྱས་ར། དུས་ཚོད་འདང་མ་འདང་ན། འོ་ད་གང་ལྟར་ད་གཙོ་བོ་དེ་ངས་འདིའི་ནང་ལ་བཤད་དེ་ག་རེ་རེད་འདུག་ལབ་ན། ད་ལུང་དེ་ཁ་ཤས་ཤིག་དྲངས་ཤག་དེ་ཚོ་མ་དགོས་པ་བྱས། ད་མཐོ་སློབ་ང་ཚོ་མཐོ་སློབ་ཁ་ཤས་ཡོད་རེད། ད་འདི་ཚོ་ནས་མར་ཐོན་ཡོང་དུས་ཙམ་པ་ལ་ཁོ་ཚོ་མར་ད་དངོས་སུ་མར་སྤྱི་ཚོགས་མར་ཐོན་ཡོང་དུས་ཏག་ཏག་བཀོལ་སྤྱོད་བྱེད་ས་གི་ད་ཁོར་ཡུག་མ་འདང་བ་དཀའ་ངལ། དཔེ་ཆ་བཞག་ན་ངས་ད་མཐོ་རིམ་རིག་གནས་རབ་འབྱམས་ཐོན་ཡོང་དུས་ཙམ་པ་མི་30་ཐོན་གྱི་ཡོད་རེད། དེའི་ནང་ལོགས་ལ་ད་བོད་པ་ད་ཐོན་པ་ནང་བཞིན་གྱི་དེའི་ཐོག་ལ་ལས་ཀ་ཞིག་ཡིན་ན་རེད། མུ་མཐུད་འགྲོ་ཐུབ་མཁན་ག་ཚོད་ཡོང་གི་ཡོད་རེད། དེ་ཙམ་ཡོང་གི་ཡོད་མ་རེད། ལྷག་པར་དུ་སྔས་མ་ང་ཚོ་ད་ལྟ་ཞིབ་འཇུག་སློབ་མ་ཐོན་ཡོང་དུས་ང་ཚོ་མི་12་ཐོན་རེད། ད་ཁོ་ཚོ་ཐོན་པ་ནང་བཞིན་གྱི་ད་ཁོར་ཡུག་ནང་ལོགས་ལ་དངོས་སུ་ཡར་གོམ་པ་སྤོས་ཐུབ། སྤོས་ནས་འགྲོ་ས་དམིགས་བསལ་ཡོད་མ། ད་ཁོ་རང་གཅིག་པོ་ཞིག་རེད། ད་ཞིབ་འཇུག་ཐོན་པ་ནང་བཞིན་གྱི་ཕྱག་ལས་གནང་མཁན་གཞན་པ་ད་ཚང་མ་ད་འབྲེལ་བ་མེད་རྒྱུ་རྐྱང་རྐྱང་བྱེད་བསྡད་པ་རེད། ལས་ཀ་ཚང་མ། འོ་ད་འདི་གི་དཀའ་ངལ་ད་ཁོར་ཡུག་མ་འདང་བའི་དཀའ་ངལ་འདྲ་བོ་ཞིག་ད་འདི་འདྲས་ཆགས་བསྡད་བཞག་ཟེར། ད་དཔེར་ན་ངས་གཅིག་དཔེ་མཚོན་ཞུས་བཞག་ན་ནི། ང་ཚོའི་རོགས་པ་གཅིག་ད་ལྟ་བདེ་སྲུང་ནང་ལ་ལས་ཀ་བྱེད་བསྡད་ཡོད་རེད། ད་འདི་ནི་ང་ཚོས་ད་ལོ་རྒྱུས་སྦྱངས་རེད། ལོ་རྒྱུས་ཀྱི་ཞིབ་འཇུག་དང་ཐབས་ལམ་དང་མང་པོ་ཞིག་སྦྱངས་ཡོད་རེད། ད་ཡས་ལ་ལས་ཀ་བྱེད་དུས་ཙམ་པ་ད་རྦད་དེ་ལུས་ཤོར་བཏང་ཡས་སུ་ལས་འདི་འདྲའི་ལས་ཀ་བྱེད་བསྡད་དུས་ཁོ་འབྲེལ་བ་མེད་མགྱོགས་འདྲ་བོ་ཞིག་ད་སྤྱིར་བཏང་སློབ་སྦྱོང་ཤེས་པ་ད་ཤེས་པ་རེད་དེ། ད་འདི་ག་རེའི་ཆེད་དུ་སྦྱངས་རེད་ལབ་ན་རྦད་དེ་ལས་ཀ་འཚོལ་གྱི་གནས་ཚད་དེ་སྒྲིག་སྒྲིག་འདྲ་བོ་ཞིག་ཆེད་དུ་སྦྱངས་བཞག་རྒྱུ་འདྲ་བོ་ཞིག་མ་གཏོགས་ཁོ་སྐད་ཡིག་གི་ད་རྦད་དེ་ཅིག་བཟོ་ཡས་ཆེད་དུ་ད་བེད་སྤྱོད་མེད་པ་འདྲ་བོ། ད་འདི་འདྲའི་གི་དཀའ་ངལ་མང་པོ་ཞིག་ཡོང་གི་འདུག་ཟེར་བ། ད་འདི་ད་ནི་ངའི་ས་བཅད་དང་པོ་དེ་གཞི་དེ་འདི་བྱས། ད་གཉིས་པ་དེ་ད་ལྟ་འདི་རེད། ས་བཅད་གཉིས་པ་དེར་གདོང་ལེན་བྱ་ཕྱོགས་ཐད་ལ་རགས་ཙམ་བརྗོད་པ་ཟེར་འདི་རེད། ད་འདི་ལ་ད་གཅིག་པ་རེད་དེ། ཁ་ཐུག་ཁ་ཐུག་ད་དེ་ངའི་གཙོ་བོ་བསམ་ཚུལ་ཟེར་ལས་དེ་འདྲ་རྐྱང་རྐྱང་ཕར་ལྟོས་བཞག་རེད་བ། ད་དེ་ངས་བསྡུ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 ས་བྱས་བཞག་ཨ་ལས་རྫོགས་རེད། ད་དེ་དཀོན་མཆོག་གསུམ་དེ་གྱིས་ཁྱེད་རང་ཚོ་གིས་ད་ལྟ་དེ་ཚིག་འབྲུ་3000་ག་རེ་500་བྲིས་ཤོག་ལ་དེ་ཏག་ཏག་བྲིས་ཡོད། ད་དེ་མ་ཆ་ཚང་ཀློག་ཤོག་ལ་ད་ག་འདྲ་རྫོགས་ཀྱི་ཡོད་མ་རེད། ད་ནི་ད་ས་ལས་ད་ངས་མ་ཁ་ཐུག་ཀློག་ཤོག་ར། དང་པོ། གཞི་རིམ་སློབ་གྲྭ་ཁག་ལ་གདོང་ལེན་བྱ་ཕྱོགས་ལ་ད་སྐད་ཡིག་མི་ཉམས་པ་དང་ཡར་རྒྱས་ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཅིག་རེད་ཤག་ཉམས་པ་དང་མི་ཉམས་ཡར་རྒྱས་གཏང་དགོས་ན་བེད་སྤྱོད་བྱས་པའི་ཐོག་ནས་གཏང་དགོས་པ་ཞིག་ལས་བེད་སྤྱོད་མ་བྱས་པར་ཡར་རྒྱས་གཏང་ཐུབ་ཐབས་མེད་པ་རེད། ད་གང་ལྟར་སྐད་ཡིག་ད་ང་ཚོ་ཡར་རྒྱས་གཏང་དགོས་ན་གཙོ་བོ་དེ་ད་བྲིས་དགོས་རེད། བཤད་དགོས་རེད། ཀློག་དགོས་རེད། དེ་འདྲས་བྱས་ནས་ཡར་རྒྱས་གཏང་ཡ་རེད་མ་གཏོགས་གཞན་པ་སྐད་ཡིག་བེད་སྤྱོད་གཏང་ཡ་ཡར་རྒྱས་གཏང་ཡ་ཡོད་མ་རེད་བ། སོང་ཙང་གཞི་རིམ་སློབ་གྲྭ་ཁག་ལ་ཆ་མཚོན་ན་ཕྲུ་གུ་ཆུང་དུས་ནས་ད་ལྟ་སེ་སྐད་རྒྱག་བཞིན་ད་མི་ཤེས་པ་ད་ངས་རྡོག་རྡོག་བཤད་བཞག་ར། སེ་ལས་རྒྱག་མཁན་ཅིག་དེ་འདྲ་དམིགས་བསལ་དེ་འདྲ་གང་ཡོང་གི་མ་རེད་ཟེར་བ། ད་ཡིན་པ་སོང་ཙང་ད་ཕ་མས་ད་གང་ལྟར་བོད་སྐད་གཙང་མ་བརྒྱབ་ནས་རྒྱག་དགོས། གཅིག་ནས། གཉིས་ནས་ད་མིང་ཚིག་དེ་ཚོ་མང་ཙམ་ད་ཕ་གང་ལྟར་ང་རང་ཚོ་ད་སྐད་ཡིག་དང་མཐུན་པའི་ཐོག་ནས་ཕར་བེད་སྤྱོད་མང་ཙམ་བཏང་ཡས། ད་དེ་གོམས་གཤིས་འཇགས་པ་བཟོ་ཡ་རེད་བ། གང་ལྟར་སྐད་ཡིག་ལ་ཡ་ད་གཙོ་བོ་དེ་མ་བག་ཆགས་གཏིང་ཟབ་པོ་བཞག་ཐུབ་པའི་བཟོ་ཡ་ཞིག་རེད་བ། ད་དེ་བཞག་མ་ཐུབ་ན་ཕན་ཐོགས་མ་རེད། ད་བཟོ་རེད། ད་འདི་ངོ་ནས་དུས་ཚོད་ཏག་ཏག་བསྡད་མ་སོང་། ད་དཀོན་མཆོག་གསུམ་ཁྱེད་ཚོས་དུས་ཚོད་དེ་བཞག་བྱས། ད་འདི་ནང་ཞེ་དྲག་ཞེ་དྲག་ཡོད་མ་རེད། དུས་ཚོད་ད་ད་རང་བྱས་བཞག་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཐུབ་བསྟན་ཡར་འཕེལ་ལགས་ཐུགས་རྗེ་ཆེ། ཨ་ནི་དུས་ཚོད་དྲི་བ་དྲིས་ལན་དུས་ཚོད་དེ་ནང་ལོགས་ལ་ཕར་ཏོག་ཙམ་བསྡད་སོང་། ད་ཡིན་ན་ད་དྲི་བ་དྲིས་ལན་འགོ་བཙུགས་བཞག་ན། ཐུགས་རྗེ་གནང་། ཨ་ནི་ང་གི་དྲི་བ་དེ་ཐུབ་བསྟན་རྣམ་རྒྱལ་ལགས་ལ་ཡིན། དྲི་བ་ཟེར་ན་སྤྱིར་བཏང་བསམ་ཚུལ་འདྲ་བོ་ཆགས། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེང་སང་འདྲ་བྱས་ན། སྔ་མ་ང་འདི་ས་རཱ་ལ་བསྡད་པ་རེད། དེ་ནས་མཐོ་སློབ་གཞན་པ་དེ་ཚོ་ཕལ་ཆེར་དེ་འདྲ་ཡིན་ས་རེད། དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་ཚང་མ་སྦྱང་། ད་སློབ་མ་འདྲ་བྱས་ན་ཁོ་རྨང་གཞི་དེ་བརྟན་པོ་བྱ་དུས་སྐབས་སུ་ཚང་མ་སྦྱང་དགོས་པ་རེད་བ། དེ་ད་གིན་ཁོང་གསུངས་སོང་བ། དགེ་རྒན་འདྲ་བོ་དེ་ཚོ་དཔེར་ན། ཆེད་ལས་འདྲ་བོ་སོ་སོ་གི་དཔེར་ན་བརྡ་སྤྲོད་འདྲ་ཅིག་ཁྲིད་བསྡད་དགོས་ན་ཟེར་གོ་རེད་ད། བརྡ་སྤྲོད་འདྲ་ཅིག་ཁྲིད་བསྡད་དགོས་ན། ཨ་ནི་ད་སང་ཉིན་གི་མི་ཞིག་གིས་ད་བསླབ་སྤྱི་འདྲ་ཞིག་གིས་བཀའ་བཏང་བྱས་ཁྱོད་སང་ཉིན་ནི་སྙན་ངག་ཁྲིད་ག་རྒྱུགས་ལབ་དུས་སྐབས་སུ་ད་སྙན་ངག་ཁྲིད་ག་འགྲོ་བཞག་གི་བ་ད། སྙན་ངག་ཁྲིད་ག་འགྲོ་ནས་སློབ་མ་ཚོ་ག་རེ་གསུང་དགོས་ཟེར་ན། ཨོ་ང་སྔ་མ་སློབ་གྲྭ་ཡིན་དུས་སྐབས་སུ་སྙན་ངག་ལ་དཔེ་དགའ་པོ་ཡོད། ངའི་དགའ་ཤོས་དེ་སྙན་ངག་ཡིན་ཟེར་གསུངས་འདུག་ད་གནངས་ཉིན་དེ་ལ་ཡང་ཕ་གི་ལོ་རྒྱུས་ཁྲིད་ག་འགྲོ་རེ་ཞིག་ལབ་ན། ང་ལོ་རྒྱུས་དེ་དོ་སྣང་ཤུགས་ཆེན་པོ་ཞིག་ཡོད་ཟེར་འདུག་དེ་འདྲ་འདྲ་སོང་ནས་ནི། ཁྲིད་ཡ་དེ་ཚང་མ་ལག་པ་འཆང་བསྡད་ཆོག་རེད་བ། དེ་ནི་སྤྱིར་བཏང་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐམས་ཅད་མཁྱེན་པ་ཁས་ལེན་དགོས་རེད། མ་འོངས་པ་ཐམས་ཅད་མཁྱེན་པ་བྱེད་བསམ་དགོས་མེད་འགྲོ་མ་གཏོགས་རྩ་བའི་ཆ་ནས་དེ་ཡག་པོ་ཞིག་ད་མི་འདུག་ཟེར་སྤྱིར་བཏང་ནི་སློབ་མ་ནང་ལོགས་སློབ་གྲྭ་ནང་ལོགས་ལ་དགེ་རྒན་བསྡུ་ཡ་ཟེར་ན་མི་འདུག་ཨ་ནི་དེ་ནི་དེ་ཚོ་གི་སྒྲིག་ལམ་འདྲ་ཞིག་ཡོད་མ་རེད། ཡིག་ཚད་བཏང་ཡིན་ན་འདྲ། ཨ་ནི་སྒྲིག་ལམ་འདྲ་ཞིག་བཟོས་ནས་ཡང་ལག་ཁྱེར་དེ་འདྲའི་སྒང་ནས་ཕར་བསྡུ་ཡོད་ན། དེ་འདྲའི་སྒང་ལ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཁྱེད་རང་གི་གཅིག་བྱས་ནས་གདོང་ལེན་སྒང་ལ་དེ་འདྲའི་འདྲ་བོ་ཡོད་ཀྱི་རེད། ཨ་ནི་དེའི་སྒང་ལ་ཁྱོད་གདོང་ལེན་ག་འདྲ་བྱས་ནས་བྱེད་བསམ་ཡིན། ད་གདོང་ལེན་བྱ་ཕྱོགས་དེ་ད་ལྟ་ཁྱེད་རང་མཐོ་སློབ་ཀྱི་དེ་རེད། ད་མཐོ་སློབ་དཔེར་ན་ང་རང་ཚོ་གཉིས་ཆ་ས་རཱ་བསྡད་རེད་བ། ཨ་ནི་ས་རཱ་ལ་ཧ་གོ་གི་རེད། ཨ་ནི་དགེ་རྒན་ད། དགེ་རྒན་དཔེར་ན་བརྡ་སྤྲོད་ཀྱི་དགེ་རྒན་གཅིག་ཡིན་ན་རྩོམ་རིག་དགེ་རྒན་ད་དེ་ཁག་ཡོད་མ་རེད། ད་དགེ་རྒན་རག་གི་ཡོད་མ་རེད་ར། ད་ཡིན་ནའི་ངའི་བསམ་ཚུལ་དེ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་རྡོག་རྡོག་ད་བཤད་ན་ད་དགེ་རྒན་ཅིག་ཡིན་པ་ཡིན་ན། ད་ང་ཚོ་མཐོ་སློབ་ལ་སྐད་ཡིག་རྨང་གཞི་བཟོ་ཡས་མ་རེད་བ། ད་རྨང་གཞི་མ་ནས་འོག་ནས་བཟོས་ཚར་རེད། འདིའི་ནང་ལོགས་ལ་ད་ཡག་པའི་ཚད་ལྡན་བཟོ་ཡས་རེད་མ་གཏོགས་ད་སྐད་ཡིག་རྨང་གཞི་ཏན་ཏན་ནི་ཕན་ཐོགས་ཡས་ཡོད་མ་རེད་བ། བྱས་ཙང་ད་འདི། དགེ་རྒན་ཡིན་པ་ན་གང་ལྟར་ད་ཆེད་ལས་མ་བྱུང་བ་ཡིན་ན་ད་གང་ལྟར་དེ་ལ་དགའ་མོས་ཡོད་པ་དང་གང་ལྟར་སོ་སོས་ཅིག་ཁྲིད་ཡས་དེ་ལ་འདི་འདྲའི་ཡོད་པ་ཅིག་ད་ངེས་པར་དུ་དགོས་ཀྱི་རེད། དགའ་མོས་ཡོད་ན་ད་ཁོས་ལྟ་ཀློག་བྱེད་ཀྱི་རེད་བ། དེ་མ་ཡིན་པ་བྱས་ད་ཕ་ང་ཚོ་གཞི་རིམ་ལ་ཡིན་ན་དགེ་རྒན་གཅིག་གིས་ག་རེ་ཁྲིད་དེ་བཏང་གི་ཡོད་རེད་བ། དེ་འདྲས་བྱས་ན་འདིའི་ནང་ལ་ཡོང་གི་མ་རེད་ཟེར་བ་རེད། ད་རྡོག་རྡོག་ད་ཡིན་ནའི་ས་རཱ་ལ་སྔས་མ་དེ་འདྲས་དེ་བྱུང་ཡོད་རེད། དེ་ཡིན་ནའི་ད་དེ་ཡང་ཁོ་རང་དགེ་རྒན་དང་དེ་ཚོ་ཡང་ཁོ་རག་མ་རག་ད་དེ་འདྲའི་དཀའ་ངལ་མང་པོ་ཞིག་ཐུག་ད་ཐུག་ཡོད་རེད། ད་ངས་འདིའི་ནང་ལོགས་ག་རེ་བཤད་ཡོད་རེད་ལབ་ན། ཨ་ལས་ད་ངས་བྲིས་ཆོག་དེ་མར་ཀློག་བཞག་དེ་ནང་ག་རེ་བྲིས་ཡོད་ན་ད། འདི་རེད་ཤག་ཨ་ལས་མཐོ་སློབ་ཅིག་ལ་ཆ་མཚོན་ན་མཐོ་སློབ་ནི་སྐད་ཡིག་གི་རྨང་གཞི་ཙམ་བཞག་ས་མིན་པར་སྐད་ཡིག་ཆེད་སྦྱོང་བྱ་ས་ཡིན་པས་རིག་གནས་འདེམས་སྦྱོང་ཨ་ལས་འདི་བྲིས་བཞག་ཡོད་དེ། རིག་གནས་སྐབས་ཆེད་སྦྱོང་གི་ཆེད་ལས་འཛུགས་དགོས་པ་དང་དེ་ལྟར་མ་བྱུང་ན་ཞིབ་འཇུག་ལ་འགྲོ་སྐབས་ཚད་གཞི་འགྲོ་མ་ཐུབ་པས་ཕན་མི་ཐོགས་པ་དང་ས་དེ་མིན་ད་ལྟ་བཞིན་བསྡད་ན་ཞིབ་འཇུག་སྐབས་རིག་གནས་སྐབས་ཀྱི་སློབ་ཚན་མང་པོ་ཞིག་ཁ་སྐོང་བརྒྱུད་དེ་ཞིབ་འཇུག་སློབ་ཚན་ཆ་ཚང་འགྲོ་མི་ཐུབ་པ་དང་ཚད་གཞི་ཇི་བཞིན་མི་ལོན་པས་དགེ་སློབ་གཉིས་ཀ་ལ་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་ཟེར། ད་འདི་ན་མང་པོ་ཞིག་བྲིས་ཤག་གང་ལྟར་རྡོག་རྡོག་འདི་ངས་འདི་ནང་ལ་འདི་བྲིས་ཤག་ད་མ་ཡོ། རིག་གནས་ལ་ཡོད་པའི་སྐབས་སུ་ད་ང་ཚོ་གི་ད་ལྟ་ས་རཱ་ལ་ད་ལྟ་ཆེད་ལས་བཙུགས་དང་ཨོ་ནར་བཙུགས་ཡོད་ར། ད་ལོ་ནས་བཙུགས་ཡོད་ར། ད་སྔས་མ་ཡིན་ན་ཡོད་མ་རེད། འདི་དཀའ་ངལ་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། ད་ང་ཚོ་ཞིབ་འཇུག་སློབ་མ་ཐོན་ར། འོག་ནས་ད་གཙོ་བོ་རྨང་གཞི་སོགས་འདྲ་རྐྱང་གཙོ་བོ་འདྲ་བོ་ཁྲིད་བསྡད་དུས་ཡ་ཞིབ་འཇུག་ལ་སླེབས་དུས་ཙམ་པ་ད་རྩོམ་མང་པོ་ཞེ་པོ་ཞིག་ཁྲིད་དགོས་རེད། ཡིག་ཆ་མང་པོ་ཞེ་པོ་ཀློག་དགོས་རེད། ནི་མ་ཚར་བ་བྱས་མ་ཡིག་སློབ་ཚན་མང་པོ་ཞིག་ཁ་སྐོང་བྱས་ནས། ཨ་ནི་དེ་ལོ་གཉིས་དེ་སྒང་ལ་རྩོམ་ཡིག་བྲིས་ཡས་དང་འདི་མ་ཚར་བ་དཀའ་ངལ་མང་པོ་ཞིག་ཐུག་གི་ཡོད་ར། དེ་སོང་ཙང་མ་ཆེད་སྦྱོང་ངེས་པར་དུ་འཛུགས་དགོས་རེད་ཟེར་གཅིག་བྱས། གཉིས་པ་དེ་ད་དགེ་རྒན་ཚད་ལྡན་གདམ་དགོས་དེ་ད་གཞུང་གི་ངོས་ནས་ཡིན་ན་རེད། གང་ལྟར་ཚོགས་པ་སོ་སོ་ག་རེ་ཞིག་ཡིན་ན་ད་ཚད་ལྡན་གདམ་དགོས། གདམ་དགོས་པ་ཙམ་མ་ཡིན་པ་ད་དེའི་ཐོག་ནས་འདི་བྲིས་བཞག་ངས་དེ་ནང་ལོགས་ནས་དགེ་སློབ་ཕན་ཚུན་གྱི་བང་ད་ཕར་ཚུར་བརྩི་མཐོང་ཡག་པོ་ཡོང་ཡས་ཞིག་གང་ལྟར་ཕར་ཚུར་གཅིག་གཅིག་ལ་བརྩི་བཀུར་ཡག་པོ་ཆགས་ཡས་ཞིག་ཡོད་རེད་བ། འོ་འདི་འདྲས་ཅིག་བཟོ་ཐུབ་ཡས་ལ་གཞུང་དང་ད་ཚོགས་པ་སྒེར་སོ་སོ་ག་རེ་ཡིན་ན་དེའི་ཐོག་ནས་ངེས་པར་དུ་ཤུགས་རྒྱག་དགོས་རེད་ཟེར། ད་འདི་འདྲས་ཅིག་བྲིས་བཞག་ཞིག་ད། ད་ཀྱང་ལན་དེ་ཐེབས་ཡོད་ད་མེད་ད་ཧ་མ་སོང་། ཐེབས་པ་ཡོད་ད་ས་ཆེ། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངའི་དྲི་བ་འདི་བློ་བཟང་ཆོས་དར་ལགས་རེད། དྲི་བ་ཕུལ་ཡས་ཡོད། དོགས་འདྲི་དེ་ག་རེ་ཡིན་ཞུ་བ་ན། དེ་ན་ང་ཚོ་འདི་དེ་འདྲ་འདི་རིག་བྱེད་ཀྱི་ད་རྩོམ་རིག་འདི་ཚོ་དེ་འདྲ་ཨ་ཝེ་སི་ཏ་ནས་འདུག་སེ་བྱུང་བ་རེད་གསུངས་པ་རེད། དེ་ཡིན་ཙང་རིག་བྱེད་ནང་ལོགས་ལ་ནི་རིག་བྱེད་བཞི་དང་དེ་ཚོ་གི་རྣམ་གཞག་བཞག་གི་རེད་བ་ལ། དེ་ཡིན་ཙང་ནི་རིག་བྱེད་ད་ཐོག་མ་ཁ་ཤས་ཟེར་དུས་ཙམ་པ་རིག་བྱེད་གསུམ་སྔོན་ནས་བྱས། རིག་བྱེད་བཞིའི་ནང་ལོགས་གཅིག་རྗེས་ལ་བྱུང་རེད་ཟེར་བཀའ་མོལ་བྱས་རེད་བ། དེ་ཚོ་ཨ་ནི་ག་འདྲ་ཡིན་ན། དེ་འདྲ་ཨ་ཝེ་སི་ཏ་ལབ་ཡ་དེ་ལ་རིག་བྱེད་བཞི་ཆ་དེའི་ནང་ལོགས་ལ་བྱུང་བ་བསྡད་ཀྱི་ཡོད་རེད། ཡང་ན་དེ་འདྲ་ཝེ་དིག་དེ་རིག་བྱེད་ལབ་ཡ་དེ་ཕ་ཡི་ནང་ལོགས་རིག་བྱེད་སྤྱི་ཡོངས་ཅིག་བྱུང་། ཨ་ནི་རྒྱ་གར་ནང་ལོགས་རིག་བྱེད་བཞི་གི་རྣམ་གཞག་དེ་བྱུང་རེད། འདི་གཅིག་གསུང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་ནི་དྲི་བ་གཉིས་པ་དེ། དེ་འདྲ་རིག་བྱེད་བྱས། ཨ་ནི་རིག་བྱེད་ནི་མར་ནང་པ་སངས་རྒྱས་པ་ལ་ཤུགས་རྐྱེན་བྱས། ཨ་ནི་ནང་པ་སངས་རྒྱས་པ་ནི་ཕར་དེ་འདྲ་ག་རེ་བོད་ལ་དེ་འདྲ་གི་ཅིག་ངས་གོ་ནོར་ཐེབས་མེད་འདི་འདྲ་ཅིག་གསུངས་སོང་བསམ་སོང་ར། དེ་ཡིན་ཙང་དེ་འདྲ་རྒྱ་གར་ནང་ལོགས་ལ་ཌོག་ཊར་ཨམ་བེད་ཀར་དེ་ཚོ་གི་ཡིན་ན། ཕྱི་རབས་ཀྱི་མཁས་པ་དེ་ཚོ་གི་ཡིན་ན་ཨ་ནི། ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་རྒྱ་གར་གྱི་གནའ་བོའི་རིག་བྱེད་ལ་རྒོལ་བའི་གི། རིག་བྱེད་ལ་དགག་པ་རྒྱག་མཁན་གྱི་ད་ འདི་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་གར་རིག་ནང་པ་སངས་རྒྱས་པའི་གི་ད་རྒྱ་གར་གྱི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་འདི་ཨ་ནི་ནང་པ་སངས་རྒྱས་པའི་ཆོས་འདི་རེད་ཟེར་བྱས་བྱས་ཁོ་ཚོ་གི་འདི་ནི་བྱས་བྱས་ཨ་ནི་རྒྱ་གར་གྱི་ས་སྐྱེས་རྡོ་སྐྱེས་ཀྱི་ད་རིག་གནས་ཀྱི་འགོ་བཙུགས་པ་རེད་ཟེར་དེ་འདྲ་གསུང་གི་ཡོད་རེད། དེ་ཡིན་ཙང་དེ་རིག་བྱེད་ཀྱིས་ནང་པ་སངས་རྒྱས་པའི་ལ་ཤུགས་རྐྱེན་ཐེབས་ཟེར་དེ་རྩོམ་རིག་གིས་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཀྱི་ཆ་ནས་ཐེབས་གསུང་གི་ཡོད་རེད། ཡང་ན་ནང་པ་སངས་རྒྱས་པའི་གི་ཁོངས་སུ་གཏོགས་མཁན་གྱི་རྩོམ་པ་པོ་དེ་ཚོ་གི་རྩོམ་རིག་གི་འབྲེལ་ལས་ཨ་ནི་ཅིག་ཤུགས་རྐྱེན་ཐེབས་རེད་གསུང་གི་ཡོད་རེད། དེ་དྲི་བ་ཅིག་ཡིན། འོ་ཡ་ལགས་སོ། དེ་དང་པོ་དེ་རིག་བྱེད་གསུམ་ཟེར་བ་དང་གཅིག་ཕྱིས་ནས་བྱུང་བ་ཟེར་བ་གཅིག་བཤད་སྟངས་གཅིག་འདུག་སྟེ། སྤྱིར་བཏང་རིག་བྱེད་སྐོར་དེ་རྙོག་དྲ་ཚ་བོ་དཔེ་རེད་ཤག་དེ་ནས་ན་ནིང་ངས་རིག་བྱེད་ཀྱི་སྐོར་དེ་ད་ལྟ་གི་ཨ་བི་སྟ་འདི་མ་བཅོས་སྔོན་ལ་ངས་རིག་བྱེད་སྐོར་ལ་ཅིག་བྲིས་ཡོད། ཁྱེད་རང་གིས་གསུངས་ནང་བཞིན་རེད། ད་ལྟ་གསུམ་དང་གཉིས་གཅིག་ཟེར་བ་སྔ་ཕྱི་བྱུང་ཟེར་བ་དེ། ད་ང་ཚོ་གི་ཁུངས་གཏུགས་ས་དེ། འདི་གི་མངོན་བརྗོད་འཆི་མེད་བང་མཛོད་ཟེར་བ་རེད། སློབ་དཔོན་འཆི་མེད་སེང་གེ་གི་བརྩམས་ཆོས་རྒྱ་གར་རང་གི། དེའི་ནང་ན། སྙན་ངག་མངོན་བརྗོད་མཆོད་བརྗོད་དང་འདི་གསུམ་རིག་བྱེད་གསུམ་པ་ཡིན་ལབ་ནས། སྙན་ངག་མངོན་བརྗོད་ཨ་ནི་མཆོད་བརྗོད་དེ་གསུམ་ཟེར་གི་རེད། ཨ་ནི་སྲིད་སྲུང་རིག་བྱེད་དེ་རྗེས་ལ་བྱུང་གི་ཡོད་ཟེར། ཡིན་ནའང་བཤད་སྟངས་ཁ་ཤས་ཅིག་ན་སྲིད་སྲུང་དེ་སྔོན་ལ་བྱུང་གི་ཡོད་ཟེར་བཤད་ཀྱི་རེད། ཡིན་ན་ཡང་མཁས་པ་མང་ཆེ་བ་གིས་ག་རེ་ཟེར་ན། ངེས་བརྗོད་རིག་བྱེད་དེ། འདི་སྲིད་སྲུང་རིག་བྱེད་དེ་རྗེས་ལ་འཇོག་གི་རེད། འཆི་མེད་སེང་གེ་འདི་ཁུངས་གཏུགས་ཀྱི་རེད་མང་བ་གིས། དེ་ནས་དེ་གཏུགས་དགོས་ཡང་ག་རེ་ཟེར་ན། སྲིད་སྲུང་རིག་བྱེད་དེ་གི་ནང་ན་རྗེས་ཀྱི་མཁས་པ་མང་པོ་དང་དེ་གི་རྗེས་ཀྱི་ཡང་ཅིག་ལྟ་གྲུབ་དང་གཞུང་མང་ཙམ་ན་འདྲེས་ཡོང་གི་ཡོད་ས་རེད། འོ་དེ་ཅི་ཡོང་དུས་ཙམ་པ་ཁོས་ཕྱི་མ་ཡིན་པ་གསལ་བོ་བསྟན་གི་རེད། ཡིན་ནའང་རིག་བྱེད་གསུམ་དུ་དབྱེ་བ། བཞི་དུ་དབྱེ་བ། དྲུག་ཏུ་དབྱེ་བ། དབྱེ་བ་དབྱེ་སྟངས་མང་པོ་ཅིག་ཡོད་རེད། དེ་གཅིག་རེད། དེ་ནས་ག་རེ་ཡིན་ད་ཟེར་ན། ད་ལྟ་ཨ་བི་སྟ་རིག་བྱེད་ནས་བྱུང་། འདི་རིག་བྱེད་དེ་ཨ་བི་སྟ་ནས་བྱུང་ཟེར་བ་དེ་ངས་ད་གིན་སྒང་ནས་བཤད་རེད། ད་ལྟ་རྩོམ་ཤོག་ནང་དེ་ལ་དེ་གསལ་བོ་ཡོད། དེ་ག་རེ་ཟེར་ན། རིག་བྱེད་ཚང་མ་ཟེར་གི་མ་རེད། རིག་བྱེད་བཞི་གི་ནང་གི་དང་ཤོས་དེ་ང་ཚོ་ངེས་བརྗོད་རིག་བྱེད་རི་གི་བི་ཏ་དེ་ཟེར་གི་རེད། དེ་ངེས་བརྗོད་རིག་བྱེད་དེ་ཨ་བི་སྟ་ནང་གི། ཨ་བི་སྟ་རང་ཟེར་ན་ཡང་ད་ལྟ་ད་ང་ཚོ་ཐེངས་ཆུ་ཚོད་ཀྱི་ཅང་མ་སོང་མ་གཏོགས་དེ་ཨ་བི་སྟ་གི་ནང་གི་ད་ལེའུ་21ཡོད་པ་དེའི་ནང་གི་ལེའུ་དང་ཤོས་དེ་ག་ཐ་ལབ་ཀྱི་ལེའུ་དེ་ཟེར་གི་རེད། ཨ་བི་སྟ་གི་ཡོངས་གྲགས་ཀྱི་ཨ་བི་སྟ་དེ་ད་ལྟ་ཛོ་ར་སི་ཊར་གི་བརྩམས་རྒྱུ་ཡིན་ཟེར་གི་རེད། ཡིན་ན་ཡང་དེ་རྗེས་ནས་བསྡུ་སྒྲིག་བྱས་ནས་ཁ་སྣོན་བྱས་མང་པོ་བྱས་ཡོད་རེད། དེའི་ནང་ནས་ད་ཨ་བི་སྟ་གི་ནང་ལོགས་ནས་ཡ་ལེའུ་དང་པོ་ག་ཐ་ལབ་དེ་ད་ཁོ་ཚོ་གི་ཛོ་ར་སི་ཊར་གི་གསུང་དངོས་ཡིན་ཟེར། ད་བཀའ་ལུང་དངོས་གནས་དེ་ཁོ་དེ་ཡིན་ཟེར་དེ་ཟེར་གི་རེད། ད་ག་ཐ་ལབ་དེ་གི་ནང་དེ་དང་ངེས་བརྗོད་རིག་བྱེད་གཉིས་ཀྱི་བར་ན་ཨ་ནི་འབྲེལ་བ་བྱུང་གི་ཡོད་རེད། ག་རེ་ཟེར་ན། ག་ཐ་གི་ནང་གི་ལྷ་ལ་མཆོད་འབུལ་བྱེད་སྟངས། དེ་ནས་ལྷ་མང་པོ་ཅིག་གི་མིང་། དེ་ནས་ཆོ་ག་འདི་ག་རེ། ཆོས་ལུགས་ཀྱི་ཆོ་ག་སྤེལ་སྟངས་ཀྱི་རིགས་མང་པོ་ཅིག་རྗེས་ལ་ངེས་བརྗོད་རིག་བྱེད་ཀྱི་ནང་ནས་བྱུང་གི་ཡོད་རེད། ཁོ་གཉིས་འདྲ་བོ་འདུག་དཔེ་ཆ་བཞག་ན། ཨ་བི་སྟ་གི་ད་ལྟ་དེའི་ནང་ན་ལྷ་ཅིག་ག་ཧུ་མ་ལ་གི་ལྷ་ཅིག་ལ་མཆོད་པ་བྱེད་ཀྱི་ཡོད་རེད། ཧུ་མ་ལ་གི་ལྷ་དེ་ཨ་བི་སྟ་ནང་ནས་མཆོད་པ་བྱེད། ཁོ་ཚོ་གི་དེ་ལ་དད་མོས་བྱེད་ཀྱི་རེད། ད་ག་རང་ངེས་བརྗོད་རིག་བྱེད་ཀྱི་ནང་ན་སོ་མ་ལ་གི་ལྷ་ཅིག་ལ་མཆོད་པ་བྱེད་ཀྱི་རེད། ད་དེང་སང་ང་ཚོ་བྱས་ན་ཧུ་མ་དང་སོ་མ་ལ་དེ་དངོས་གནས་བྱས་ན་ད་ལྟ་འདི་ག་རེ་པ་ཀི་སི་ཐན་དང་ཨི་རན་གྱི་མཚམས་དེ་ནས་འབྲོག་པ་དེ་ཚོ་རི་སྒང་ན་སྐྱེ་གི་རྩྭ་ཅིག་གི་མིང་རེད་ལབ་གི་འདུག་ད་ང་ཚོ་དེང་སང་ཝ་ར་ཎ་སི་ཁྱེད་རང་ཝ་ར་ཎ་སི་ཧ་གོ་ར། ད་ནང་གི་དེ་ན་བང་ལ་སི་མཐོང་གི་འདུག་དེ་ནང་བཞིན་དེ་རེད། ཡིན་རྒྱུ་དེ་རེད། ད་ཐ་མག་ནག་པོ་གི་ཅིག་རྩྭ་ཅིག་ཡོད་དེ། ངོ་མ་ང་ཚོ་བོད་པ་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཟླ་བའི་བཏུང་བ་ལབ་རེད། དེ་བཏུང་བ་དེ་ལ་ཟླ་བའི་བཏུང་བ་ལབ་གི། སོ་མ་རཉྫ་ལབ་གི་རེད། དེ་ལ་རྩྭ་དེ་ལ་བོད་པ་གི་ཐ་སྙད་དེ་ཡོད་རེད། ང་ཚོ་ཕ་ཡུལ་ནས་ད་ག་རང་རྩྭ་དེ་མིང་ལ་བཙོ་མ་བཙོ་མ་ལབ་གི་རེད། ད་བྱས་ཙང་དེ་ཡིན་པ་ཁོ་ཚོ་ད་ལྟ་ལྷ་དབང་ཕྱུག་གིས་མཐོང་གི་འདུག་བ་དེ། འོ་དེའི་བར་ནས་འབྲེལ་བ་དེའི་ཐོག་ད་ཁོ་མཁས་མང་པོ་དེ་ང་ཉམས་ཞིབ་བྱས་ན་ནི་ངེས་བརྗོད་རིག་བྱེད་དེ་ཨ་བི་སྟ་གི་ནང་ནས་འཕྲོས་ཡོང་གི་ཡོད་བ། དེ་གཉིས་ཀ་སྐད་བརྡ་གི་ཕྱོགས་ནས་མཐུན་ཕྱོགས་དེ་ནས་ཅིག་ལྷ་ལ་མཆོད་འབུལ་བྱེད་སྟངས་དང་མང་པོ་ཟིག་གི་ཐོག་ནས་ཁོ་གཉིས་དབྱེ་ཞིབ་བྱས་ན་ནི་དེ་གསལ་བོ་འདྲ་བོ་བཟོས་ཡོད། ངེས་བརྗོད་རིག་བྱེད་ཞིག་གི་ནང་ངེས་བརྗོད་རིག་བྱེད་དེ་དེ་ནས་ཡོང་གི་ཡོད་བ། དེ་གཅིག་རེད། དྲི་བ་གཉིས་པ་དེ་ག་རེ་ཡིན་ད་གོ། ཨོ་དེ་རེད། འདི་རེད། དེ་དེ་ཟེར་དགོས་རེད། ང་ཚོ་སྤྱིར་བཏང་ཤེས་རིག་བྱུང་རིམ་གྱི་སྒང་ནས་བཤད་ན་ང་ཚོ་ལྟ་བ་གི་སྟེང་ནས་ངོས་ལེན་མི་ལེན་ད་དེ་ཆོས་ལུགས་ཀྱི་ལྟ་མི་དང་ལོགས་ཀ་ར། ཡིན་ནའང་ཉམས་ཞིབ་པ་གཅིག་གི་མིང་ནི་ཁོ་རིག་གཞུང་གང་དང་གང་ཡིན་ན་ཁོ་ གང་ཡིན་ན་ད་ལྟ་བྱུང་བ་དེ་སྔོན་མ་གི་དེ་དང་ཤུགས་རྐྱེན་གཅིག་དང་དེ་དང་འབྲེལ་ཡོང་གི་ཡོད་མ་གཏོགས་རྦད་དེ་གཙང་མ་གཙང་རྐྱང་ཅིག་ཅིག་དེ་ཡོང་ཐུབ་ཀྱི་མ་རེད། དེ་ང་ཚོ་ཅིག་ཚང་མས་ཧ་གོ་རེད། དེ་མཚམས་པ་ཤེས་རིག་འཕེལ་རིམ་གྱི་སྒང་ནས་བརྒྱུད་རིམ་གྱི་སྒང་ནས་བཤད་ན། ནང་ཆོས་མ་དར་གོང་ལ་བྲམ་ཟེ་ཆོས་ལུགས་དང་ད་གཅེར་བུ་བ་དང་དེ་ནི་དེ་ཡིན་པ། བྲམ་ཟེ་ཆོས་ལུགས་དངོས་གནས་ཡོད་རེད། བྲམ་ཟེ་ཆོས་ལུགས་ཀྱི་གཙོ་བོ་དེ་ད་ལྟ་གི་ད་རིག་བྱེད་དང་དེ་ཚོ་ར། དེ་འདི་མཚམས་པ་ག་རེ་ཟེར་ན་ཤུགས་རྐྱེན་ཐེབས་པ་ཟེར་དགོས་རེད། ནང་ཆོས་དེ་ལ། དེ་མ་ཚད་ནང་ཆོས་རིག་བྱེད་ལ་དགག་པ་རྒྱབ་ད་ལྟ་བ་སྒང་ནས་རེད། ཆོས་ལུགས་ཆོ་ག་གི་ཐོག་ནས་བྲམ་ཟེ་དང་དེ་བ་ནས་ཁོ་དགག་པ་བྱུང་གི་ཡོད་དེ་ད་བཤད་སྟངས་གཅིག་རེད། ཁོ་ཆོས་ལུགས་ཀྱི་སྒང་གི་རེད། ཡིན་ནའང་ད་ལྟ་ནང་ཆོས་འདི་རིག་བྱེད་དང་འབྲེལ་བ་ཡོད་ཚུལ་ནང་ཆོས་ཀྱི་ནང་གི་རྩོམ་རིག་གི་ཆ་དང་སྤྱིར་བཏང་ལྟ་བ་གི་ཆ་ནས་ར་ཁ་ཤས་ཅིག་ཡོད་རེད། ཁོ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཁོ་སོང་ཙང་ཁོ་བརྒྱུད་རིམ་གྱི་སྒང་ནས་རིག་བྱེད་འདི་ནང་ཆོས་འདི་རིག་བྱེད་ཀྱི་འཕེལ་རིམ་གྱི་ཐོག་ནས་མར་དེ་ཡོང་དགོས་པ་དེ་འཇོག་པ་རེད། དཔེ་ཆ་བཞག་ན་བྲམ་ཟེའི་ཆོས་ལུགས་ཀྱི་ད་ལྟ་མི་གི་བྱུང་རིམ་གྱི་སྒང་ནས་ང་ཚོ་དང་པོ་ཁྱིམ་ནས་བསྡད་རྗེས་ལ་ནགས་ནས་བསྡད་རྗེས་ལ་རབ་ཏུ་བྱུང་རྗེས་ནས་ཁོ་ཚོ་དེ་ཅིག་མི་ཚེ་གི་བརྒྱུད་རིམ་བཞི་བཤད་ཀྱི་ཡོད། དེ་ནང་བཞིན་དེ་ངོ་མ་བྲམ་ཟེ་གི་ཆོས་ལུགས་ཀྱི་ནང་ནས་ཡོང་གི་ཡོད་རེད། དེ་རྗེས་ནས་ནང་ཆོས་ནང་ཡོང་གི་ཡོད་རེད། རྗེས་ནས་ང་ཚོ་གི་མཁས་པ་དེ་ཚོ་གི་རྣམ་ཐར་གི་བྱུང་སྟངས་ར་དེ་ཚང་མ་བརྒྱུད་རིམ་དེ་བརྒྱུད་ནས་ཡོང་གི་ཡོད། དེ་ཚོ་ཚོ་ཅིག་ཅར་ཤུགས་རྐྱེན་ཐེབས་ཡོང་གི་ཡོད་རེད། དེ་མ་ཚད་རིག་བྱེད་ཀྱི་ནང་ནས་ད་ལྟ་གི་རྩོམ་སྟངས་དང་དེ་ཆ་ནས་རྩོམ་རིག་གི་ཆ་ནས་ཡང་ང་ཚོ་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། བརྒྱུད་རིམ་དེ་ཚོ་འོ་དེ་གི་དེ་ནས་དུས་སུ་འབྲེལ་དགོས་རེད། གཙོ་བོ་དེ་འོ་ད་ག་རང་ཡིན། ལགས་སོ། ཨ་ནི་ངས་དེ་བཀའ་མོལ་གཉིས་པ་འདི་དེ་འདྲ་དམིགས་བསལ་དྲི་བ་དང་གང་མེད། དེ་འདྲ་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་ནི་བཙན་བྱོལ་ནང་ལོགས་ལ་སློབ་ཅིག་བོད་ཡིག་གི་ཉམས་ཆག་ལས་ཀྱི་བཀའ་མོལ་ཅིག་གསུངས་རོགས། འདི་དང་འབྲེལ་ནས་ཨ་ནི་བསམ་ཚུལ་ཅིག་ཞུས་ན་བསམས། ཁ་ན་དེ་རིང་ཁ་སང་ཅིག་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་དེང་སང་ཡིན་ན་ནི་སྐད་ཡིག་ཉམས་ཀྱི་འདུག་ཕ་སྐད་གཙང་མ་རྒྱག་དགོས་རེད། ཨ་ནི་འདི་ཉམས་ཀྱི་འདུག་ཕ་ཡིག་ཉམས་ཀྱི་འདུག་བོད་པ་ཚོ་ད་ག་རེ་ན་མང་པོ་ཅིག་གསུངས་བསྡད་བཞུགས་ཡོད་རེད་བ། འདི་གི་བརྒྱུད་རིམ་ནང་ལོགས་ལ་འདུག་སེ་ལྟ་བའི་སྐབས་སུ་ག་རེ་ན་ང་ཚོ་གི་འགྲན་བསྡུར་མང་པོ་ཅིག་གནང་གི་འདུག་བ། སྔོན་མ་ཡོད་རེད་དེ་འདྲ་མི་འདུག་ཨ་ནི་ཟླ་ཉིན་འདུག་ད་ལོ་མི་འདུག་ཟེར། ཨ་ནི་ང་ཚོ་གི་མི་རབས་གོང་མ་འདི་ཚོ་ལ་འདུག་དེ་འདྲ་མི་འདུག་བྱས་ཙང་ང་ཚོ་གི་མཚུངས་བསྡུར་བྱས་བྱས། གནས་ཚུལ་གཉིས་མཚུངས་བསྡུར་བྱས་ནས་ཨ་ནི་དེ་འདི་ཆ་ལས་མེད་པ་ལྟ་གི་འདུག་དེ་ཡིན་ཙང་འདི་ལྟ་ལས་ཏིས་ཞིག་ག་ན་ང་ཚོ་གི་ལྟ་སྟངས་ཆ་ནས་ཏིས་ཞིག་ཞན་ཆ་མེད་ན་བསམ་གི་འདུག་ག་རེ་བྱས་ནས་ལབ་ན། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་འཕེལ་རིམ་སྐད་ཡིག་རེད་རིག་གཞུང་རེད་འདི་ཚོ་ཚང་མ་གནས་སྟངས་གཅིག་ལ་བསྡད། ང་ཚོ་གི་ལྟ་ཚུལ་ནང་ལོགས་འགྱུར་བ་མེད་པ་ཅིག་བསྡད་ཀྱི་འདུག་ཨ་ལ། འགྱུར་བ་མ་ཕྱིན་ན་བསམ་མེད་ཀྱི་ལྟ་ཚུལ་དེ་ཟིན་བྱས། ཨ་ནི་འགྱུར་བ་མཐོང་བའི་སྐབས་སུ་འགྱུར་བ་གཉིས་དེ་འགྲན་བསྡུར་ལྟ། འགྱུར་བ་གཉིས་འགྲན་བསྡུར་ལྟ་བའི་སྐབས་སུ་ཁོ་སྤྱི་ཚོགས་ཀྱི་གནས་སྟངས་རེད་དུས་རབས་ཀྱི་གནས་སྟངས་རེད་ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས་ཁོ་གཉིས་གཉིས་ལ་ཁྱད་པར་ཡོད་པ་རེད། ད་ཁྱད་པར་དེ་ཡག་སྡུག་དེ་ང་ཚོ་གིས་ག་རེ་ལྟ་གི་རེད་ལབ་ན་སོ་སོའི་བློ་ལ་འཐད་པ་ཅིག་ཡོད་ན་ཁོ་ཡར་རྒྱས་ཀྱི་རྣམ་པ་ལྟ་གི་རེད། སོ་སོའི་བློ་ལ་མ་འཐད་པ་ཅིག་ཡིན་ན་མར་རྒྱས་ཀྱི་རྣམ་པ་ལྟ་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་ལྟ་སྟངས་དེ་མ་ནོར་བ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འོ་ན་ང་ཚོ་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། འགྱུར་བ་མ་འགྲོ་བའི་འདི་ལ་རེ་བ། འགྱུར་བ་དེ་ང་ཚོ་ཁས་ལེན་དགོས་ཡོད་རེད། འགྱུར་བ་དེ་ཁས་ལེན་བྱས་ག་རེ་བྱེད་དགོས་འདུག་ལབ་ན་འགྱུར་བ་དེ་མཉམ་དུ་འགྱུར་བ་ག་འདྲས་སེ་བཏང་དགོས་རེད། འགྱུར་བ་དེ་མཉམ་དུ་འགྱུར་བ་ག་འདྲས་སེ་འགྲོ་དགོས་རེད། དེ་ང་ཚོ་འབད་བརྩོན་མ་བྱས་པ་ཡིན་ན། ལྷག་པར་དུ་ང་ཚོའི་གི་དེང་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆ་ནས་ག་རེ་རེད་ལབ་ན། བཙན་བྱོལ་གྱི་གནས་སྟངས་ཅིག་རེད་བ། བཙན་བྱོལ་གྱི་གནས་སྟངས་དེ་ག་བ་བསྡད་རེད་ལབ་ན་ང་ཚོ་འདི། བོད་པ་གི་གཏམ་དཔེ་ནང་ལོགས་ལ་དེ་འདྲ་ཐེམ་པོ་སྒང་གི་རི་མ་ལབ་ཀྱི་ཡོད་རེད་བ། འདི་འདྲ་བོ་ཞིག་རེད། ད་འདི་གནས་སྟངས་ག་བ་ཆགས་མ་ཆགས་དེ་དཔེ་དེ་ངལ་གསོ་འདྲ་བོ་ཞིག་རེད་བ། དེ་རིང་ང་ཚོ་འདུག་སེ་བསྡད་ཡ་རེད། སང་ཉིན་ག་རེ་ཆགས་ཀྱི་ཡིན་མིན་འདི། ངལ་གསོ་ཡིན་དུས་ཙམ་པ་བྱས་ཙང་བཙན་བྱོལ་གྱི་གནས་སྟངས་སྐབས་སུ་མི་རིགས་འདི་ལ་ཨ་ནི་འཕོ་འགྱུར་མང་པོ་འགྱུར་བ་མང་པོ་ཅིག་ཡོང་གི་ཡོད་རེད། འགྱུར་བ་མང་པོ་དེ་ང་ཚོས་ད་ཅིག་འགྲན་བསྡུར་གྱི་བསྡུར་བྱས་ཨ་ནི་ལྟ་བ་ཡིན་ན་བསྡུར་བ་འདི་ལ་ད་ང་ཚོ་གི་དེ་ཙང་ལྟ་སྟངས་དེ་ད་ངས་ཟིན་ན་ལྟ་སྟངས་དེ་ང་ཚོ་འགྱུར་བ་གཏང་དགོས་མེད་འགྲོ། ཨ་ནི་ང་ཚོ་འགྱུར་བ་དེ་ཁས་ལེན་དགོས་རེད། འགྱུར་བ་དེ་ཁས་ལེན་པ་མཉམ་དུ་ག་རེ་བྱེད་དགོས་རེད་ལབ་ན་འགྱུར་བ་དེ་མཉམ་དུ་འགྱུར་བ་ག་རེ་གཏང་ཡ་འདུག་འདི་འབད་བརྩོན་བྱེད་དགོས་གལ་འདྲ་བོ་ཅིག་མཐོང་སོང་། འདི་འདྲ་ཅིག་བསམ་ཚུལ་ཞིག་ཡིན། ཐུགས་རྗེ་གནང་། དེ་ལྟར་ངས་དེ་ག་བསམ་ཚུལ་ཞིག་ཞུས་ན། དེ་ལྟར་བསམ་ཚུལ་དེ་ག་རེ་ཟེར་ན། དེ་ལྟར་ཐུབ་བསྟན་རྣམ་རྒྱལ་གྱི་ཞིབ་འཇུག་གི་ཅིག་བྱ་བ་འགྲོ་སྟངས་ལོ་ཞིག་དེ་ལ་ང་རང་བསམ་ཚུལ་ཞུས་ན་བསམ་སོང་། དེ་ལྟར་ཐུབ་བསྟན་རྣམ་རྒྱལ་གྱིས་ཁྱེད་རང་གིས་དེ་འདྲ་ཞིབ་འཇུག་གནང་ཡས་དེ་བོད་པའི་གི་བཙན་བྱོལ་ནང་གི་སྐད་ཡིག་ཉམས་ཞན་ལས་སྦྱོར་བ། འདི་གི་ཞིབ་འཇུག་བྱེད་དུས་སྐབས་སུ་ཡུལ་ལྟ་སྟངས་ལོ་སྦྱོར་བ། འདི་ང་ཚོས་དེ་འདྲ་དེ་ཚང་མ་ལོ་ཞིབ་འཇུག་པ་རེད། ཞིབ་འཇུག་གི་གྲུབ་དོན་བཤད་ཀྱི་ཡོད་རེད་བ། དེ་འདྲ་བཤད་ཡོང་དུས་སྐབས་སུ་ཏོག་ཙམ་ག་རེ་ལབ་དགོས་རེད། རྒྱུ་ཆ། རང་གི་རྒྱུ་ཆ་དེ་ཏོག་ཙམ་ཉུང་དྲགས་རྒྱུ་བཟོ་འདྲ་དང་། རྒྱུ་ཆ་མཁོ་འདོན་བྱས་ཏེ་ཏོག་ཙམ་མ་འདང་བའི་བཟོ་འདྲ་ང་རང་ཚོར་བ་དེ་བྱུང་སོང་། རྒྱུ་མཚན་ག་རེ་རེད་ཟེར་ན་བཙན་བྱོལ་ནང་གི་སྐད་ཡིག་ཉམས་ཞན་ལ་ཡོད་ར། ད་སྐད་ཡིག་བེད་སྤྱོད་ག་ཚོད་བཏང་མཁན་བྱུང་མང་བ་ཡིན་ན་དེ་ཡར་རྒྱས་བརྩི། སྐད་ཡིག་ག་ཚོད་བེད་སྤྱོད་བཏང་མཁན་མེད་པ་ཉུང་བ་ཡིན་ན་དེ་ད་ཉམས་ཞན་ལ་བརྩི་དགོས་ཀྱི་རེད་བ། ང་རང་ཚོ་ཐུགས་ཧོབ་དེ་བལྟས་པ་ན་བཙན་བྱོལ་སྤྱི་ཚོགས་ནང་ལ་སྐད་ཡིག་སྔོན་མ་དང་བསྡུར་བ་ཡིན་ན་ད་60 70ནང་ནི་མི་ཤེས། དེའི་བར་སྐབས་ཀྱི་ནི་སྔོན་མ་80དང་90གཡས་གཡོན་དེ་ནས་བསྡུར་བ་ཡིན་པ་ཡིན་ན། ང་རང་ཚོ་བོད་པའི་སྐད་ཡིག་སྦྱང་ས་ཁོ་རང་མང་དུ་འགྲོ་ཡོད་ར། དཔེ་བཤད་ན་གསར་པ་ཁོ་རང་ཏཱ་ལའི་བླ་མའི་མཐོ་སློབ་ཅིག་བཙུགས་གནང་ཡོད་རེད། དེ་ལ་སྐད་ཡིག་བོད་པའི་སྐད་ཡིག་གི་ཚན་ཁག་ཅིག་ཡོད་རེད། མ་མཐའ་ས་ལ་ཁོ་ཚོས་ག་རེ་ཟེར་ན་སྐད་ཡིག་སྦྱང་གི་ཡོད་རེད། སྐད་ཡིག་བེད་སྤྱོད་གཏང་གི་ཡོད་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་བུན་དར་མཐོ་སློབ་ལ་བཙུགས་ར། འདིའི་ནང་ལ་བོད་པའི་སྐད་ཡིག་སྦྱང་ས་ཅིག་ཡོད་ར། ད་སྔོན་མ་ནང་ང་ཚོ་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་གཞན་པ་ཚང་མ་ལོ་ག་རེ་ཟེར་ན་ད་དེ་ལ་འགྲོ་བསྡད་དགོས་ར། ཝ་ར་ཎ་སི་ཕུད་པའི་གི་96ཕར་འདབས་ལ། དེ་ནས་ས་ར་གཅིག་བཙུགས་ར། དེ་ཚང་མ་ལ་བོད་པའི་སྐད་ཡིག་སྦྱང་བསྡད་དགོས་ར། དེ་ཚོའི་སྐད་ཡིག་འབྲི་སྦྱོང་བྱས་ཚང་མ་ལོ། བཙན་བྱོལ་ནང་གི་བོད་པའི་གི་སྤུ་གུ་ར་བརྒྱ་ཆ་99། དེ་ཚོས་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཀྱི་ཡོད་ར། ད་མཐོ་སློབ་ལ་འགྲོ་ཡས་དེ་མང་ཆེ་ཆེ་དེ་ཡོང་ཆེ། སློབ་གྲྭ་ཁག་ལ། བྱས་ཙང་འདི་ཚོའི་ལྟ་སྟངས་ལོ་ཅིག་ག་འདྲ་ལྟ་གི་ཡོད། བྱས་ཙང་དེ་ང་ཚོས་སྣང་མེད་ལ་བཏང་དགོས་རེད། ཡང་མིན་ན་མི་གཅིག་གཉིས་ཅིག་གིས་རྩོམ་རིག་དང་ལོ་རྒྱུས་དང་བརྡ་སྤྲོད་ཀྱི་གནས་ཚད་ཡག་པོ་ཞེ་པོ་ཅིག་བྱུང་བ་ན་དེ་ཨ་ནི་བོད་པའི་སྤྱི་བཙན་བྱོལ་ནང་གི་སྐད་ཡིག་གནས་ཚད་མཐོ་བོ་ཆགས་པ་དང་དེ་ཞེ་དྲག་འབྲི་མཁན་མ་བྱུང་བ་ན་ཨ་ནི་ལམ་སང་ཉམས་ཆག་ལ་ཕྱིན་པ་ལོ་ཅིག་ངོས་འཛིན་ན་འགྲིག་གི་ཨ་ཡོད་ན་ཟེར། ད་དེ་ག་ནང་བཞིན་རང་གི་ཤེས་རིག་ལས་ཁུངས་ནང་ནས་བོད་པའི་སྐད་ཡིག་སློབ་སྦྱོང་བྱེད་མཁན་ལབ་མཁན་གྱི་སྤུ་གུ་སློབ་ཡོན་ལེན་མཁན་ག་ཚོད་འདུག་སློབ་གྲྭ་ཁག་ལ་ཕྱིན་རྗེས་ཨ་ནི་སྐད་ཡིག་ལ་ཡར་རྒྱས་ག་རེ་ཟེར་ན་དེ་ཐོབ་འདོད་པ་བྱེད་མཁན་རྩོམ་ཡིག་འབྲི་མཁན་དེ་འདྲས་ཀྱི་ཅིག་ག་ཚོད་འདུག་དེ་འདྲ་ཆ་ཚང་ལོ་ཅིག་ཚུར་རྒྱུ་ཆ་ཅིག་བསགས་རྗེས་ཨ་ནི་99ནས་2009བར་དུ་ཨ་ནི་དེ་འདྲས་ཅིག་འདུག 2009ནས་2016བར་དུ་དེ་འདྲས་འདུག་བྱས་ཙང་ཨ་ནི་ཉམས་ཆག་ལ་འགྲོ་ཤག་ཟེར་གྱི་རེད་བ། སྐད་ཡིག་སྦྱང་མཁན་དེ་འདྲས་ལོ་ཅིག་གྲུབ་དོན་ལོ་ཅིག་ཐབས་ལམ་དེ་འདྲ་ཅིག་བསྟེན་དགོས་མེད་འགྲོ་བསམ་ཚུལ་བཟོ་རེད། དེ་མ་བྱས་ན་ཁྱིམ་བདག་ཅིག་དང་རྒན་བློ་གྲོས་པ་སངས་ཁྱིམ་བདག་བྱས། ཨ་ནི་ཝ་ར་ཎ་སི་རྒན་ལྷག་པ་ཚེ་རིང་ཨ་ནི་སློབ་གྲྭའི་དགེ་རྒན་བྱས། ཨ་ནི་ཁོར་ཡུག་སྐོར་ར་རྒྱག་ས་དེ་ས་རཱ་མཐོ་སློབ་བྱས། སློབ་གྲྭ་གི་དེ་གསུམ་གྱིས་འཁྱེར་ཡོང་རྗེས་ཨ་ནི་བཙན་བྱོལ་གྱི་སྐད་ཡིག་ལ་ཉམས་ཆག་འགྲོ་གི་འདུག་དང་ཡར་རྒྱས་འགྲོ་གི་འདུག་ཟེར་ཏེ་ག་རེ་ཞིབ་འཇུག་གི་ཐབས་ལམ་འཁོར་རྒྱ་དེ་ངས་དེ་ཆུང་དྲགས་པ་བཟོ་འདྲ་ཞིག་མཐོང་སོང་རེད་བ། ང་རང་ཧོབ་བལྟས་ན་དེ་ལྟར་ཡིན་གྱི་མ་རེད་བསམ་སོང་བཟོ་འདྲ་ཞིག་རེད་བ། སྤུ་གུ་མང་པོ་ཞིག་གཞི་རིམ་ཐོན་རྒྱུ་མང་པོ་ཞིག་དཔེ་གནས་ཚད་ཡག་པོ་ཞེ་པོ་མེད་ན་ཁོ་རང་འབྲི་ཀློག་ཁུངས་འཁྱོལ་ཅིག་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཡོད་རེད་བ། དཔེ་བཤད་ན་དེ་ཤ་གངས་ཅན་སྐྱིད་གཤོངས་ད་རྣམ་པ་ཚང་མཁྱེན་གྱི་ར། མང་པོ་ཅིག་འབྲི་ཀློག་སྐད་ཡིག་གི་འབྲི་ཀློག་བོད་ཡིག་འབྲི་ཀློག་བྱེད་དཀའ་ངལ་མེད་པ་ན་ས་རཱ་ཝ་ར་ཎ་སི་ནོར་བུ་གླིང་དེ་འདྲ་ནི་གང་བྱས་ད་ཐོན་སྐྱོད་ཀྱི་དེ་ནི་ལྟས་ཡག་ག་ཕྱིན་ཁོ་ཚོའི་རྩ་ལ་འགྲོ་ག་བྱེད་དགོས་ར། ཁོ་ཚོ་ཡིད་ཆེས་ལོ་ཆགས་བྱེད་དགོས་ར། དེ་ཚོ་བཞིན་ནི་ཁོ་ཡར་རྒྱས་ཀྱི་རྣམ་པ་ཞིག་ཆགས་བསྡད་ཀྱི་ཡོད་ར། འོ་དེ་འདྲ་ཞིག་ངས་མཐོང་སོང་། ད་དེ་དྲི་བ་མེད། ཞིབ་འཇུག་བྱེད་སྟངས་ཀྱི་ཅིག་ཡོད་ར། ང་ཚོས་ཀྱི་ཕར་ལྟ་སྟངས་ལོ་ཞིག་དེ་ག་ནང་བཞིན་རྒན་སེང་གེ་ལགས་ཀྱིས་བོད་ནང་གི་དེ་ལ་གསུངས་གནང་ས། ད་བོད་ནང་གི་སློབ་གཞི་ཛ་དྲག་ཡིན་པ་དང་ཨ་ནི་དེ་ལ་བལྟས་རྗེས་ཏེ་སློབ་གྲྭ་ཐོན་མཁན་འདི་ཚོས་ཀྱི་ལྟ་སྤྱོད་ཐོག་ལ་སྐྱོན་ཡོད་པ་ཟེར། ད་དེ་སློབ་གཞི་སྒྲིག་སྟངས་རང་གི་སྐྱོན་ཅིག་ད་ཏན་ཏན་ཡོད་ཀྱི་རེད། ཁོ་ཚོས་ག་རེ་ཟེར་ན་རྒྱལ་སྤྱི་གི་སློབ་གཞི་ག་རེ་ཟེར་ན་དེ་རྒྱལ་ཞེན་ཅན་གྱི་སློབ་གཞི་དེ་བསླབ་ཡོང་གི་རེད། ཡིན་ནའང་དེ་དེ་འདྲ་མི་མང་པོ་ཅིག་ཚུར་ལྟ་བ་ལོག་སྤྱོད་ཐོན་ཡས་ཟེར་ན་འདྲ་དེ་འདྲ་ཡོང་ཡ་ཙང་ཁོ་ཚོས་ཀྱི་སློབ་གཞི་དེ་སྐྱོན་ཡིན་ན། ཡང་མིན་ན་ཁོ་རང་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལ་དཔེ་ཀློག་ཅིག་ཡོད་ར། དཔེ་ཆ་ཀློག་ཡ་ཅིག་སོ་སོ་ཟུར་ལ། ཟུར་ལྟའི་སློབ་ཚན། ཟུར་ལྟའི་སློབ་ཚན་སློབ་ཡས་དེ་གི་ཤན་ཞུགས་ཀྱི་ཡོད་ན་ཟེར། དེ་ང་ཡང་ཏོག་ཙམ་དོགས་པ་ལ་བྱུང་གི་འདུག་དཔེ་ཆ་བཞག་ན། ཉེ་དུས་ཀྱི་ང་ཚོའི་བོད་ནང་གི་སློབ་གྲྭ་ཆེན་མོ་ཁག་ལ་འབུམ་རམས་པའི་མང་པོ་ཞེ་པོ་ཡོད་རེད་བ། འབུམ་རམས་པའི་ཚང་མ་ལོ་སྤྱི་ཚོགས་གསར་བ་འདི་གི་སློབ་གཞི་འདི་འོག་ནས་ཐོན་གྱི་ཡོད་རེད་བ། དེ་ཚོའི་གི་དཔྱད་རྩོམ་དེ་ཚོ་ལ་བལྟས་ཡོད་པ་ཡིན་ན་ཚང་མ་ལོ་དེ་འདྲ་མི་འདུག་བ། ད་ཤོག་ཁ་ལོ་གཅིག་འདུག་བ། ཤོག་ཁ་ལོ་གཅིག་དེ་མ་ཡིན་པའི་སྔོན་མའི་གི་ང་ཚོའི་གི་ད་ལོ་རབས་80འི་ནང་ལ་བྲིས་མཁན་གྱི་ང་ཚོའི་གི་ད་གཞོན་སྐྱེས་ཟེར་ན་འདྲ། ད་སྤྱི་ལོ་1950 60འདིའི་ནང་ལ་ཨ་ནི་མཐོ་རིམ་གྱི་སློབ་གསོ་མྱངས་མཁན་དང་། ཨ་ནི་དེ་འདྲ་90དང་2000གཡས་གཡོན་དེ་ཚོ་ལ་མཐོ་རིམ་སློབ་གསོ་མྱངས་མཁན་དེ་ཚོ་གི་འབུམ་རམས་པ་དེ་ཚོའི་ཆེད་རྩོམ་དང་སྐད་ཡིག་བཀོལ་སྤྱོད་བྱེད་སྟངས་དེ་ལ་ཞིབ་འཇུག་གི་གནས་ཚད་ཟེར་ན་དང་ཁོས་ངོས་འཛིན་བྱེད་སྟངས་བཟོ་འདྲ་ཞིག་དེ་ལ་ཁྱད་པར་ཞེ་པོ་ཅིག་འདུག་བསམ་གྱི་འདུག་བྱས་ཙང་འདི་དངོས་གནས་དྲང་གནས་སློབ་གསོའི་བརྒྱུད་རིམ་རང་གི་རེད་པས། ཡང་མིན་ན་སོ་སོའི་གི་དཔེ་ཀློག་ཟུར་ལྟའི་གི་དཔེ་ཀློག་བྱེད་བརྒྱུད་རིམ་ནི་ཨ་ནི་ཁ་ཕྱོགས་གཞན་པ་ལ་ཕྱིན་པ་ཡིན་ན་དེའི་ཐོག་ལ་དགོངས་ཚུལ་ག་འདྲ་ཡོད་ན་ཟེར་ཞུ་ཡིན། ཐུགས་རྗེ་གནང་། ད་ངའི་དྲི་བ་དེ་ཡང་རྒན་རེམ་མདོ་སེང་གེ་ལ་ཆགས་ཀྱི་འདུག་དྲི་བ་ཁ་ཐུག་ཞིག་ཞུ་གི་ཡིན། ད་གཙོ་བོ་ད་ལྟ་འདི་གོང་ནས་རྒན་སྟོབས་ལགས་ཀྱིས་བཤད་དེ་དང་། འདྲ་བོ་འདྲ་བོ་འདི་ཆགས་བསྡད་ཀྱི་འདུག་ཡིན་ན་འདྲ་བོ་ཏག་ཏག་རང་ཡང་གཅིག་རེད་མི་འདུག་ད་ལྟ་ཞིང་ལྗོངས་ལྔ་གི་ཨ་ནི་སློབ་ཚན་གཏན་འབེབས་བྱེད་ཡ་ཅིག་ཡོད། ད་འདི་རྒྱུན་འདི་གི་བོད་ནང་ཨ་ནི་སློབ་དེབ་འདི་ཚོ་མར་ཨ་ནི་འདིའི་སྒང་ནས་སློབ་ཁྲིད་གནང་བའི་གནས་སྐབས་དེ་ལ། སློབ་ཚན་འདི་དག་གི་སྒང་ནས་ཨ་ནི་ད་ཅིག་མི་རིགས་རང་གི་ཨ་ནི་ཁྱད་ཆོས་དང་ངོ་བོ་ལྡན་པའི་ཨ་ནི་སློབ་གསོའི་ཁ་ཕྱོགས་ཅིག་ལ་ཨ་ནི་སྣེ་ཁྲིད་བྱེད་ཐུབ་ཀྱི་མི་འདུག་ད་རྒན་ལགས་ཀྱིས་དེ་འདྲ་གསུངས་སོང་། དེ་འདྲ་བྱུང་དུས་ད་ངས་དྲི་བ་རྡོག་རྡོག་ཨ་ནི་ཞུ་ཡ་དེ་ཐད་ཀར་ཞུ་ཡ་གཉིས་ཡིན། ད་ལྟ་འདི་ཆ་ལ་རྒན་ལགས་ཀྱིས་དུས་སུ་ཀྱི་ཞིབ་འཇུག་བྱེད་ཡོང་བའི་གནས་སྐབས་དེ་ལ་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཅིག་སློབ་ཚན་སྒྲིག་སྟངས་ཟིག་ང་རང་ཚོ་འདི་བཙན་བྱོལ་ལ་ཡིན་ནའང་སློབ་ཚན་མང་པོ་ཞིག་ཤེས་རིག་ལས་ཁུངས་ཀྱི་ཨ་ནི་བཀོད་སྒྲིག་གི་འོག་ནས་མང་པོ་ཞིག་སྒྲིག་དགོས་ར། འོ་དེ་རྗེས་དེ་ཕྱོགས་མ་འདྲ་བ་གཉིས་ནས་ཞིབ་བསྡུར་བྱུང་དུས་དེ་གཉིས་ཆ་གི་སློབ་དེབ་སྒྲིག་སྟངས་ཀྱི་ད་སྤུས་ཚད་ཡོད་ར། ནང་ལ་ཅིག་མི་རིགས་ཀྱི་རང་བཞིན་དང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཅིག་སློབ་མ་ལ་ཨ་ནི་མི་རིགས་ཀྱི་སེམས་ཤུགས་ཡར་སྤར་ཡ། ད་གང་ལྟར་མི་རིགས་ཀྱི་རང་བཞིན་ཨ་ནི་མཚོན་ཐུབ་ཡ་དེ་འདྲའི་གི་ཨ་ནི་སྤུས་ཚད་དེ་ཨ་ནི་ཕྱོགས་གཉིས་ཆ་གི་གང་ལ་ཨ་ནི་གཙོ་ཆེ་ཡ་འདྲ་དེ་རྒན་ལགས་ཀྱིས་མཐོང་གི་ཡོད་ན། འོ་དེ་ཞུ་ཡ་གཅིག་དང་། ད་ག་ནང་བཞིན་གྱི་ད་ལྟ་གི་བཙན་བྱོལ་གྱི་ཨ་ནི་སློབ་གྲྭའི་ཨ་ནི་ད་ལྟ་གི་སློབ་གསོའི་གནས་ཚུལ་དེ་ཨ་ནི་ད་ལྟ་འདི་ཆ་ལ་ཨ་ནི་ཁ་ཕྱོགས་ག་གམ་ཟིག་ནས་ཨ་ནི་གནས་ཡོད། ཨ་ནི་བོད་ནང་དང་བསྡུར་བ་ཡིན་ན་ཨ་ནི་དེའི་ཨ་ནི་གནས་ཚུལ་གྱི་ཁ་ཕྱོགས་དེ་ག་བ་ཟིག་ནས་ཡོད། འོ་དེ་ཞུ་ཡིན། ཨོ་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ། ད་ང་གཙོ་སྐྱོང་བ་མདོར་བསྡུས་བྱེད་རོགས་བྱེད་ས། དང་པོ་དེ་རེད། ད་ལྟ་ད་གོང་ནས་རྒན་སྟོབས་ལགས་ཀྱིས་གསུངས་སོང་ང་། དེ་རེད། ངས་ད་ཞུ་ཡ་དེ་རྩ་བའི་ད་ང་ཚོ་མི་གཅིག་ད་མི་ཚེ་ནང་གི་བསམ་བློ་ནང་ལ་ཤུགས་རྐྱེན་ཐེབས་ཆེ་ཤོས་དེ། ད་ལོ་བཅུ་གྲངས་ནས་ད་23་མ་སོན་བར་དུ་དེ་རེད། སྐད་ཆ་ཡིན་ན་འདྲ། བསམ་བློ་ཡིན་ན་འདྲ། གོམས་གཤིས་ཡིན་ན་ག་བ་ཡིན་ན་ཆ་ཚང་དེའི་བར་དུ་དེ་རེད། དེའི་བར་དུ་དེ་མི་གཅིག་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་དཔེ་གནད་འགག་ཆེན་པོ་རེད། ད་གནད་འགག་སྐབས་དེ་ལ། ད་ཁོ་རང་བསམ་བློ་ནང་བླུག་ཡ་དེ་གཙོ་བོ་སློབ་གྲྭ་གི་ད་དེ་མི་གི་ད་གཞི་རིམ་སློབ་གྲྭ་གི་སློབ་ཆུང་དང་དེ་ནས་དམའ་འབྲིང་དང་མཐོ་འབྲིང་གི་གཙོ་བོ་དེའི་སློབ་གསོ་དང་སོ་སོའི་བསམ་བློ་གཉིས་ཕྱིར་བསྡུར་བྱས་ནས་འགྲོ་བཞིན་པའི་སྐབས་དང་དེའི་སློབ་གསོ་དེ་མྱོང་བའི་སྐབས་རེད། དེ་ཡིན་དུས་ད་མི་གཅིག་གི་མི་ཚེ་ལ་མཚོན་ན་བསམ་བློ་ནང་གི་ཤུགས་རྐྱེན་ཆེ་ཤོས་སྐབས་དེ་ལ་འཁེལ་གི་རེད། དེ་གནད་འགག་ནང་གཅིག་རེད། དེ་ཡིན་དུས་དེ་འཁེལ་ཡོད་དུས་པ་ཡིན་དུས་ད་དེ། ད་དེ་ན་ང་ཚོ་ཚན་རིག་དང་དེ་ནས་དངོས་ཁམས་ཀྱི་མི་འདི་ཆ་ཚང་ང་ཚོ་ཆ་ཚང་ཐུན་མོང་བ་རེད། དེ་ལ་ལྟ་ཡ་ཟེར་ནས་ཡོད་མ་རེད། ཆ་ཚང་ཐུན་མོང་བ་རེད། ང་ཚོ་ད་ལེན་རྒྱུ་གཙོ་བོ་དེ་སྐད་ཡིག་གི་སློབ་དེབ་དེ་རེད། སྐད་ཡིག་སློབ་དེབ་དེ་ཚོ་ལ་ལྟ་བ་ཡིན་ན། ངས་ད་ལྟ་གོང་ནས་ད་ཞུས་ཡ་ནང་བཞིན་གི། ད་བོད་པ་རང་གི་མི་ངོ་མ་ཅིག་ད་གསོ་སྐྱོང་བྱེད་ཡ་གི་ད་རྒྱུ་ཆ་དེ་གཏན་ནས་མི་འདུག་ཟེར། མ་ཡོད་པ་དེ་ཡང་གི། ད་ལོ་12་རིང་དེ། ལོ་12་རིང་གི་སློབ་གསོ་གི་བརྒྱུད་རིམ་དེའི་ཁྲོད་ནས། ད་ཁོ་བཟོ་ཡ་ཡིན་ན་མི་གཞན་དག་ཅིག་བཟོ་ཚར་རེད་ད། ཐེངས་དང་པོ་ནས་བཟོ་ཚར་ཡོད་རེད། ད་དེ་རྗེས་དེ་ཡར་ཐོན་དུས་ད་མཐོ་རིམ་སློབ་གྲྭ་དེ་རེད། མཐོ་རིམ་སློབ་གྲྭ་ཐོན་ཡོང་སྐབས་མཐོ་རིམ་སློབ་གྲྭ་དེ་ལ་གནས་སྟངས་མ་འདྲ་བ་མ་འདྲ་རེད། ང་ཚོ་ཡོངས་གྲགས་ཀྱི་སྟེང་ནས་བཤད་ཡོང་དུས། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གཉིས་འདྲ་གི་མ་རེད། རྩ་བའི་ཁོ་ད་རྒྱལ་ཁབ་དབུས་གཞུང་གི་བཀོད་སྒྲིག་འདྲ་བོ་ཡིན་པ་གང་ཞིག་ལ། སོ་སོ་ཁོར་ཡུག་གི་གནས་སྟངས་ཐོག་ན་མ་འདྲ་བའི་ཆེད་དཔེ་ཆེན་པོ་ཡོད་རེད། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོ་ཡིན་པ་ཡིན་ན། ད་ག་རེ་ཟེར་དགོས། དེའི་འགྱུར་བ་ཅིག་ཐོན་ཡོང་གི་རེད། སློབ་གྲྭ་དེ་ལ་སླེབས་པ་དང་མཉམ་དུ་བསམ་བློ་དང་དེ་ནས་འདུ་ཤེས་གང་ཅིའི་ཐད་ནས་འགྱུར་བ་ཕྲན་བུ་འགྲོ་གི་རེད། ང་ཚོ་ཡོངས་གྲགས་རེད། མི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཐོན་ཡོང་དུས་སྔ་མ་གི་མང་ཆེ་དེ་གང་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ད་འགྱུར་བ་ཞེ་དྲག་འགྲོ་གི་མི་འདུག་ཟེར་ནས། ངོས་འཛིན་ཡོངས་གྲགས་ཅིག་ཡོད་རེད། ད་དཔེར་ན་ཆེད་གཉེར་སློབ་གྲྭ་ལྟ་བུ་མཚོན་པ་ཡིན་ན། སྡེ་དགེ་གི་ཆེད་གཉེར་སློབ་གྲྭ་དེ་དང་། དེ་ནས་འབར་ཁམས་ཀྱི་ཆེད་གཉེར་སློབ་གྲྭ་དེ་ཡང་དེ་ཙམ་འདྲ་གི་མ་རེད་ཡང་། ད་སྡེ་དགེ་དེ་ཡག་ཡོད་རེད། དེ་གང་ཡིན་ཟེར་ན་གཙོ་བོ་ཁོ་རང་ཁོར་ཡུག་དང་དེ་ནས་བསམ་བློའི་སློབ་སྟོན་གྱི་དགེ་རྒན་དེ་ཚོ་ཡང་ཁྱད་པར་རེད། དེ་ཁོ་གཅིག་གནད་འགག་གཅིག་རེད། གཉིས་པ་དེ་ད་ལྟ་སྟོབས་ལགས་གསུངས་ཡ་དེ་སློབ་གཞི་ཡིན་གྱི་མ་རེད། སྲིད་ལྟ་ཡིན་རྒྱུ་རེད་བཟོ་རྒྱུ་དེ་རེད། ངས་ལྟ་ན་དེ་མ་རེད། གཞི་རིམ་སློབ་གྲྭ་གི་བསམ་བློ་གི་བརྒྱུད་རིམ་སྐབས་དེ་ལ་ཁོ་སྲིད་ལྟ་ཟེར་ནས་ཞེ་དྲག་ཡོང་གི་མ་རེད། གཙོ་བོ་སློབ་གཞི་གང་ཡིན་པ་དེ་རྐྱང་པ་ལ་འཐམས་ནས་འགྲོ་རྒྱུ་མ་གཏོགས། ད་དེ་སློབ་གཞི་དེ་ལས་དེའི་ཁ་ཕྱོགས་ལ་ཡང་བསྐྱར་སྟངས་འཛིན་གྱི་ཐེབས་མཁན་གྱི་ད་སྲིད་ལྟ་གི་ཤེས་ཡོན་དེ་བོད་ཡིག་དེ་ཚོ་ལེན་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་ད་སྐད་ཆ་མང་པོ་ཟེར་ནས་བཤད་ཡ་མི་འདུག་ད་རྡོག་རྡོག་ནང་གཅིག་དེ་ཡིན། དེ་ནས་གཉིས་པ་དེ་བོད་ཕྱི་ནང་གཉིས་ཀྱི་ད་སློབ་གསོ་ལ་ཁྱད་པར་ག་རེ་འདུག་ཟེར། ངས་ད་སྡོམ་བྱས་པ་ཡིན་ན། ངའི་བསམ་བློ་བྱས་པ་ཡིན་ན། བོད་ཕྱི་གི་སློབ་གསོ་དེ་ལ་ཆོས་ལུགས་སློབ་གསོ་མང་དྲགས་ཤག་ཟེར། ཨ་ནི་བོད་ནང་གི་སློབ་གསོ་དེ་ལ་བསམ་བློ་དང་འདུ་ཤེས་གཞན་སྒྱུར་གྱི་ཡང་སློབ་གསོ་དེ་མང་དྲགས་ཤག་ཟེར། ངས་སྡོམ་དེ་སྐད་ཆ་མང་པོ་བཤད་ན་ང་དུས་ཚོད་ཞེ་དྲག་ཡོད་ས་མ་རེད། ད་གཉིས་ཆ་ལ་ངས་ད་ཞན་ཆ་མཐོང་ཡོད། ང་ཚོ་སྐད་ཆ་ཆ་ཚང་བཤད་བསྡད་ན་ཁོ་དུས་ཚོད་ཡོང་གི་མ་རེད། རྩོམ་ཡིག་ནང་གང་འཚམ་ཞིག་བྲིས་བཞག་ཡོད། དེ་ཡིན་དུས་མདོར་ན་བོད་ད་ཕྱི་ལོགས་དེ་ལ་ང་ཚོ་དངོས་གནས་དེ་མང་གི་རེད། ད་ཆོས་ལུགས་སློབ་གསོ་དེ་མང་དྲགས་པའི་བཟོ་འདྲ་བོ་གཅིག་ཡོད་རེད། ཨ་ནི་བོད་ནང་དེ་ལ་ཆབ་སྲིད་དང་ད་ཏང་གི་ལྟ་བ་དང་དེ་ནས་གཞན་སྒྱུར་གྱི་བསམ་བློ་སློབ་གསོ་དེ་དུས་སུ་མང་དྲགས་པའི་ད་ཞན་ཆ་གཅིག་ཡོད་རེད་ཟེར་ནས་ད་མདོར་བསྡུས་བསྡུས་ཐུབ་པ་བྱས། དེ་ནས་བོད་ཕྱི་ནང་གཉིས་སློབ་གྲྭ་གི་ད་སློབ་གསོ་བསྡུར་ནས་ལྟ་བ་ཡིན་ན་ཁྱད་པར་ག་རེ་འདུག་ཟེར་ནས་ང་ཉེ་ཆར་གྱི་དྲི་བ་ཅིག་དྲིས་སོང་། ངས་ག་རེ་ཟེར་གི་ཡོད་ཟེར་ན། ད་གཉིས་ཆ་ལ་མ་འདྲ་བའི་ཁྱད་པར་འདུག་ཟེར། ད་བཟང་ཆ་དང་ད་སྐྱོན་ཆ་ད་སྐྱོན་གཉིས་ཀྱི་སྟེང་ལ་བསྡུར་བ་ཡིན་ན། ངས་འདིར་སྐད་ཆ་མདོར་བསྡུས་བགྱིས་པ་ཡིན་ན། བོད་ནང་གི་གཞི་རིམ་དང་ད་གཞི་རིམ་སློབ་གྲྭ་ཆ་ཚང་གི་བརྒྱུད་ནས་ཡོང་མཁན་གྱི་བོད་ཡིག་ཅིག་མཚོན་པ་ཡིན་ན། སྐད་ཡིག་གནས་ཚད་དེ་གང་འཚམ་ཡག་པོ་རེད། ཡིན་ན་ཡང་བསམ་བློ་གི་གནས་སྟངས་ཅིག་ཡིན་ན་དངོས་གནས་དུས་སུ་སྐྱོ་བོ་འདྲ་བོ་ཅིག་རེད། ད་བཙན་བྱོལ་ནང་གི་གནས་སྟངས་བྱས་པ་ཡིན་ན། བཙན་བྱོལ་ནང་གི་གཞི་རིམ་སློབ་གྲྭའི་ད་སློབ་གསོ་ཆ་ཚང་བ་མྱོང་ནས་ཡར་འཛིན་གྲྭ་12་པ་ཐོན་ཡོང་དུས་སྐད་ཡིག་དང་ད་དེ་ཚོ་གནས་སྟངས་ད་བོད་ནང་དང་བསྡུར་བ་ཡིན་ན་དེ་ཚོ་སྐྱོ་བོ་རེད། ཡིན་ནའང་ང་ཚོ་བསམ་བློ་དང་དེ་ནས་ཀུན་སྤྱོད་ཀྱི་སྟེང་ནས་བྱས་པ་ཡིན་ན་བོད་ནང་གི་སློབ་མ་དང་བསྡུར་བ་ཡིན་ན་དེ་ཚོ་ཡག་རེད། ངས་དེ་རྒྱུ་མཚན་གཅིག་དང་ག་རེ་མཐོང་གི་ཡོད་ཟེར་ན་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་དེའི་བྱིན་རླབས་གཟི་འོད་དེ་གཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་དེ་བོད་ནང་ལ་མེད་རྒྱུ་ང་ཚོ་ད་ལྟ་གྲུབ་དགེ་རྒན་ཟེར་ན་འདྲ། ལྟ་གྲུབ་སློབ་དཔོན་ཟེར་ན་འདྲ། ང་ཚོ་ཆེད་བསྐོས་ཀྱི་བསམ་བློ་དང་ཀུན་སྤྱོད་ཀྱི་སྟེང་ནས་སློབ་གསོ་བྱེད་མཁན་གྱི་ད་དགེ་རྒན་བསྐོ་བཞག་ཡིན་དུས་ད་དེ་ཚོ་ཕན་མི་ཐོགས་ཟེར་ན་ད་རང་བཞིན་གྱི་བསམ་བློ་དང་དེ་ནས་ཀུན་སྤྱོད་ལ་ཤུགས་རྐྱེན་ཆེན་པོ་ཅིག་ཐོན་གྱི་འདུག་བསམ་གྱི་བསམ་བློ་དེ་ཅིག་སླེབས་སོང་། དེ་རེད། ད་སློབ་གསོ་གི་སྟེང་ནས་བྱས་པ་དེ་དཔེར་ན་ངས་ཉེ་ཆར་ལ་ད་དཔེར་ན་བོད་ནང་ནས་བྱས་པ་ཡིན་ན་སྐད་ཡིག་དང་དེ་ནས་ད་གཞི་རིམ་ཡིན་ན་གཙོ་བོ་སྐད་ཡིག་རེད། ད་སློབ་ཚན་གཞན་དག་ཆ་ཚང་ཐུན་མོང་བ་རེད། ཨ་ནི་མཐོ་རིམ་ལ་སླེབས་ཡོང་དུས་ད་སྐད་ཡིག་དང་འབྲེལ་བའི་རྩོམ་རིག་གི་ད་སློབ་ཚན་དེ་ཚོ་དང་ད་བོད་སྐད། ང་ཚོ་བོད་སྐད་ཡིག་སྡེ་ཚན་གྲངས་ཉུང་མི་རིགས་སོ་སོ་སོ་ལ་སྡེ་ཚན་མ་འདྲ་མ་འདྲ་ཡོང་གི་འདུག་ད་གཙོ་བོ་སྐད་ཡིག་དང་འབྲེལ་ནས་མ་གཏོགས་སྐད་ཡིག་གི་ར་བ་དེ་ལས་བརྒལ་ནས་བསམ་བློ་དང་དེ་ནས་ལྟ་གྲུབ་དང་འབྲེལ་བའི་བོད་རང་གི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་ཚུལ་ཁོར་ཡུག་རྩ་ནས་ཡོད་མ་རེད། ཡིན་ནའང་ང་ཚོ་བཙན་བྱོལ་ནང་ཚུད་པ་ཡིན་ན་དཔེར་ན་ཝཱ་ར་ཎ་སི་ལྟ་བུ་ཡིན་པ་ཡིན་ན། ད་སྐྱ་བོ་སེར་བོ་སུ་ཡིན་པ་ན་ཆོས་བརྒྱུད་རིས་མེད་ཀྱི་ལྟ་གྲུབ་ལ་ཁོ་སློབ་སྦྱོང་བྱེད་ས་གི་ཁོར་ཡུག་གཞན་དག་ཅིག་ཡོང་གི་འདུག་ད་དེ་ཡང་ཁོ་སློབ་གསོ་སྤྲོད་སྟངས་དང་། དེ་ནས་ག་རེ་ཟེར་ད་སློབ་གསོ་སྤྲོད་སའི་ཁོར་ཡུག་དང་དེ་ནས་སློབ་གསོ་སྤྲོད་སྟངས་མ་འདྲ་བའི་ཁྱད་པར་ཅིག་ག་ས་ག་ལ་ཡོང་གི་འདུག་ད་ངས་ལན་ཏག་ཏག་ཡོང་ཡོད་མེད་གང་ལྟར་བྱས་ཏེ་དུས་ཚོད་ཅིག་ད་ཡོད་ས་མ་རེད། ཐུགས་རྗེ་ཆེ། བསམ་ཚུལ་ཞིག་བཤད་ར། ཐུགས་རྗེ་ཆེ། ད་ཨ་ནི་སྐར་མ་1་ནང་བཤད་ཐུབ་པ་བྱེད་རོགས་མ་བྱེད། དུས་ཚོད་སྐར་མ་5་ང་ཚོའི་པར་སང་དུས་ཚོད་ལ་ཕར་བདའ་སོང་། ཨ་ནི་ད་ལྟ་བསམ་ཚུལ་བཤད་མཁན་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡ་ར། ནི་རྒན་ལགས་དམིགས་བསལ་ཡིན་ན་ད་རྒན་ལགས་ད་ལྟ་སློབ་སྟོན་གནང་བ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ར། ད་རྒན་ལགས་གསུང་ཡ་ད་ར་རེད། ངས་དེ་རྒྱུ་ཆ་དངོས་གནས་ཚང་གི་ཡོད་མ་རེད། ད་ནི་ངས་ཁོང་ལས་གསལ་བཤད་ཞུ་ཡ་ར། ད་དེ་ང་རང་གི་དམིགས་ཡུལ་ནང་བཞིན་གྱི་བྲིས་ཡ་དེ་བྱུང་མ་སོང་། དམིགས་ཡུལ་དེ་དངོས་གནས་ད་གིན་རྒན་ལགས་གསུང་ཡ་ནང་བཞིན་རེད། འགྲོ་སྟངས་དངོས་གནས་རང་བཞིན་བྲིས་ཡ་རེད། ད་དེ་ད་གིན་ཞུ་ཡ་ད་དཀའ་ངལ་མང་པོ་ཞིག་ཐུག་གི་འདུག་ད་དེ་སོ་སོ་སྒེར་དང་དེ་དཀའ་ངལ་མང་དེ་བཞིན་བྲིས་ཐུབ་མ་སོང་ར། དེ་ད་ར་རེད། ད་ཡིན་ནའི་ངས་ད་ལྟ་གཞན་པ་དེ་ད་ལྟ་སློབ་གྲྭ་མང་པོ་བཙུགས་མ་བཙུགས་ད་སྐད་ཡིག་སློབ་དེ་བེད་སྤྱོད་བྱེད་མཁན་མང་མ་མང་ད་དེ་འདྲའི་གི་ངས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ངས་དེ་དངོས་ཡོད་གནས་ཚུལ་ག་རེ་རེད། སྔོན་མ་ནས་ད་ལྟ་བར་དུ་ང་ཚོའི་སྐད་ཡིག་དེ་ག་འདྲ་ཞིག་ཕྱིན་འདུག་ད་ལྟ་ད་ཚད་ལྡན་གྱི་སྐད་ཡིག་འགྲོ་ཐུབ་ཀྱི་འདུག་མ་གཏོགས་ད་ཚད་ལྡན་ཡག་ཡག་བཟོ་ཡ་རེད་མ་གཏོགས་ད་མང་མ་མང་གི་ཚད་ལྡན་དེ་ངས་ངོས་འཛིན་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་ད་དེ་ངའི་ངོས་འཛིན་ཙམ་མ་རེད། དངོས་ཡོད་གནས་ཚུལ་ད་ར་རེད། ད་བདེན་པ་བདེན་པ་ཟེར་རོ། འོ་དེ་སོང་ཙང་ད་གི་སྐད་ཡིག་བེད་སྤྱོད་མང་མ་མང་ད་དེ་འདྲ་གི་ཁྱད་པར་དེ་འདྲ་ངོས་འཛིན་བྱེད་ཀྱི་མེད་ཟེར། ད་སྤྱིར་བཏང་བེད་སྤྱོད་བཏང་ཡ་ཕྱིན་ན་མང་པོ་ཞིག་ཡོད་རེད། ད་ཁོ་རང་སློབ་གྲྭ་མང་པོ་བཙུགས་བཞག་ར། འོ་ད་དེ་འདྲ་བྱེད་ཐུགས་རྗེ་གནང་གི་ལ། ཨ་ནི། འདི་གཏམ་བཤད་གནང་མཁན་རྒན་རིམ་འདུག་སངས་རྒྱས་ལགས་དང་། ཨ་ནི་རྒན་ཐུབ་བསྟན་རྣམ་རྒྱལ་ལགས། ད་ག་ནང་བཞིན་ཉམས་ཞིབ་པ་རིམ་འདུག་ཨ་ནི་གར་འབྲོག་རི་ཆོས་དར་ལགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་ཚོགས་བཅར་བ་ད་དགོངས་ཚུལ་གསུང་མཁན་དང་དྲི་བ་དྲི་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ།